བྱས་ཙང་གཙོ་བོ་དེ་ག་རེ་རེད་ཟེར་ན། མ་འོངས་པ་ལ་ཡང་མི་གཞན་དག་ལ་ཕན་ཡག་ཆེད་དུ་ངས་འདིར་ཕེབས་པ་ཙམ་མ་ཡིན་པར་གཞན་དག་ལ་ཕན་ཡག་གི་ཆེད་དུ་ནི་ངས་མར་ཀློག་གི་ཡོད་ནམ་རྒྱུན། དེ་ཡིན་ཙང་ཨ་ནི་ཀློག་པ་ཡིན་ན་ཨ་ནི་གསན་གྱི་རེད་བ། གསན་བྱས་ཨ་ལས་ཡང་དོན་དག་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་བསམ་བསམ་སོགས་འདི་འདྲ་ཞིག་དགོངས་པ་འཁོར་གྱི་རེད། དེ་ཡིན་ཙང་དེའི་ཆེད་དུ་ཡིན། ཨ་ནི་དེའི་ཤུལ་ལ་ངས་འགྲེལ་བཤད་ཞིབ་པ་དེ་ཨ་ནི་ཤུལ་ལ་རྒྱག་གི་ཡིན། རེད་བ། དེ་ལོ་རྒྱུས་དང་ད་དེ་ལ་གཏམ་རྒྱུད་དང་དེ་འདྲ་སྙན་པོ་དེ་འདྲ་མང་པོ་ཞུ་ཆོག་ད། སྦྱིན་སོགས་ཕར་ཕྱིན་དྲུག་དེ་ལ། ད་དང་པོ་ངས་ཐོག་མ་དེ་ད། དང་པོ་དེ་ལ་ད་སྦྱིན་སོགས་ཕར་ཕྱིན་དྲུག་ཟེར་ཏེ་ཁ་ཤས་ཞུས་པ་ནང་བཞིན་རེད། ཨ་ནི་སྦྱིན་པ་བྱས་རེད་བ། སྦྱིན་པའི་ཕར་ཕྱིན། ད་ཕར་ཕྱིན་ལབ་མ་ལབ་འགྲིག་འདུག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འོ་ད་དེ་རེད། ད་དེ་དྲུག་དེ་སྦྱིན་སོགས་ཕར་ཕྱིན་དྲུག་ཟེར་དེ་རེད། གཅིག་ཕེབས་འགྲོ་བྱེད་ཡོད་ས་ག་རེ་གཅིག་ཕྱི་ལོགས་དེ་བ་ཕར་ཕེབས་རེད་པས། འོ་ཡ་ད་འགྲིག་ཤག་འོ་དེ་འདྲ་བྱས་ནས་ད་འོ་སྦྱིན་སོགས་ཕར་ཕྱིན་དྲུག་ཟེར་འདི་རེད། ད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་ཉམས་ལེན་གནང་ཡ་དེ། ད་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཉམས་ལེན་གནང་ཡ་གཙོ་བོ་དེ་ད་ཕར་ཕྱིན་དྲུག་དེ་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་དེ། འོ་དེ་བྱས། ད་སྦྱིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ངས་དེ་སྦྱིན་པའི་གི་ད་ངོ་བོ་འདྲ་བོ་དེ་ངས་འགྲེལ་བཤད་དེ་འདི་ནང་འདུག་བ། གཏོང་བའི་སེམས་པ་དང་དེ་ཡིས་ཀུན་ནས་བསླངས་པའི་ལུས་ངག་གི་ལས་ལ་སྦྱིན་པ་ཟེར། ད་དེ་རེད། སྦྱིན་པ་ཟེར་དེ་ནི་གཏོང་སེམས། ང་ཚོ་གཅིག་གཏོང་ཡག་གི་བློ་ཅིག་འདུག་བ། གཞན་ལ་སྤྲད་ཡག་གི་བློ་ཅིག་འདུག་བ། འོ་དེ་ལ་སྦྱིན་པ་ཟེར་གི་རེད། དེ་དང་ཨ་ནི་དེ་གི་ཀུན་ནས་བསླངས་ནས་ཨ་ནི་མི་ལ་ཕར་ལག་པས་འདུག་སྤྲད་ཡག་དང་། དེ་ག་ནང་བཞིན་ཁ་ནས་འདི་བྱེད་རོགས། ཁྱེད་རང་གི་ཆེད་དུ་ཡིན་ད་ཟེར་བ་འདི་ལབ་ཡག་འདི་གང་ག་སྦྱིན་པ་རེད་ད། དེ་བྱས། ད་སྦྱིན་པ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་ཆོས་ཀྱི་སྦྱིན་པ་རེད་བ། ཨ་ནི་ད་ག་ནང་བཞིན་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། ཨ་ནི་ཟང་ཟིང་གི་སྦྱིན་པ་དེ་གསུམ་བྱས། ད་ཨ་ལེ་ངས་མ་ད་ལྟ་མ་ཀློག་བཞག་གི་ཡིན་ད། དེ་བྱས། ད་ཚུལ་ཁྲིམས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་ཟེར་ན། ཞེ་གནོད་གཞི་དང་བཅས་པ་ལས་ཨ་ནི་ཡིད་ཕྱིར་ལོག་པའི་སྤོང་སེམས། ད་འདི་ག་རེ་ཟེར་གི་རེད་ཟེར་ན། ཞེ་གནོད་ཟེར་ན། གཞན་ལ་གནོད་པ་བྱེད་ཡ་དེ་ཟེར་བ། ད་དེ་ལུས་ངག་གི་ད་ལྟ་མི་དགེ་བཅུ་ཡོད་པ་ང་ཚོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ། ད་ལུས་ཀྱི་གསུམ། ལུས་ཀྱི་གསུམ་དེ་ག་རེ། མཁྱེན་གྱི་རེད་བ། ལ་སྲོག་གཅོད་པ་བྱེད་རེད་བ། མ་བྱིན་པ་ལེན་པ་བྱེད། ལོག་གཡེམ་གསུམ་རེད་བ། འོ་དེ་བྱེད། ཨ་ནི་ངག་གི་བཞི་དེ་ག་རེ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་རེད་བ། འོ་དེ་བདུན་དེ་ལ་གཞན་ལ་གནོད་པ་ཟེར་ཏེ། ཁོ་གཞན་ལ་དངོས་སུ་གནོད་ཀྱི་ཡོད་རེད་བ་མི་ལ། ད་གཞི་ཟེར་ན་ག་རེ་ཟེར་ན། སོར་སི་དེ་ཨིན་ཇི་སྐད་ལ་མ་སོར་སི་རྒྱུ་དེ་ལ་ཟེར་གྱི་རེད། དེ་ག་ཟེར་ན་བརྣབ་སེམས། སེམས་པའི་གི་དེ་རེད་ད། བསམ་བློའི་གི། བརྣབ་སེམས་དང་གནོད་སེམས་དང་ལོག་ལྟ་ཟེར་དེ་རེད་བ། གནོད་སེམས་ཀྱི་སྒོ་ནས་ནི་མི་ལ་གནོད་པ་བྱེད་ཡ་དེ་ཚོ་སླེབས་ཡོང་གི་རེད་བ་ད། འོ། རྫུན་དང་ཕྲ་མ་དེ་ཚོ་སླེབས་ཡོང་གི་རེད་བ། བྱས་ཙང་ད། ཡིད་ཀྱི་གསུམ་དེ་ལ་ག་ཟེར། གཞི་ཟེར་གི་གཞི། གཞན་ལ་གནོད་པ་ཟེར་ན། འོ། སེམས་ཅན་ལ་གནོད་པ་དེ་ག་རེ་ཟེར་ན་བདུན་རེད་བདུན། གཞན་ལ་གནོད་པ་དེ་ལ་བདུན་ཡོད་རེད། ལུས་ངག་གི་བདུན་དེ་རེད་ད། ད་གིན་ཞུས་པ་ནང་བཞིན་གྱི་ག་ས་རྫུན་མ་རེད་ག་ས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ཨ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་འདི་བདུན་དེ་ལ་གཞན་ལ་གནོད་པ་ཟེར་རེད། ཁོས་ག་རེ་ཟེར། གཞན་ལ་དངོས་སུ་གནོད་ཀྱི་ཡོད་རེད་བ། མི་ང་ཚོའི་བརྣབ་སེམས། འོ་རེད། བརྣབ་སེམས་གནོད་སེམས་ལོག་ལྟ་དེ་གིས་གཞན་ལ་དངོས་སུ་གནོད་ཀྱི་ཡོད་མ་རེད་ད་རེད་བ། བརྒྱུད་ནས་གནོད་ཀྱི་ཡོད་རེད། འོ་ད་ཁོ་རྒྱུ་རེད། འདི་གསུམ་དེ་རྒྱུ་རེད། བྱས་ཙང་ཞེ་གནོད་གཞི་དང་བཅས་པ་དེ་ཟེར་ད། འོ་གཞན་ལ་གནོད་པ་གཞི་དང་བཅས་པ་ལ་ཨ་ནི་ཕྱིར་ལོག་པས། འོ་ཕྱིར་ལོག་པས། ཨ་ནི་སྤོང་སེམས། འོ་དེ་བྱེད་ཀྱི་མེད་བསམ་སོང་ད་ང་། འོ་གཞན་ལ་གནོད་པ་བྱེད་ཀྱི་མེད། གཞན་ལ་གནོད་པ་བྱེད་ཡག་གི་བློ་ཡང་སྐྱེ་གི་མེད། འོ་ད་དེ་རེད་ད། དོན་དག་རྡོག་རྡོག་བྱས་ན། དེ་ལ་ཨ་ནི་འདི་ཟེར་གྱི་རེད། ཚུལ་ཁྲིམས་ཟེར་གྱི་རེད། ད་ཚུལ་ཁྲིམས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་ཚུལ་ཁྲིམས་གསུམ་འདུག་བ། ད་ཡང་བསྐྱར་གཅིག་ཡིན་ད་གཅིག་གསུངས་ད་ག་འདྲ་ད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས། འོ་ཚུལ་ཁྲིམས་གསུམ་བྱས། ད་དེ་ནས་ཚུལ་ཁྲིམས་ཀྱི་ད་ང་ཚོ་མར་འགྲོ་གི་ཡིན་ད། ཚུལ་ཁྲིམས་ཀྱི་ད་བཟོད་པ་སྒང་སླེབས་རེད་བ། ད་བཟོད་པ་ཟེར་ད་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གཞན་ལ་གནོད་པ་བྱས་པ་ལ། གཞན་ལ། མ་རེད། གཞན་གནོད་པ་བྱས་པ་ལ་ཇི་མི་སྙམ་པ། གཞན་དག་གིས་སོ་སོ་ལ་གནོད་པ་བྱེད་ཡོང་དུས་སྒང་ལ་འདི་གལ་ཡོད་མ་རེད་བསམ་ཡ་དེ་རེད་ད། གཅིག་བྱས། ཨ་ནི་རང་རྒྱུད་ལ་སྡུག་བསྔལ་བྱུང་བ་ལ་དང་དུ་ལེན་པ། སོ་སོ་ལ་དཀའ་ངལ་ཡོད་དུས་ཨ་ནི་དཀའ་ངལ་གདོང་ལེན་བྱེད་དེ་གཉིས་རེད། བཟོད་པ་གཉིས་རེད། ཨ་ནི་ཆོས་ལ་ངེས་པར་སེམས་པ་ཟེར་ན་ད་དེ་སྟོང་པ་ཉིད་སྐད་ཆ་རེད་ད། འོ། སྟོང་པ་ཉིད་ཀྱི་དོན་དག་དེ་ཨ་ནི་ཡག་པོ་ཞིག་ངེས་ཡ་དེ་ལ་ཨ་ནི་ཆོས་ལ་ངེས་པར་སེམས་པ་ཟེར། དོན་དག་རྡོག་རྡོག་ལབ་ན། འོ་འདི་གསུམ་གང་རུང་གིས་བསྡུས་པ། ད་དེ་འདྲའི་གསུམ་གང་རུང་ཅིག་ལ་ཨ་ནི་བསྡུས་པའི་དགེ་བ་ཅིག་ལ་ཨ་ནི་འདི་ཟེར་གྱི་རེད། བཟོད་པ་ཟེར་གྱི་རེད། ད་ད་ལྟ་ཨ་ལེ་རོབ་འགྲོ་གི་འོ་ད་ངས་མ་མཁྱེན་ན་གལ་ཡོད་མ་རེད། ག་ལེ་ག་ལེ་མཁྱེན་གྱི་རེད། ད་དེ་ལ་དབྱེ་བ་ལ་ག་ཚོད་ཡོད་ཟེར་ན། དབྱེ་བ་ལ་གསུམ་འདུག་བ། གནོད་པ་བྱས་པ་ལ་ཇི་མི་སྙམ་པ། འོ་མི་གཞན་དག་གིས་ཅིག་ཚིག་རྩུབ་ཅིག་ལབ་ཡིན་ན། ལམ་སང་ལན་མ་ལབ་པ་བྱས། ད་ ད་གཡུག་ཞོག་བསམ་ཚར་གྱི་ནི་ཕར་བཟོད་པ་སྒོམ་ཡག་དེ་རེད། གནོད་པ་བྱེད་པ་ལ་ཇི་མི་སྙམ་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར། ད་སྡུག་བསྔལ་དང་དུ་ལེན་པ་ཟེར་ན་སོ་སོ་ཆོས་ཡིན་ན་འདྲ་འཇིག་རྟེན་ག་རེ་ཡིན་ན་ཡང་རེད་བ། ལྷག་པར་དུ་ཆོས་རེད་ད། ཨོ་ད་དེ་ཚོ་བྱེད་ཡོང་དུས་གང་ལ་ནི་སོ་སོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་རེད་བ། དཀའ་ངལ་དེ་དང་དུ་ལེན་ཡག་དེ་རེད། ཨིན་ཇི་སྐད་ལ་ཨེག་སེབ་ཊི་བྱེད་ཀྱི་འདུག་བ། ཨེག་སེབ་ཊི་བྱེད་ཡག་དེ་རེད། ཨོ་ད་དེ་རེད། དེ་བྱས། ད་དེ་ནས་ཆོས་ལ་ངེས་པར་སེམས་པ་ཟེར་དུས་ད་དེ་རེད། སྟོང་པ་ཉིད་ཀྱི་དོན་དག་ཨོ་ད་སྟོང་པ་ཉིད། སྟོང་པ་ཉིད་ཟེར་དུས་ད་གཞུག་ལ་མཁྱེན་གྱི་རེད། ཨོ་དེ་རེད། ད་སྟོང་པ་ཉིད་ཀྱི་དོན་དག་དེ་ནི། དོན་དག་དེ་ཡག་པོ་ཤེས་ཡ་དེ་ལ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ། བཟོད་པ་གསུམ་འདུས་རེད་ད། ད་ད་ལྟ་ངས་རོབ་ཙམ་འགྲོ་གི་ཡོད་ད། དེ་བྱས། ད་བརྩོན་འགྲུས་དེ་ག་འདྲ་རེད། ཨོ། བརྩོན་འགྲུས་ཟེར་ཡ་དེ་དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་མངོན་པར་སྤྲོ་བ་ཟེར། ད་གང་ཅི། ཆོས་བྱེད་ཡ་ལ་དགའ་བོ་ཞིག་འདུག་བ། ཆོས་བྱེད་ཡ་ལ་དགའ་སྣང་དང་སྤྲོ་སྣང་ཞིག་ཡོང་གི་འདུག་བ། ཨོ་དེ་བརྩོན་འགྲུས་རེད་ད། བརྩོན་གང་དགེ་ལ་སྤྲོ་བའོ། སྤྱོད་འཇུག་ཆེན་མོ་ནང་བརྩོན་གང་དགེ་ལ་སྤྲོ་བའོ། བརྩོན་གང་ཟེར་ན། བརྩོན་འགྲུས་ཟེར་དེ་ག་རེ་རེད་ཟེར་ལ། བརྩོན་གང་ཟེར་ན། དགེ་ལ་སྤྲོ་བའོ་ཟེར། ད་ལན་རྒྱབ་ར། དགེ་ལ་སྤྲོ་བའོ་ཟེར། དགེ་བ་ལ་སྤྲོ་བ་དེ་ལ་ཟེར་གྱི་རེད་ད་ཟེར། འོ་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། བཙོན་ཁང་ཟེར་དེ་ཡང་ང་ཚོ་བཙོན་ཁང་ནང་བླུགས་ཡ་ཟེར་ཡ་དེ་བཙོན་ཁང་དེ་མ་རེད་ད། དག་ཆ་ཁག་རེད། བརྩོན་འགྲུས་གང་ཞེ་ན་ཟེར་བ་དེ་བརྩོན་གང་ཟེར་ན། འོ་དེ་བྱས། ད་བརྩོན་འགྲུས་ལ་ཡིན་ན་ག་ཚོད་ཡོད་ཟེར་ན་གསུམ་འདུག་བ། གོ་ཆའི་བརྩོན་འགྲུས། ཨ་ནི་དགེ་བའི་ཆོས་སྡུད་པའི་བརྩོན་འགྲུས། སེམས་ཅན་གྱི་དོན་བྱེད་པའི་བརྩོན་འགྲུས། ད་བརྩོན་འགྲུས་གསུམ་འདུག་བ། དེ་ལ་ཡང་འོ་དེ་བརྩོན་འགྲུས་གསུམ་བྱས། ད་འགྲེལ་བཤད་དེ་འདྲ་གཞུག་ལ་ཞུ་ཡ་བྱས་རེད་བ། འོ་དེ་བྱས། ད་ཞུ་ས་འདུག་ཡ་འདུག་བ། ད་ལོ་དེ་བ། འོ་དེ་བྱས། འདིར་མ་དེ་འགྲེམས་ཤོག་དེ་གཅིག་ཕུལ་རོགས་གནང་། ཨོ། ད་བརྩོན་འགྲུས་རེད། ད་བསམ་གཏན་རེད། ད་བསམ་གཏན། ད་བསམ་གཏན་ཟེར་དེ། ཨོ། བསམ་གཏན་ཟེར་གྱི་འདུག་བ། ཨོ་བསམ་གཏན་ཟེར་དེ་ད་གང་ཅི་བློ་རྩེ་གཅིག་པ་ཅིག་ལ་ཟེར་བ་རེད། ད་དོན་དག་རྡོག་རྡོག་ལབ་ན་བློ་རྩེ་གཅིག་ཏུ་གནས་བསྡད་མཁན་ཅིག་ལ་བསམ་གཏན་ཟེར་བ། ད་དེ་མཚན་ཉིད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ལམ་རིམ་ནང་ལ་ཡ། དམིགས་པ་ལས་གཞན་དུ་མི་གཡེང་བར་གནས་པའི་སེམས་རྩེ་གཅིག་པའི་དགེ་བ་ཟེར། འོ་དེ་རེད། དམིགས་ཡུལ་ག་རེ་ལ་དམིགས་པ་ཡིན་ན་ཡང་བློ་དེ་ཕར་མ་ཡེངས་པ་བྱས། དེ་ག་རང་བསྡད་ཐུབ་མཁན་དེ་ལ་བསམ་གཏན་ཟེར་གི་ད། བསམ་གཏན་བྱས། ད་བསམ་གཏན་ལ་དབྱེ་ན་ག་ཚོད་འདུག་ཟེར་ན། ཨེ་ནི་ཚེ་འདི་ལ་ལུས་སེམས་བདེ་བར་གནས་པའི་བསམ་གཏན་གཅིག་འདུག་བ། ཨེ་ནི་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་གཉིས་བྱས། ཨེ་ནི་སེམས་ཅན་གྱི་དོན་བྱེད་པའི་བསམ་གཏན་གསུམ་བྱས། འོ་ད་དེ་འདྲ་བྱས་ན་ཨ་ལས་གསུམ་བྱས་རེད་བ། དེ་བྱས། ད་དེ་ནས་ཤེས་རབ་རེད་ད། ཤེས་རབ་ཟེར་ཡ་དེ་བསམ་གཏན་ཟེར་དེ་དཔེ་བློ་རྩེ་གཅིག་ཏུ་གནས་ཐུབ་མཁན་དེ་ལ་བསམ་གཏན་བྱས། ཨེ་ནི་ཤེས་རབ་ཟེར་དེ་བརྟག་དཔྱད་བྱེད་མཁན་ཞིག་འདུག་བ། ཨོ་འདི་ག་འདྲ་རེད་དོ། ཆོས་ཀྱི་གནས་ལུགས་ཟེར་དེ་ག་འདྲ་རེད་དོ་མི་འདུག་ཚན་རིག་དང་མཐུན་གྱི་འདུག་མི་འདུག་ཚན་རིག་ནང་ལ་ག་འདྲ་བཤད་འདུག་ད་གང་ཅི་བརྟག་དཔྱད་བྱེད་མཁན་གྱི་བློ་ཞིག་འདུག་བ། འདི་ལ་ཤེས་རབ་ཟེར་ད། ཨོ་དེ། བརྟགས་པའི་དངོས་པོ་ལ། ཆོས་རབ་ཏུ་རྣམ་པར་དཔྱད་པ། རྣམ་པར་དཔྱད་པ་དེ་ཤེས་རབ་ཀྱི་ངོ་བོ་ཟེར་ད་དེ་རེད། བརྟག་དཔྱད་བྱེད་ཡག་གི་དངོས་པོ་དེ་ལ། ཨ་ནི། དབྱེ་བ་ཡག་པོ་ཕྱེ་མཁན་དེ་ལ་ཨ་ནི། དབྱེ་འབྱེད་བྱེད་ཐུབ་མཁན་དེ་ལ་ཨ་ནི་ཤེས་རབ་ཟེར་ད། ད་ཤེས་རབ་ལ་ག་ཚོད་ཡོད་རེད་ཟེར་ན་གསུམ་འདུག་བ། དབྱེ་ན། གང་ག་ལ་དབྱེ་ན་གསུམ་གསུམ་གསུམ་ཡོད་འདུག་བ། དོན་དམ་རྟོགས་པའི་ཤེས་རབ། ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་གྱི་དོན་རྟོགས་པའི་ཤེས་རབ་ལ་གསུམ། ད་ཤེས་རབ་དེ་གསུམ་འདི་རེད་ད། ཤེས་རབ་གསུམ་འདུག་བ། འོ་དེ་བྱས། ད་ཨ་ལས་དང་པོ་རོབ་ཙམ་དེ་ཡིན་པ་ཆ་བཞག་རེད་བ། དེ་འདྲ་བྱས། ད། འོ་དེ་བྱས། ད་ངས་དེ་ཟིན་བྲིས་ཡོད་ད། ད་ངས་ག་རེ་དྲན་གྱི་འདུག་ཟེར་ན། ཨིན་ཇི་སྐད་ཅིག་མ་བཟོས་ན། ཆོས་ནང་ལ་གསུངས་པ་དེ་ད་ཕར་ཕྱིན་དྲུག་ཟེར་འདུག་བ། ཨིན་ཇི་ནང་ལ་six perfections ཟེར་འདུག་བ། ཨིན་ཇི་ནང་བསྒྱུར་འདུག་བ། འོ་དེ་བྱས་ནས་ད། ཕ་རོལ་ཏུ་ཕྱིན་པ་དྲུག་འོ་ཕ་རོལ་ཏུ་ཕྱིན་པ་དྲུག་འོ་དེ་རེད། ད་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་ཟེར་ལ་གོ་ཡ་གཉིས་ཡོད་རེད། ཕ་རོལ་ཏུ་ཕྱིན་པ་ཟེར་དེ་ལ་ཕ་རོལ་ཟེར་དེ་སངས་རྒྱས་ཀྱི་ས་ཟེར་བ་རེད་བ། རྒྱ་མཚོའི་ཕ་རོལ་ཟེར་དེ་ནང་བཞིན་ཕ་རོལ་འཁོར་བའི་གི་ཕ་རོལ་ཡིན་ཙང་ཕ་རོལ་ཟེར་རེད་བ། ཕ་རོལ་ཏུ་ཕྱིན་པ་ཟེར་དེ་ལ་གོ་ཡ་གཉིས་ཡོད་རེད། གཅིག་ག་རེ་ཟེར་ན། ད་སྦྱིན་པ་ཉམས་ལེན་བྱེད། ཚུལ་ཁྲིམས་ཉམས་ལེན་བྱེད། བཟོད་པ་ཉམས་ལེན་བྱེད། འདི་འདྲ་ག་རེ་བྱེད་ནི་ཟེར་ན། ཁོ་ཕ་རོལ་ཏུ་ཕྱིན་པར་བྱེད་པ། འོ་ད་གཉིས་ཡོད་རེད། ཕ་རོལ་ཏུ་སླེབས་པར་བྱེད་པ་དེ་དང་སླེབས་པ་ཟེར་བ་མ་རེད། ག་སོགས་རེད། ཕྱིན་པར་བྱེད་པ། འོ། ང་ཚོ་མ་སོང་ན། མོ་ཊ་དེ་གིས་ང་ཚོ་ཕ་གིར་སྐྱེལ་གྱི་འདུག་བ། གྲུ་གིས་རྒྱ་མཚོའི་ཕ་རོལ་སྐྱེལ་གྱི་རེད་བ། འོ་འདི་ནང་བཞིན་གྱི་ཕར་ཕྱིན་དྲུག་གི་ཉམས་ལེན་སྦྱོར་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་ཟེར་སྦྱོར་བ་ཉམས་ལེན་སྦྱོར་བ་འདི་གིས་ང་ཚོ་རྒྱ་མཚོའི་ཕ་རོལ་ཏུ་སྐྱེལ། ད་རྒྱ་མཚོའི་ཕ་རོལ་ཟེར་དེ་སངས་རྒྱས་ཀྱི་ས། འཁོར་བའི་རྒྱ་མཚོའི་ཕ་རོལ་ལ་ཕར་སྐྱེལ་ནས། ཕ་རོལ་ནི་སངས་རྒྱས་ཀྱི་ས་ལ་ནི་ཡར་སྐྱེལ་གྱི་རེད་ཟེར། ད་སྐྱེལ་མཁན་དེ་ལ་ནི་ཕར་ཕྱིན་ཟེར་མིང་བཏགས། ཕ་རོལ་ཏུ་ཕྱིན་པ། ཡང་དེ་ནས་གཅིག་དེ་ཕ་རོལ་ཏུ་སངས་རྒྱས་ས་ལ་བཞག་ནས། ད་རེད། ད་ཉམས་ལེན་བྱས་ནས་ཉམས་ལེན་དེ་མཐར་ཕྱིན་འགྲོ་དུས་ནི་ཕར་ཕྱིན་ཟེར་ད་གཉིས་ཡོད་རེད། ཉམས་ལེན་མཐར་ཕྱིན་པའི་གི་དཔེར་ན་སྦྱིན་པ་བཏང་བཏང་བཏང་ནས་ད་དཔེ་སྦྱིན་པའི་ཉམས་ལེན་མཐར་ཕྱིན་འགྲོ་དུས། མཐར་ཕྱིན་འགྲོ་དུས་སངས་རྒྱས་རེད་འགྲོ་རེད་བ། འོ་དེ་འདྲའི་གི་སྦྱིན་པའི་ཉམས་ལེན་མཐར་ཕྱིན་པའི་གནས་སྐབས་དེ་ལ་ཕར་ཕྱིན་ཟེར་ཡ་གཅིག་དང་། ཨེ་ནི་སྦྱིན་པ་དེ་འདྲའི་གི་སངས་རྒྱས་ཀྱི་ས་ལ་ཡ་སླེབས་ཐུབ་ཡ་གི་ཆེད་དུ་སྦྱིན་པ་བཏང་ཡ་སྦྱོར་བ་སྦྱིན་པའི་ཉམས་ལེན་བྱེད་ཡ་དེ་ལ་ཕར་ཕྱིན། ཕར་ཕྱིན་གཉིས་གོ་ཡ་ཡོད་ད་གང་བྱེད། ཕ་རོལ་ཏུ་ཕྱིན་པའམ་ཕྱིན་བྱེད། འོ་དེ་འདྲ་ཞིག་དེ་བྱེད། ད་དེ་ཡེ་བྱེད། ད་ད་ལྟ་དེ་ཚོ་ད་གཞུང་གི་སྐད་ཆ་བཤད་སྟངས་རེད་བ། ད་ང་རང་ཚོ་ནམ་རྒྱུན་འདི་ཕར་ཕྱིན་དྲུག་འདི་ཉམས་ལེན་བྱས་ན་རེད་བ། ད་དགེ་མཚན་ག་རེ་ཡོད་ཟེར་བ། ཕར་ཕྱིན་དྲུག་ག་འདྲས་སེ་ཉམས་ལེན་བྱེད་དགོས་རེད་བ། ད་ངས་འདི་འདྲས་དེ་འདི་བྱེད་ཀྱི་ཡིན་ད། ད་དང་པོ་སྦྱིན་པ་ཡིན་ད་རེད་བ། ད་ང་ཚོ་ནམ་རྒྱུན་འདི་འདུག་བ། ང་རང་ཚོ་སྐྱོ་པོ་འདུག་བ། ད་མི་ཁ་ཤས་ཕྱུག་པོ་ཞིག་འདུག་བ། ད་ངས་ད་ལྟ་དེ་ཁྱི་དེ་ཏེས་དེ་མི་ཕྱུག་པོ་བས་དེ་མང་པོ་ཞིག་འདུག་འཛམ་གླིང་ནང་ལ། འོ་ད་དེ་ཚོ་གི་དེ་ག་སོ་མཚན་གཞུང་དེ་ཁྱི་དེ་ད་ལྟ་དེ་བྱས་ཙང་ཏེས་དེ་བྱས་ཙང་ང་ཚོ་དེ་འདྲའི་ཕྱུག་པོ་མི་འདུག་བ། རེད་བ། ཕྱུག་པོ་མི་འདུག་ཨ་ནི་ཁོང་ཚོ་ཕྱུག་པོ་འདུག་ཟེར་བ་དེ་ག་རེ་བྱས་པ་རེད་ཟེར་ན། འོ་ད་སྦྱིན་པ་མ་བཏང་བས། ང་རང་ཚོ་ཚེ་འདི་ལ་ཡ་དཔེ་ད་ང་རང་ཚོ་ང་ཚོ་ངས་བཤད་ཡ་དེ་ཡང་རྣམ་པ་ཚོ་ལ་ཞུ་དགོས་པ་མ་རེད། ད་ང་རང་འདི་ན་ཚུད་ནས་བཤད་ཀྱི་ཡོད་ད། ང་རང་ཚོ་གཟིགས་དོགས་ངས་ང་རང་འདི་ན་ཡོད་ད། ཡང་ངས་མ་མི་ལ་ཆོས་བཤད་ཅེས་ཁ་རྒྱག་པ་བཤད་པ་དེ་འདྲ་མ་ཡིན་པ་ང་རང་འདི་ན་ཡོད་པ་རེད། བྱས་ཙང་ང་ཚོ་ད་ཨ་ནི་སོ་སོ་མི་ཚེ་ལ་དཀའ་ལས་མང་པོ་ཡོང་ཡ་དང་ཨ་ནི་སྐྱོ་བོ་ཆགས་ཡ་དེ་ག་རེ་བྱས་ཟེར་ན། ད་སོ་སོའི་ཚེ་སྔོན་མ་སྦྱིན་པ་ཡག་པོ་བཏང་མ་ཐུབ་པ་བྱས་སེར་སྣ་བྱས། ཨོ་དེ་འདྲས་བྱས་ནས་ཨ་ནི་སྐྱོ་བོ་ཆགས། ཨོ་དེ་འདྲས་བྱས་ཙང་ད་སྦྱིན་པ་དེ་མ་བཏང་ཡོད་སྐྱོན་དེ་ག་ཟེར་ན་ང་ཚོ་སྐྱོ་བོ་ཆགས་ཡ་དེ། ད་སྐྱོ་བོ་ཆགས་ཡ་དེ་ག་རེ་བྱས་ཟེར་ན་སྦྱིན་པ་མ་བཏང་ཡོད་ཙང་དེ་རེད། ཨོ་བྱས་ཙང་ད་ད་ལོ་རྒྱུས་དེ་མང་པོ་ཞུ་ཞུ་འདུག་དེ་ཨ་ལེ་འདི་མི་གོ་བ་བྱས་རེད་བ། དེ་བྱས། ཨོ་འདི་མཁྱེན་ཡོད་ད། ང་རང་ཚོ་སྐྱོ་པོ་ཆགས་ཡ་དེ་ག་རེ་བྱས་ནས་ཆགས་ཟེར་ན་སྐྱེ་བ་སྔ་མ་སྦྱིན་པ་མ་བཏང་བ་བརྟེན་ནས་ཆགས་རེད། དེ་ང་ཚོ་དངོས་གནས་རེད་འདུག་བ། འདུག་ལྟ་ད་རེད་བ། དཔེར་ན། ང་ཚོ་གང་ག་སེར་སྣ་ཏོག་ཙམ་ཏོག་ཙམ་ཡོད་རེད། ཡིན་ནའི་འདི་ཁ་ཤས་མི་ཁ་ཤས་ལྷག་པར་དུ་སེར་སྣ་དེ་འདྲ་ཡོད་རེད། དཔེ་ཤུགས་ཅིག་དཔེ་དེ་དཔེ་ཤག་ད་འདི་དངུལ་དེ་ཚོ་ལ་ཆགས་ཅིག་ཁྱོན་ནས་བཏང་སོ་སོའི་ཟ་མ་ཕོད་པའི་མི་ལ་སྤྲད་མ་ཕོད་པའི་ཅིག་གི་དེ་འདྲ་ཡོད་རེད། ད་ང་ཚོ་དགོན་པ་ལ་ཡོད་རེད། ཁ་ཤས་ཡོད་རེད། འདུག་ལྟ་དེ་ར་མི་དེ་ཡར་རྒྱས་ཁྱོན་ནས་འགྲོ་ཡོད་མ་རེད། མི་དེའི་ཕྲེང་དེ་ལ་དངོས་གནས་ཡོད་མ་རེད། ཁྱད་མཚར་པོ་ཞུ། ང་ཚོ་དགེ་དང་ཀུན་མཁྱེན་གཅིག་པ་རག་ཡོད་རེད་བ། ད་རེད་བ། དེ་འདྲའི་བྱེད་མཁན་དེ་ལ་ཁྱོན་ནས་སྤུ་ཁྱོན་ནས་སྐྱེ་ཡ་ཡོད་མ་རེད་ད། ཁོ་རང་སྔས་མ་བྱས་ད་ལྟ་ངས་ཟླ་ཉིན་ཕྱིན་རོགས་མི་དེ་ཚོ་ད་རང་བསྡད་ཤག་ཞེས་དངོས་གནས་བྱས་ན་ཡར་རྒྱས་དེ་ཚོ་འགྲོ་བ་རེད་བ། ད་སེར་སྣ་ཞེ་པོ་བྱེད་དུས་གང་ལ་རྒྱ་གར་དེ་ཚོ་ཡང་སེར་སྣ་བྱེད་ནས་དཔེ་ཁང་པ་རྒྱག་ཡོང་གི་འདུག་བ་ང་ཚོ། དེ་འདྲས་བྱས་ན་ཡང་ཅིག་ཏོག་ཙམ་ལྟ་ཡ་འདུག་བ། ཕ་གིར་མཐོང་ཡ་རེ་འབྱོར་བ། ད་དེ་མིའི་རིགས་དེ་ལ་ཁྱད་མཚར་པོ་སྐྱེ་ཡ་ཁྱོན་ནས་མི་འདུག་བྱས་ཙང་འདི་ཡག་པོ་ཅིག་ཐུགས་བསམ་བཞེས་བྱས་རེད་བ། ད་ང་ཚོ་ག་སོག་རེད། སེར་སྣ་དེ་ད་མི་གང་ག་ལ་ཡོད་རེད། ང་ཚོ་གང་ག་ལ་ཡོད་རེད། འོ་ད་ཡིན་ནའི་འདི་ཐུགས་བསམ་ཡག་པོ་བཞེས་བྱས། ཨོ་ད་སེར་སྣ་ཟེར་དེ་དངོས་གནས་ཉེས་པ་ཆེན་པོ་རེད་འདུག་བ། སེར་སྣ་བྱས་པ་ཡིན་ན་རེད་བ། ཡང་ང་ཞེ་པོ་སེར་སྣ་ཡོད་ག་ས་དེ་ཞེ་པོ་གཏོང་གི་ཡོད་ཟེར་གི་མེད་ད། ཡང་འོ་དེ་མཁྱེན་པ་རེད་མ་གཏོགས། འོ་ད་ང་རང་ཚོ་གང་ག་འོ་དེ་འདྲས་བྱས་ཙང་ད་དེ་གི་དངོས་གནས་སྔས་མ་ལ་ཡང་ང་དེ་འདྲས་བྱས་ནས་དངོས་གནས་ད་ལྟ་སྐྱོ་པོ་ཆགས་ཤག་ད་ད་དུང་ཡིན་ནའི་བས་ད། དེ་འདྲའི་སེར་སྣ་བྱས་ནས་ང་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཁྱོན་ནས་ཡར་འགྲོ་ཡ་མི་འདུག་དེ་དངོས་གནས་དང་ཨང་དང་པོ་འདི་མཁྱེན་དགོས་འདུག་ད། ཨང་དང་པོ། འདི་བྱས་རེད་བ། དེ་མ་ཟད་ང་ཚོ་འདི་འདུག་བ། བསོད་སྙོམས་ཟེར་ཞིག་འདུག་བ། བསོད་སྙོམས། ཨོ་ས་ན་རོ་སོ་ད་བསོད། ཨོ། ས་ཉ་ད་ཉ་ར་ཉ་ན་སྙོམས་མ་ཟེར་སྙོམས་བསོད་སྙོམས་ཟེར་ཞིག་འདུག་བ། ཚིག་དེ་ལ་གོ་རྒྱུ་ཡོད་རེད། བསོད་སྙོམས་ཟེར་དེ། ཨོ། བསོད་ནམས་སྙོམས་པར་བྱས་པ་ཟེར་བ། བྱས་ཙང་ང་། སངས་རྒྱས་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཨོ་ཁོང་གིས་ང་ཚོ་དགེ་འདུན་པ་དེ་ཚོ་དེ་ནི་སྔ་མོ་ཨ་ནི་ཞལ་ལག་ད་ཁ་སོ་ད་བསོད་སྙོམས་ལ་ཕེབས་ཡོད་རེད་བ། བསོད་སྙོམས་ལ་ཕེབས་དུས་སྒང་ལ་མཆོད་འབུལ་རྒྱག་ནས་ཕེབས་ཆོག་མ་རེད། ད་དེ་རིང་དུ་མ་འགྲོ་ཡིན་ན་རེད་བ། བསོད་སྙོམས་ཀྱི་ཕེབས་ཡིན་ན་མི་ཚང་སྐྱོ་པོ་ཡིན་ན་འདྲ། མི་ཚང་ཡག་པོ་ཡིན་ན་འདྲ། གཞན་མི་ཚང་ཡག་ག་དེ་རྩར་འགྲོ་ཡིན་ན་ཁ་ལག་ཡག་རག་རེད་བ། རེད་བ། འོ་ད་དེ་ཨ་ད་དུ་མཐར་གྱིས་འགྲོ་བ་དང་ཨ་ནི་ཐོད་རྒལ་དུ་འགྲོ་བ་ཟེར་དེ་འདྲས་ཡོད་རེད། བྱས་ཙང་མཐར་གྱིས་འགྲོ་བ། མཐར་གྱིས་ཟེར་ན་རེ་རེ་བྱས་འགྲོ་དགོས་པ་རེད། མ་གཏོགས་ཅིག་གི་ཆོ་དེ་རིང་འདིར་འགྲོ་སང་ཉིན་ཕ་གིའི་ཁང་པ་དེ་སྐྱོ་བ་ཅིག་སླེབས་དུས་སྙིང་རྗེ་དེ་གཡུག་བྱས་མཆོད་འབུལ་ལོས་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཨོ་ཁོང་གིས་དཔེ་ང་ཚོ་གང་ག་ལ་བསོད་ནམས་སྙོམས་ཡག་གི་ཆེད་དུ། རེད་བ། གང་གའི་ཚོགས་བསགས་ཡག་གི་གོ་སྐབས་སྤྲད་ནས། ཨ་ནི་ག་སོགས་ད་བསོད་སྙོམས་དེ་བཙུགས་འདུག་བ་དངོས་གནས། དེ་ཡིན་ཙང་ང་ཚོ་གྲྭ་པ་ཡིན་ན་རབ་ཏུ་བྱུང་བ་ཡིན་ན་དཔེ་སྦྱིན་བདག་ལ་དཔེ་ལས་གྲྭ་འདི་འདྲ་བྱས་ནས་བྱེད་ཡག་ཡོད་མ་རེད། དངོས་གནས་བྱས་ན་ཕང་ཆེན་འགྲོ་བ་ད་བསོད་སྙོམས་སློང་དུས་སྒང་ལ་མི་ཚང་སྐྱོ་བོ་ཡིན་ན་འདྲ། འབྲིང་པོ་ཡིན་ན་འདྲ། ཆུང་པོ་ཡིན་ན་ག་འདྲ་ཡིན་ན་དཔེ་ཕང་ཆེན་སློང་བྱས་གཞུག་མ་ཁོང་ཚོ་བསོད་ནམས་མཉམ་པ་བཟོ་ཡག་གི་ཐབས་ཤེས་རེད་ད། བྱས་ཙང་བསོད་སྙོམས་ཟེར་གི་འདུག་བ། སྙོམས་པོ་ཟེར་ཡ་འོ་དེ་རེད། བྱས་ཙང་ བྱས་ཙང་ང་ཚོ་ད་སྦྱིན་པ་ཕུལ་བ་ཡིན་ན་སངས་རྒྱས་ལ་ཡ་སྦྱིན་པ་ཁ་སོ་ད་ཅིག་འབུལ་བ་ཕུལ་བ་ཡིན་ན་རེད་བ། ཨོ་དེ་འདྲའི་གི་ཟས་དང་ད་མེ་ཏོག་ལ་སོགས་པ་ག་རེ་ཕུལ་ནས་ཨ་ནི་སོ་སོ་དངོས་གནས་ཀྱི་ཁ་སོ་རེད། ཚེ་འདི་ལ་ཡིན་ནའི་དཔལ་འབྱོར་དང་ག་རེའི་ཆ་ནས་ཁ་སོ་རེད། ཨ་ནི་ཡར་འགྲོ་ཡག་དང་གནས་སྟངས་ཡར་འགྲོ་ཡག་དང་སྐྱེ་བ་ཕྱི་མ་ཡིན་ན་ཨ་ནི་མི་ཕྱུག་པོ་ལ་སྐྱེ་ཡག་འོ་དེ་འདྲའི་གི་ཨ་ནི་ད་དགེ་མཚན་རླབས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་བྱས་ཙང་ད་ཏག་ཏག་མཁྱེན་སོང་ཨ། བསོད་སྙོམས་ཟེར་དེ་གཞུག་མ་ད་མི་གཅིག་བསོད་སྙོམས་ཟེར་ན་ག་རེ་ཟེར་གི་རེད་ཟེར་ན། སྤྱིར་བཏང་བསོད་སྙོམས་ཟེར་དུས་འབུལ་བ་རེད་བ། ད་ཡིན་ནའི་དོན་དག་དེ་ག་རེ་ཟེར་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་བསོད་ནམས་སྙོམས་པ། དབུལ་ཕྱུག་བར་མ་གང་ག་ལ་གང་ག་གི་དཔེ་བསོད་ནམས་གསོག་ཐུབ་ཡག་འོ་དེ་འདྲའི་གི་གོ་སྐབས་གནང་ཡིན་ཙང་བསོད་སྙོམས་བྱས། ད་བསོད་ནམས་སྙོམས་པར་བྱས་པ་ཡིན་ཙང་བསོད་སྙོམས་ཟེར། འོ་ད་འདི་རེད། འོ་འདི་བྱས། འོ་བྱས་ཙང་ད་ད་ལྟ་ད་དུང་ད་འདི་ལ་དེ་རིང་ད་དཔེ་ལོ་རྒྱུས་གང་ལ་ཡར་འོང་ནས་རེད་ད། ད་སྔས་མ་འདི་འདྲ་ཞིག་འདུག་བ། ཆོས་རྒྱལ་མྱ་ངན་མེད་ཞུ་ཡ་ཞིག་འདུག་བ། ཧང་སང་ཡ་གི་ད་ཆོས་ཀྱི་རྒྱལ་པོ་ད་ནང་པའི་གི་ད་རྒྱལ་པོའི་ནང་ནས་ད་དཔེ་ཁོང་ལས་ལྷག་རྒྱུན་ཡོད་མ་རེད་ད། འོ་རྒྱ་གར་གྱི་རྒྱལ་པོ་མྱ་ངན་མེད་འདུག་བ། ཨ་ཤོ་ཀ་ཟེར་འདུག་བ། འོ་ཁོང་ད་ཕལ་ཆེར་དུས་རབས་ག་བ་དེ་བས་ན། དུས་རབས། ཨོ། ད་བཅོམ་ལྡན་འདས་ད་དཔེ་ཆ་ནང་བྱས་ན་ཕལ་ཆེར་བཅོམ་ལྡན་འདས་ཕེབས་ནས་མྱ་ངན་འདས་ནས་ཕལ་ཆེར་ལོ་བརྒྱ་ཕྲག་གཅིག་ཞུ་ལ་མ་རེད་པས་གཅིག་རེད་ད། ད་ཡོངས་གྲགས་ལ་ཡང་ཁ་ཁ་ལོ་300་ཟེར་རེད་ཤག་དྲན་བྱུང་། ད་གང་ཅི་འདི་འདྲས་བྱས་ནས་དཔེ་འདི་ལ་ལོ་རྒྱུས་ཏོག་ཙམ་ལོ་ཚིགས་འདི་ལ་བཤད་ཚུལ་ཏོག་ཙམ་མ་འདྲ་འདུག་གང་ཅི་ད་ཆོས་རྒྱལ་མྱ་ངན་མེད་ཟེར་དུས་མ་ཤེས་མཁན་ཡོད་མ་རེད་ད། ཨོ་ནང་པའི་གི་རྒྱལ་པོ་ཞེ་པོ་བྱུང་འདུག་བ། ཨོ་ཁོང་སྔས་མ་ཡིན་ནི་དེ་འདྲའི་སྐད་གྲགས་ཆེན་པོ་དང་། སྟོབས་འབྱོར་ཆེན་པོ། དེ་འདྲའི་བྱུང་ཡ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་སྔོན། ཨོ། བདག་ཅག་གི་སྟོན་པའི་གནས་སྐབས་སུ་རེད་བ། ཨ་ནི་ཁོ་རང་སྤུ་གུ་དེ་འདྲའི་སྤུ་གུ་ཆུང་ཆུང་ཞིག་ལ་སྐྱེ་བ་ལེན་དུས་ཨ་ནི་ཁོ་ཚོ་རྩེད་མོ་རྩེ་བསྡད་འདུག་བ། སྤུ་གུ་དེ་ཐེལ་ཙེ་རྩེ་གི་རེད་བ་ང་ཚོ། ཐེལ་ཙེ་རྩེ་ཁང་པ་རྒྱབ་བྱེད་ཀྱི་ཡོད་བ། དེ་འདྲའི་བྱེད་ཚུལ། ཨ་ནི་ཐེལ་ཙེ་རྩེ་དུས་ཨ་ནི་བདག་ཅག་སྟོན་པ་འདུག་སེ་ཕེབས་ཡོང་དུས་ཨ་ནི་སྤུ་གུ་གི་སེམས་དགའ་པོ་ཞེ་པོ་བྱུང་འདུག་བ། ཁོ་རང་སྙིང་རྗེ། དགའ་པོ་སེམས་དགའ་པོའི་ངང་ནས་ཨ་ནི་ང་ཚོ་སྤུ་གུ་དེ་རྩེད་མོ་རྩེ་ནས་ཅིག་སྤྲད་ཡ་བྱེད་བ་ད་ག་སེ། ཨོ་དེ་འདྲའི་སྤྲད་ཐ་ལ་དེ་འདུག་ཟེར་ནས་སྦར་ཐ་ལ་སྦར་མོ་ནང་འཁྱེར་བྱས་ནས་དེ་བསོད་སྙོམས་ནང་ཐ་ལ་སྤྲོད་ཕུལ་འདུག་བ། བྱས་ཙང་ཐ་ལ་ཕུལ་ཡོང་དུས་གང་ལ་ཨོ་ད་སེམས་པ་ཡག་པོ་ཞེ་པོ་བྱས་ནས་ཕུལ་ཡོང་ཡིན་ཙང་ཨ་ནི་གཞུག་མ་རྦད་དེ་ད་རྒྱུ་ཆེན་པོ་ཞེ་པོ་ཆགས། སྟོབས་འབྱོར་ཆེན་པོ། དབང་ཐང་ཆེན་པོ། ཨ་ནི་རྒྱལ་པོ་བསམ་གྱིས་མི་ཁྱབ་པ་ཆགས་ཡ་དེ་ཨོ་དེ་ཐ་ལ་ཕུལ་བའི་གི་ཨ་ནི་ཨོ་དེ་ཡིན་བྱས་རེད། བསོད་ནམས་ཀྱི། ཨོ་དེ་འདྲའི་བྱས་ནས་ཁ་སོགས་ད་དབང་ཐང་ཆེན་པོ་དང་དཔེ་སྟོབས་འབྱོར་ཆེན་པོ་བྱུང་ཡ་དེ་ཨོ་བཅོམ་ལྡན་འདས་ལ་ཨ་ནི་ཐལ་ལ་ཕུལ་བའི་ཨོ་སྔོན་མ་ཆུང་ཆུང་སྐབས་ལ་ཨོ་ད་ད་ལྟ་འདི་མ་ད་སྔོན་མ་ཁོ་རང་སྐྱེ་བ་སྔ་མ་སྔ་མའི་སྐབས་སུ་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཨོ་དེ་འདྲ་བྱས་ནས་བྱས་ཙང་ག་ད་ཐལ་ལ་ཅིག་ཕུལ་ན་ཡང་ད་དེ་འདྲ་ཡོང་གི་བ་རེད། ནི་གཞན་དག་ཨ་ནི་ང་ཚོ་ལུས་དང་ལོངས་སྤྱོད་ཟེར་ཡ་དེ་ཚོ་ཕུལ་ན་ད་ཨ་ཅང་ཅང་རེད་བ། ཨོ་དེ་བྱས། དེ་དེ་གཅིག་བྱས། ཡང་དེ་ཙམ་ཚད་ཀྱི་མ་རེད། སྔོན་མ་ངས་སྔོན་མ་ལོ་རྒྱུས་ཞུས་ཡིན་པ། རྨོ་ལགས་ཀྱིས་དབུ་བ་བཙོང་བའི་ལོ་རྒྱུས་ཟེར་ཞུ་བ། རྨོ་ལགས་ཁྱེད་རང་འདི་ཁྱེད་རང་གིས་ད་དབུ་བ་དེ་ང་ལ་བཙོང་གི་ཡིན་པས། ད་ཁྱེད་རང་སྐྱོ་པོ་དེ་ཟེར་ད། ཁྱེད་རང་སྐྱོ་པོ་དེ་དཔལ་འབྱོར་སྐྱོ་པོ་གི་དེ་གནས་སྟངས་དེ་ང་ལ་བཙོང་གི་ཡིན་པས་གསུངས་འདུག་བ། དབུ་བ་ཟེར་དེ་བ་དབུ་བ་སྐྱོ་པོ་ཟེར་དེ་རེད་བ། ཨོ་སྤྲང་པོ་སྤྲང་པོ་ཟེར་སྤྲང་པོའི་གནས། ཨོ་སྤྲང་པོ་དེ་ད་ཁྱེད་རང་གི་ཨོ་པོ་ཝར་ཊི་ཟེར་ཨིན་ཇི་ནང་པོ་ཝར་ཊི་ཟེར་གི་བ། ཨོ་འདི་ང་བཙོང་གི་ཡིན་པས་ཟེར་ད། དབུ་བ་དེ་ང་བཙོང་གི་ཡིན་པས་ཟེར། དེ་ཁོ་རྨོ་ལགས་ཏོག་ཙམ་དབུ་འཐོམས་འདུག་བ། དེ་དབུ་བ་དེ་ག་འདྲས་བཙོང་བཙོང་སྟངས་ག་འདྲས་རེད། དེ་གསུང་མཁན་དེ་སངས་རྒྱས་ཀྱི་སློབ་མ་ཞིག་རེད། ཀ་ཏ་ཡ་ན། ཨོ་དེ་རེད། འཕགས་པ་ཀ་ཏ་ཡ་ན་ཞུ་མཁན་དེ། ཨོ་ཁོང་གིས་ཁྱེད་རང་དབུ་བ་དེ་ང་བཙོང་གི་ཡིན་པས་ཟེར། ང་དབུ་བ་ག་འདྲས་བཙོང་གི་རེད། བཙོང་སྟངས་ཡོད་མ་རེད་ཟེར། ག་འདྲས་བཙོང་གི་རེད་ཟེར། ཨ་ནི་ཟེར་དུས་ག་ལ། ཨ་ནི་ཡོད་རེད། ཨ་ནི་ང་ག་འདྲས་ང་། ཨ་ནི་ཁྱེད་རང་དེ་འདུག་བ། ཆུ་ཟོམ་ཞིག་འདུག་བ། ཨ་ནི་ཆུ་ཟོམ། ཨོ་རེད། ད་ལྟ་ང་ཁྱེད་སྐད་མེད་ཟེར། ང་ནི་དེ་བྲན་གཡོག་ཡིན་ཟེར། ཨོ་བྲན་གཡོག་བྲན་གཡོག་ཡིན། ཨ་ནི་ང་ལ་ཁྱེད་སྐད་མེད་ཟེར། ང་ལ་སྤྲད་བཞག་ཡ་ཁྱེད་སྐད་དེ་ཆུ་ཟོམ་ཞིག་འདུག་བ། ཆུ་ཟོམ་དེ་ནི་ཨ་ནི་མི་སྦྱིན་བདག་གི་རེད་ཟེར། དུག་ལོག་དེ་སྦྱིན་བདག་སྤྲད་བཞག་ང་ཁྱེད་སྐད་མེད་ཟེར་ལབ། ཡོད་རེད་ཟེར་ཁྱེད་རང་། ཁྱེད་རང་ངས་དེ་ངའི་ལྷུང་བཟེད་ཞིག་འདུག་བ་ཟེར། དེ་ཡག་པོ་ཅིག་བཀྲུས་བྱས། ཆུ་རྩ་ལ་ཕར་ཕྱིན། གཙང་པོ་རྩ་ལ་ཕྱིན། ཨ་ནི་ཡག་པོ་ཞིག་བཀྲུས་བྱས། ཨ་ནི་འདི་ང་ལ་འདི་ནང་ཆུ་བླུགས་བྱས། ཆུ་ཡག་པོ་གཙང་མ་གང་བླུགས་བྱས་ང་ཁྱེར་ཤོག་ད། ཨ་ནི་ཁྱེད་རང་ད་ཁྱེད་རང་འདི་ཡག་པོ་ཡོང་གི་རེད་བྱས་ད། ཨ་ནི་འདི་ལས་སླ་པོ་འདུག་དེ་ངས་བྱས་ཆོག་ཨ་ནི་མོ་རང་དེ་ཕྱིན་བྱས། ལྷུང་བཟེད་ཡག་པོ་ཅིག་བཀྲུས་བྱས་གཙང་མ་བཀྲུས། ཨ་ནི་འཕགས་པ་ཀ་ཏ་ཡ་ན་ལ་ཕུལ་རེད། ཨོ་དེའི་དགེ་བའི་རྩ་བ་ལ་བརྟེན་ནས། དེ་དང་ཨ་ནི་སངས་རྒྱས་ཡིད་ལ་བྱེད་པ། ཨོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་གྲོངས་དུས་སྒང་ལ་རྨོ་ལགས་དེ་གཤེགས་འགྲོ་དུས་སྒང་ལ་ཨ་ནི། ཨོ་ད་ད་དུང་ལོ་རྒྱུས་མང་པོ་ཡོད། ངས་ཨིན་ཇི་སྐད་ཅིག་སི་ཀིབ་བྱས། ད་དེ་ཆོམ་ཆ་སླེབས་པས། ཨོ་དེ་འདྲ་བྱས་ནས་ད་གང་ཅག་རྨོ་ལགས་དེ་གྲོངས་འགྲོ་དུས་སྒང་ལ་ཨ་ནི། ཨོ་སངས་རྒྱས་བཅོམ་ལྡན་འདས་དྲན་བཞིན་དུ་ཨ་ནི་འདུག་ཡིད་ལ་འཁོར་ཏེ་ཨ་ནི་འདུག་བྱས་བྱས་ཨ་ནི་ད་གིན་ཆུ་དེ་ཕུལ་བའི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་མི་30་རྩ་གསུམ་ལ་སྐྱེས་ཡིན་ཟེར། ལྷ་ཡུལ་ལ་སྐྱེས་ཡིན་ཟེར། བྱས་ཙང་འདུག་བ། ད་ཆུ་ཅིག་རེད་བ། རེད་བ། བྱས་ཙང་སྦྱིན་པ་ཟེར་དེ་དངོས་གནས་ཀྱི་ཆུང་ཆུང་བྱས་ན་སྣང་ཆུང་བྱས་ཡོད་མ་རེད་ད། འོ་དེ་འདྲའི་ལོ་རྒྱུས་ད་ལོ་རྒྱུས་ཞེ་པོ་ཅིག་ད་ལས་དེ་ཞིག་ད་ངས་ད་དུང་བལྟ་བ་འདུག་བ། ལོ་རྒྱུས་མང་པོ་ཡོད། དེ་བྱས། ད་དུང་ལོ་རྒྱུས་ཅིག་ཡོད། ད་སེར་སྣ་གི་ལོ་རྒྱུས་དེ་འདྲ་ཞིག་འདུག་བ། སྔོན་མ། འདི་ཞིག་འདུག་བ། སྔོན་མ་ང་ཚོ་ད་ག་བ་ཡིན་ན་སེ་ར་ཡིན་ན་ག་བ་ཡིན་ན་འདི་འདྲ་ཞིག་ལ་ཡ། གྲྭ་པ་ཞིག་འདུག་ད། སྒོམ་རྒྱབ་འདུག་བཞུགས་འདུག་བ་གཟིམ་ཤག་ལ། སྒོམ་སྐྱོན་ཞིག་འདུག་བཞུགས་དུས་སྒང་ལ་མཚན་ལ་འདུག་བཞུགས་བསྡད་དུས་སྒང་། དེ་རྒྱབ་ལོགས་དེ་ནས་ཁ་ཏོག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 ་ཟེར་ཡོད་ན། ཁྱེད་ཚོ་ག་རེ་བྱས་ན་དྲན། སྣང་མེད་ཞིག་བཏང་། སྣང་མེད་བྱས་ཤག་དེ་གང་ཚེ་རྟག་པར་དེ་ཁ་ཏོག་ཁ་ཏོག་ཁ་ཏོག་ཅིག་བྲལ་བསྡད་མཁན་འདྲ་བ་ཞིག་རྒྱབ་ལོགས་དེ་རྒྱབ་ལོགས་དེ་བ་ཅིག་ནས། དེ་ཡམ་ཞུ་མཚན་ཞིག་ཁྱེད་ཚོ་དེ་ག་རེ་ཡིན་ན་དེ། ཅིག་ཡོད་ས་རེད་དྲན་བྱས་ཉི་མ་ཅིག་དེ་སྔོག་འདུག་བ། རྒྱབ་ལོགས་ཀྱི་དེ་རྩིག་པ་དེ་ཚུར་སྔོག་ཡོང་དུས། དེ་ནང་ལ་དངུལ་ཀྲམ་དེ་འདྲ་ཞེ་པོ་མར་ཟག་འདུག་བ། དངུལ་ཀྲམ་ཞེ་པོ་ཞིག་མར་ཐོན་འདུག་བ། ཐོན་པ་དེ་མཉམ་དུ་བི་ཀའི་སྡིག་པ་ར་ཙ་ཅིག་མཉམ་དུ་འདུག་བ་དེ་ནང་། ཞེད་སྣང་ཚ་བོ། ད་དེ་ག་རེ་བྱས་པ་ཟེར་ན་ད་ཁོ་ཞེ་དྲག་ཆོས་བྱས། དངུལ་ཀྲམ་དེ་ཁྱེར་བྱས་བླ་མ་ཅིག་ལ་ཡར་ཕུལ་འདུག་བ། བླ་མ་རྩ་ཆེན་པོ་ཅིག་ལ་ཕུལ་བྱས་ད་དེ་དུས་བླ་མ་དེ་སུ་ཡིན་ད་དྲན་གྱི་མི་འདུག་མཚན་དེ། བླ་མ་དེ་ལ་ཕུལ་དུས་བླ་མ་དེ་ཨོ་ད་དེ་ངས་ཡོང་གི་མ་རེད་ཟེར། འདི་དཔེ་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་ཤག་མི་གཅིག་སྡིག་པ་ཆེན་པོ་ཞེ་པོ་བྱས་པའི་གི་མི་གཅིག་གི་རེད་ཤག་ངས་དེ་ཁྱོན་ནས་ཡོང་གི་མ་རེད། ད་དེ་ཁྱེད་རང་མི་གི་ཤན་པ་ཅིག་ཡོད་རེད་ལྷ་ས་ལ། ཤན་པ་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་ཡིན་ས་རེད་མི། ཨོ་དེ་རྩ་ལ་ཕྱིན་བྱས་འདི་ལ་དངུལ་འདི་གང་ག་ཁྱེད་རང་ཁྱོན་ནས་མ་ཉར། དངུལ་འདི་དང་སྡིག་པ་ར་ཙ་དེ་མཉམ་དུ་ཁྱེར་བྱས་འདི་ལ་ཡར་ཕུལ་ཤོག་ཨེ་ནི་ཁྱེད་རང་ཨའུ་འཛོམས་ཀྱི་རེད། ཨོ་དེ་འདྲ་བྱས་ནས་གསུངས་འདུག་བ། ད་དེ་ག་རེ་བྱས་པ་རེད་ཟེར་ན། དེ་གྲྭ་པ་དེ་གིས་འདི་ནང་ལ་ཡར་སྦས་བཞག་འདུག་བ། ད་དངུལ་ཀྲམ་དེ་ཚོ་ག་འདྲས་སེ་རག་པ་ཡིན་ན་ད་དེ་མི་དངུལ་ཀྲམ་དེ་ཡར་སྦས། དེ་ལ་ཞལ་ལག་ཡར་རྒྱག་བྱས། དེ་འདྲས་བྱས་ནས་ཁོ་ཤི་དུས་སྒང་ལ་ཁོ་སེམས་ཆགས་འདུག་བ། དངུལ་ཀྲམ་དེ་ལ་སེམས་ཆགས་བྱས། ཤི་དུས་དེ་སྡིག་པ་ར་ཙ་ཅེས་སྐྱེས་འདུག་བ། ད་བླ་མ་གཞན་དག་གིས་འདྲེན་ཐུབ་ཡོད་མ་ད་དེ། ད་མི་གྲུབ་ཐོབ་ཅིག་ཡིན་ས་རེད་བ། ཤན་པ་དེ་ད་ག་སེ་ཡ་མི་ད་ག་སེ་མི་ཅིག་ཡིན་ས་མ་རེད། ད་དཔེ་གྲུབ་ཐོབ་ཆེན་པོ་ཅིག་ཡིན་ས་རེད་བ། དེ་ཡིན་དུས་ནི་གྲུབ་ཐོབ་དེ་ག་ལ་ཡ་ཁྱེར་འགྲོ་དུས་གྲུབ་ཐོབ་དེ་ཡ་དེ་དངུལ་དེ་ཞོག་ཟིག་ཟ་དགོས། དངུལ་དེ་བཞག་སྡིག་པ་ར་ཙ་དེ་ཁ་ནང་བླུགས་བྱས་ཟས་བཞག་འདུག་བ། འོ་ད་རྒྱུགས་སུ་ད་རྣམ་ཤེས་ཡར་འདྲེན་པ་ཡིན་ས་རེད་བ། ད་མི་སྔགས་ཀྱི་ནུས་པ་འོ་དེ་འདྲས་འོ་དེ་འདྲས་ལོ་རྒྱུས་ཡོད་རེད་ད། བྱས་ཙང་ང་ཚོ་དེ་སེར་སྣ་ཟེར་དེ་སེར་སྣ་ཆེན་པོ་བྱས་ན་རེད་བ། ཨ་ནི་ཡི་དྭགས་ལ་སྐྱེ་ཡི་དྭགས་སྐྱེ་ཟེར་བརྗོད་པ། ཡི་དྭགས་ལ་སྐྱེ་ཡ་དང་ད་ག་ནང་བཞིན་སྡིག་པ་ར་ཙ་སྐྱེ་དེ་དཔེ་ཉེན་ཁ་ཡོད་རེད། ང་ཚོ་ཤི་དུས་སྒང་ལ་དངོས་གནས་སེམས་ལ་ཆགས་ཡ་ཅིག་ཡོད་མ་རེད། ཕ་མ་སྤུན་ཀྱག་དང་རྒྱུ་ཅ་ལག་དང་ང་ཁྱོན་ནས་ཆགས་ས་མ་རེད། འོ་ད་ག་ཚོད་ཐབས་སྐྱོ་ན་ཡང་འོ་ད། རྡོ་རྒྱག་ཡིན་ད་ཤ་རྒྱག་བྱས་ཙང་སྔས་མ་མི་ཅིག་འདི་འདྲ་བྱས་དང་གྲྭ་པ་གྲྭ་རྐྱང་བྱས། ད་གྲྭ་པ་གྲྭ་རྐྱང་གང་ཡོད་མ་རེད། དགོན་པ་དེ་བ་སྙིང་རྗེ། ལྷ་ས་དེ་བ་ད་གང་ཡོད་མ་རེད་བོད་ལ། མི་དེ་གྲྭ་པ་དེ་གྲོང་ཁ་ལྷ་མོ་དེ་ལ། དེ་དངོས་གནས་བྱུང་བ་རེད་ད། དངོས་གནས་རེད་ད་དེ། ཨོ་དེ་གྲྭ་པ་དེ་གྲོང་ཁ་ལྷ་མོ་དེ་ཁོ་ཁྱོན་གྲོངས་ཐུབ་ཡོད་ས་མ་རེད་བ། ཁྱོན་ནས་གྲོངས་མ་ད། གྲོངས་མ་ད་སྐད་ཆ་བཤད་ཐུབ་ཡོད་མ་རེད་ད། ཨ་ནི་བླ་མ་ཕལ་ཆེར་འདི་གུང་ཐང་འཇམ་དཔལ་དབྱངས་རེད། ཨ་མདོའི་བླ་མ་རྩ་ཆེན་པོ་ཞིག་ཧང་བསམ་གྱིས་མི་ཁྱབ་པ་ཞིག་བྱུང་རེད། གུང་ཐང་འཇམ་དཔལ་དབྱངས་བྱུང་། ཨོ་ཁོང་གིས་ལོ་དེའི་འཁྲིས་ལ་བཞུགས་ཡོད་ས་རེད་བ། ཨ་ནི་ཁོང་གིས་མཁྱེན་འདུག་བ། ཨ་ལས་ཨང་ད་ཧ་གོ་སོང་། ད་དེ་ངས་སྔས་མ་ལོ་རྒྱུས་ཞུས་ཡོད་ཀྱི་རེད་ཁྱེད་རང་ཚོ། དེ་བྱས་ཙང་ཨ་ལས་ད་ཁོང་གིས་མཁྱེན་འདུག་ཨོ་ད་འགྲིག་ཤག་སོང་། ཁོ་ཁྱོན་ནས་གྲོངས་རོགས་མ་བྱེད། དབུགས་ཆད་རོགས་མ་བྱེད་འདུག་དེ་དུས་ཨ་ནི་ཁོང་གིས། བདེ་བ་ཅན་ལ། བདེ་བ་ཅན་ལ་ཞག་ཞེ་དྲག་ཡོད་ད་ལ་གསུངས་འདུག་བ། ཁོ་དབུགས་ལམ་སང་ཆད་ཚར། བྱས་ཙང་ཁོ་ཞག་ལ་ཞུགས་ཚར་འདུག་བ། བྱ་ཡི་ཞག་ཡོད་རེད་བ། བྱ་ཞག་ཨོ་མ་ད་མ་མ་ཟེར་འདུག་ར་མ་ཨོ། བྱས་ཙང་ག་བྱས་ཙང་ད་ང་ཚོ་བོད་དུ་བ་ལ་བྱ་བཏང་ཡོང་དུས་ག་ལ་སྙིང་རྗེ། གྲྭ་པ་ཚོ་གིས་དེ་ནི་ཞག་དེ་ཕུ་རྒྱབ་བྱས་ནི་དེ་བྱེད་ཀྱི་རེད་ཟེར་འདུག་བ། ཨོ་ཞག་དེ་ཚུར་བསགས་ཀྱི་རེད་ཟེར་འདུག་བ། ས་རྡོག་རྡོག་བཟོས། ཨ་ནི་གཞུག་མ་པགས་དེ་འདྲ་ཟ་དུས་ཨ་ནི་ཞག་དེ་ནི་ཏོག་ཙམ་བླུགས་བྱས་ནི་པགས་མར་པགས་ཟ་གི་ཡོད་ས་རེད་བ། ཨོ་དེ་རེད་འདུག་བ། བྱས་ཙང་ག་ཨོ་དེ། བྱས་ཙང་ཁོ་ཞག་ཁོ་གྲྭ་པ་དེ་ཞག་རྡོག་རྡོག་ཅིག་ཡོད་ས་རེད་བ། ཞག་རྡོག་རྡོག་ཆེན་པོ་ཅིག་ཡོད་ས་རེད་བ། ད་ཞག་དེ་ཞུ་ཟེར་ན་ད་ཁོ་གང་ཡོད་མ་རེད་དེ། ཞག་ཆུང་ཆུང་ཅིག་ལ་རྡོག་རྡོག་ཅིག་ལ་ཨ་ནི་སེམས་ཆགས་ཅིག་ཨ་ནི་ཤི་ཐུབ་ཡོད་ས་མ་རེད། དབུགས་ཆད་ཐུབ་མི་འདུག་ཨ། དབུགས་ཆད་མ་ཐུབ་དུས་སྒང་ལ་ཨ་ནི་གུང་ཐང་འཇམ་དཔལ་དབྱངས་ཀྱིས་ཨོ་ཁྱེད་རང་བདེ་བ་ཅན་ལ་ཞག་ཞེ་དྲག་ཡོད་རེད་ད་གསུངས་འདུག་ཨ། དེ་ནི་དབུགས་ལམ་སང་ཆད་འདུག་ཨ། ཨོ་བྱས་ཙང་ད་བྱས་ཙང་རྒྱུ་ཅ་ལག་ལ་མང་པོ་ཆགས་དེ་འདྲ་བྱས་པ་ཡིན་ན་རེད་བ། ཆུང་ཆུང་ཅིག་ཡིན་ན། ཆུང་ཆུང་ཅིག་ལ་ཆགས་ནས་དབུགས་ཡང་ཆད་ཐུབ་ཀྱི་མི་འདུག་བ། ཅི་ཟེར་འདུག་ག་ཅིག་འོ་དེ་འདྲས་རེད། དེ་བྱས། ད་དུང་ག་དུ་ད་ལོ་རྒྱུས་མང་པོ་ཡོད་རེད་ཡ། ད་དེ་ད་ངས་ཨ་མདོ་འདི་ཟིན་བྲིས་རྒྱག་ཞོར་ལོ་རྒྱུས་མང་པོ་ཡོད། འོ་འདི་རེད། ད་འོ་ད་གིན་ངས་ཡ་ལྟ་ཀློག་རྒྱབ། བྱས་ཙང་ད་ང་ཚོ་མི་ཁ་ཤས་འདི་འདྲ་འདུག་བ། ཨོ་མི་གང་ག་དུ་མ་ཁ་ཤས་ཁ་ཤས་ཡོད་རེད། ཁྱོད་ནི་ཟ་མ་ཕོད་འཐུང་མ་ཕོད། སོ་སོས་ཟ་ཐུབ་མ་ད་གཞན་དག་ཨ་ལེ་ཕར་བཞག་སོ་སོས་གིས་ཟ་ཕོད་མ་ད། འོ་ད་མི་ལ་སྤྲད་ད་ཕར་ཚུར་ཚུར་ཚད་རོགས་སོ་སོས་ཟ་ཕོད་ད་དེ་དུ་དངོས་གནས་ལྐུགས་པ་ཞེ་པོ་ཅིག་མ་རེད་པས། སེར་སྣ་ག་ཚོད་ཡོད་ན་དེ་སོ་སོས་ད་ཟ་བ་རེད་བ་ད་རེད་བ། དེ་ད་དངོས་གནས་ཁྱད་མཚར་པོ་འདུག་བ། ཨོ་དེ་ཚོ་དེ་ནི་འདི་འདྲས་བྱེད་དེ་ངས་དེ་གི་ཨ་ནི་ག་སོགས་རེད། དངུལ་ག་ཚོད་བསགས་ན་ཡང་གང་འཚམ་བྱས་ནས་ཁོ་ལས་ཅིག་འདུག་བ། ཟ་ཡ་གི་ལས་དེ་མེད་ན་རེད་བ། ཨ་ནི་ག་ཚོད་བསགས་ན་ཡང་། ད་དཔེར་ན་པེ་ཤག་བསགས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 ་དེ་མི་དེ་གི་བསོད་ནམས་མེད་མཁན་དེ་གི་བསགས་བསགས་བསགས་རེད་བ། ཌོ་ལར་40000་བསགས། ཉི་མ་གཅིག་སྡུག་ཅག་ཞེ་པོ་ཅིག་ན་གི་རེད་ད། དངོས་གནས་རེད་ད། ཟ་ཡ་གི་དབང་ཐང་མེད་ན། ཨ་ནི་ན་ཅིག་མི་ལ་སྤྲད་མ་ཐུབ། མཆོད་འབུལ་བྱེད་མ་ཐུབ། སོ་སོས་ཟ་མ་ནུས། ད་ཡར་བསགས་རྒྱུ་འབྱོར་བ་དེ་སོ་སོས་ཟ་ཡ་གི་འཇུ་ཡ་དེ་འཇུ་ཡ་གི་བསོད་ནམས་ཡོད་མ་རེད། མེད་དུས་ཨ་ནི་ཡང་མིན་ན་གི་རེད། ཡང་མིན་ན་མོ་ཊ་དང་དེ་འདྲ་རྡུང་ཁ་རྒྱག་གི་རེད། ཡང་མིན་མིའི་ཁ་བསླུས་རྒྱག་གི་རེད། ད་གང་བྱས་དེ་ཁྱོན་ནས་ཟ་ཡ་རག་གི་མི་འདུག་བ། དངོས་གནས་རེད་ད། གཟིགས་དང་ཡག་པོ་གཟིགས་དང་། མི་ཁ་ཤས་དཔེ་ལག་པ་འཆང་པོ་འདུག་བ། ཨོ་ལག་པ་འཆང་པོ་ཅིག་དེ་བཞིན་ཁོ་སྡུག་རུ་ཞེ་དྲག་འགྲོ་ཡ་མི་འདུག་བ། མི་དེ་མི་ག་དུས་ཡིན་ནའི་ན་སྐྱིད་པ་རེད། མི་མང་པོ་ཁོག་བསྡད་མཁན་འདྲ་པོ་ཅིག་བེ་བེ་ལྷུག་ལྷུག་འདྲ་པོ་ཅིག་ཁོ་རང་མི་བསོད་ནམས་འདྲ་པོ་ཅིག་ཡང་ཞེ་པོ་ཞེ་པོ་ཞེ་པོ་མེད་ན་ཡང་ཁོ་མི་བེ་བེ་ལྷུག་ལྷུག་འདྲ་པོ་ཅིག་འདུག་བ་ཁ་ཤས། ཨོ་དེ་བསོད་ནམས་ཡིན་ས་རེད་བ། དངོས་གནས་ཡིན་ས་རེད་བསོད་ནམས་ཀྱི། ཨོ་དེ་ཚོ་ཡང་ཐུགས་ལ་བཞག་དགོས་ཡ་ཅིག་རེད་ཤག་ང་ཚོ་ཡང་། ཨོ་དེ་འདྲ་བྱས། ཨོ་དེ་བྱས། ད་ང་ཚོ་དཔེར་ན་རེད་བ། ད་ང་ཚོ་བསོད་ནམས་དེ་ང་ཚོ་ལམ་སང་མཚམས་མཚམས་ལྟ་ཡོང་དུས་སྒང་ལ་མི་གི་སློང་མཁན་དེ་དང་སྤྲད་མཁན་གཉིས་འདྲ་པོ་འདྲ་པོ་ཆགས་ཀྱི་འདུག་བ། རེད་བ། ང་ཚོའི་ཡོད་མ་རེད་སྙིང་རྗེ། ད་དབྱིན་ཇི་སྐད་ཆ་མ་རེ་ཕུ་ཇི་རེད་བ། དེ་གང་ལ་ཡ་ཞེ་དྲག་ཡོད་མ་རེད་བ། ཨོ་དེ་འདྲ་འདྲ་པོ་བྱས། ཨེ་ནས་ཡིན་ན་ཡང་ད་སོ་སོའི་བསམ་བློའི་ནང་ནས་རེད་བ། བསམ་བློའི་ནང་ནས་ཨོ་འདི་བྱས་ན་མི་གཅིག་གིས་སྤྲད་པ་དང་། ཨེ་ནས་སོ་སོའི་བསམ་བློའི་ནང་ནས་དེ་འདྲ་བྱེད་ཨ་ལེ་དངོས་སུ་སྤྲད་མ་ཐུབ་ན་རེད་བསམ་བློའི་ནང་ནས་རེད་བ། ཨོ་རྗེས་སུ་ཡི་རང་བྱས་ནས་མི་གིས་སྤྲད་མཁན་དེ་ཚོ་ལ་རྗེས་སུ་ཡི་རང་བྱས། ཨོ་དེ་འདྲ་བྱས་པ་ཡིན་ན་ཨེ་ནས་དཔེ་མི་སྲིད་པའི་ད་དེ་འདྲ་གསུངས་འདུག་བ། རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོས་དེ་འདྲ་གསུངས་འདུག་བ་དེ། ཨོ། རྟོགས་བརྗོད་མདུན་ལེགས་མའི་ནང་ལ་འདི་འདྲ་གསུངས། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། བྱས་ན། འབད་པ་ཆུང་ངུས་ཟེར་ན་རེད་བ། འབད་རྩོལ་ཆུང་ཆུང་ཅིག་བྱས་ནས་ཚོགས་རླབས་པོ་ཆེ་བསགས་ཡ་དེ། ག་ཚོད། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་ལ། དགེ་ལ་རྗེས་སུ་ཡི་རང་། འབད་པ་ཆུང་ཆུང་བྱས་རླབས་ཆེན་པོའི་སྒོ་ནས་ཚོགས་བསགས་ཐུབ་པ་དེ་ག་རེ་རེད་ཟེར་ན་རྗེས་སུ་ཡི་རང་དེ་རེད་གསུངས་ད། རེད་བ། མི་གཅིག་གིས་མང་ཇ་བཏང་ཡིན་རེད་བ། མང་ཇ་ཡིན་ད་མི་སྐྱོ་བོ་ལ་པེ་ཤག་སྤྲད་པ་ཡིན་ག་རེ་ཡིན་རེད་བ། བྱས་པ་ཡིན་ན་སོ་སོ་ཨ་ཙི་ད་ང་ཡ་དེ་འདྲས་བྱེད་ཤོག་ནམ་ཞིག་ན་ང་ཡ་དེ་འདྲས་བྱེད་ཐུབ་པ་ཡོང་བ་ཤོག་དཔེ་ཡག་པོ་རེད་བསམ་པ་ཡིན་ན། སོ་སོ་དང་མི་དེ་གཉིས་གཉིས་རྟོགས་པ་མཉམ་པ་ཡིན་ན་སོ་སོ་དང་དགེ་རྩ་མཉམ་པ་ཡོང་གི་ཡོད་རེད་ད། རེད་བ། མི་དེ་དང་སོ་སོ་གཉིས་དགེ་རྩ་མཉམ་པ་ཡོང་གི་ཡོད་རེད། ད་མི་དེ་ཡང་སོ་མི་དེ་རྟོགས་པ་མཐོ་བ་ཅིག་སོ་སོ་རྟོགས་པ་མཉམ་དམའ་ཡིན་ན་དེ་ལས་ཕྱེད་ཀ་ཙམ་རག་གི་ཡོད་རེད། འོ་དེ་འདྲས་རེད། འོ་དེ་འདྲས་ཡིན་ཙང་། དཔེ་མི་སྲིད་པའི་ད་ལྟ་འདི་དཔེ་རླབས་ཆེན་རེད། ཡོང་གི་མི་འདུག་བ། དཔེར་ན་མི་གཅིག་གིས་གཅིག་བྱས་པ་ཡིན་ན་ང་ཚོ་འདི་འདྲས་བྱེད་ཀྱི་འདུག་བ། དཔེར་ན་མི་གཅིག་གིས་ཞལ་འདེབས་རོགས་ཆེན་པོ་རྒྱག་ཡོད་ན། ང་ཚོ་ལམ་སང་ཡག་པོ་ལབ་ཡ་ཚ་ལ་མི་དེ་ལ་ཁ་བཏང་གི་འདུག་བ་ཁ་ཤས་ཀྱིས། དེ་ད་ག་ཨམ་ཅོག་ཨམ་ཅོག་རང་རེད་མ་གཏོགས་ཡོད་མ་ཟེར། སུས་སུས་བྱས་མ་བྱས་བྱས་རེད་བ། དེ་ད་འཇིག་རྟེན་ཆོས་བརྒྱད་རང་རེད། ཡོད་མ་རེད་སེམས་གཏིང་ནས་ཡོད་མ་རེད་ཟེར་བྱས་འོ་ད་དེ་དཔེ་སྡུག་ཅག་རེད། ཕྲག་དོག་རེད་ཕྲག་དོག་རེད་བ། ད་མི་གཅིག་གིས་གཅིག་བྱས་པ་ཡིན་ན་ཨ་ཙི་དཔེ་ཡག་པོ་རེད་ད་དངོས་གནས་དྲང་གནས་སོ་སོ་ཡང་དེ་འདྲས་བྱེད་ཐུབ་པ་ཤོག་མ་འོངས་པ་ལ། འོ་དེ་འདྲས་བྱས་ནས་ཐུགས་བརྩོན་བྱས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ད་སོ་སོ་ལ་དགེ་བ་རླབས་ཆེན་པོ་བསགས་ཡོད་རེད་ད། འོ་དེ་བྱས། དེ་བྱས། འོ་དེ་བྱས་ཙང་ད་ངས་ཡང་ད་ངས་ད་གིན་ཞུ་ཡ་ཞིག་བསྡད་བསྡད་འདུག་བ་དེ། ད་ལྟ་རྣམ་པ་ཚོ་མང་ཆེ་མཁྱེན་གྱི་ད་ལོ་ཆུང་བ་དེ་ཚོ་ཆ་ཚང་མཁྱེན་གྱི་རེད། བྱས་ཙང་དེ་འཛམ་བུ་གླིང་ནང་ད། འཛམ་བུ་གླིང་ནང་ལ་ད་མི་རྒྱུ་ཆེན་པོ་བི་ལི་ནེར་ཟེར་ད་བི་ལི་ནེར། ད་ཐེར་འབུམ་གྱི་བདག་པོ། ཨོ་དེ་འདྲའི་ཞེ་པོ་མང་པོ་ཞེ་པོ་ཞིག་འདུག་བ། ད་འདི་ནང་ནས་སྔོན་མ་ཡིན་ན་ཨང་དང་པོ་དེ་བིལ་གེ་ཊི་རེད་བ། ང་ཚོ་མའི་ཀྲོ་སོཕ་གི་ད་དེ་བཟོ་གྲྭ་དེ་གི་ད་བདག་པོ་དེ་རེད་བ། ཁོ་རང་དེ་མཉེན་ཆས་བཟོ་མཁན་དེ་རེད་བ། ཨོ་ད་བིལ་གེ་ཊི་ཟེར་མཁན་དེ་རེད་བ། ཨོ་ཁོ་རང་རེད། ད་དེང་སང་ཁོ་ཨང་གཉིས་པ་མར་ཆག་འདུག་བ། ཨང་གཉིས་པ་ཟེར་ད་ལྟ་དེ་ཕལ་ཆེར་མེག་སི་ཀོ་ནས་མི་ཞིག་རེད་ཤག་ག་ད་དེ་དེ་ན་ཐེ་ཡ་ཐེ་མི་འདུག་ག་རེ་ནི་ཅིག་ཟེར་མཁན་ཞིག་ཡོད་ད། འོ་དེ་རེད་བ། ག་རེ་སི་ལིམ་ཟེར་ཅིག་ཟེར་ཡ་ཞིག་འདུག་འོ་ད་གང་ཅི་མེག་སི་ཀན་མི་དེ་རེད་ཤག་ཨང་དང་པོ། ད་ཁོ་གཉིས་པ་རེད་བ། དེ་ཐེར་འབུམ་61འདུག་བ། 61 བི་ལི་ཡོན་འདུག་བ་ཁོ་ལ། ཨེ་ནི་ཨང་གཉིས་པ་དེ་ཝོ་རན་བྷ་ཕེཊ་ཟེར་དེ་རེད་བ། ཁོ་རང་44འདུག་བ། བི་ལི་ཡོན་44། འོ། ད་ངས་ཧ་ད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་ཚོས་དཔེ་ཡག་པོ་བྱས་འདུག་བ་དངོས་གནས་དྲང་གནས། ཁོ་ཚོས་འཆར་གཞི་ཡག་པོ་ཞིག་བཏིང་བྱས། བིལ་གེ་ཊི་ཟེར་དེ་གི་ད་ཁོ་རང་མ་ཤི་གོང་ལ་རེད་བ། ཁོ་རང་གི་ཁ་རྗེ་དབང་ཐང་ཆ་ཚང་ཕྱེད་ཀ་ཞིག་ཆ་ཚང་མི་ལ་དེ་སྦྱིན་པ་བཏང་གི་ཡིན་ཟེར། མ་ཤི་གོང་ལ། ཧང་སང་ཡ་རེད་བ། བི་ལི་ཡོན་61ནང་ཕྱེད་ཀ་ཟེར་དུས་ད་30ཐམ་པ་ལྷག་ལྷག་ཅིག་སྤྲད་ཀྱི་ཡོད་རེད་མི་ལ་རེད་བ། མ་ཤི་གོང་ལ། མ་ཤི་གོང་ལ་སྤྲད་ཀྱི་ཡིན་ཟེར། ད་མི་གཞན་དག་དེ་འདྲ་ལ་ཡ་རྦད་དེ་འབོད་སྐུལ་བྱས་ནས་ད་མི་30བྱུང་འདུག་བ། འོ་མི་30དེ་འདྲ་ཞིག་ལ་འབོད་སྐུལ་བྱས་ནས་ད་མི་གང་ཅི། མང་ཆེ་དམ་བཅའ་བཞག་ནས་འོ་ད་ང་མ་ཤི་གོང་ལ་ཡ་ངས་ཀྱི་ཨ་ནི་ངའི་ཁ་རྗེ་དབང་ཐང་ཕྱེད་ཀ་ཅིག་ཨ་ནི་མི་སྐྱོ་བོ་དང་ཨ་ནི་འགྲོ་བ་མི་ལ་ཕན་ཡག་གི་ཆེད་དུ་ཨ་ནི་ངས་བཏང་གི་ཡིན་ཟེར། འོ་དེ་འདྲ་བྱས་ནས་ད་ཧང་སང་ཡ་རེད་བ་དངོས་གནས། ད་དེ་ཚོ་རྒྱུ་ཆེ་ཡ་གང་ལ་ད་དུང་ཆེ་ཡ་ཆགས་ཡ་བྱུང་བ་མ་བ་ད་རེད་བ། གཞན་ཁོ་ད་ལྟ་དེ་ཞུ་ཅིག་བྱས་ཨ་ནི་བྱུང་བ་ཨ་ནི། བསོད་ནམས་དེ་ཆ་ཚང་ཟད་ས་དེ་བྱུང་བ་སྤྲང་པོ་ཅིག་ལ་སྐྱེ་ཡ་ཉེན་ཁ་འདུག་བ། ཟེར་ན་བྱས། ད་མི་འོ་དེ་འདྲ་བྱས་ནས་བསོད་ནམས་ཆེན་པོ་ཚོགས་ཆེན་པོ་བསགས་ཡོད་རེད་བ། ད་མི་སྐྱོ་བོ་ལ་རོགས་པ་བྱས། སློབ་གྲྭ་དང་སྨན་ཁང་རྒྱག་ཡ་དང་ད་འོ་དེ་འདྲས་ཀྱི་འདྲ་མི་འདྲ་ཞེ་པོ་ཅིག་བཙུགས་བྱས་ད་ག་ཅི་ཁོ་རང་གི་ཕྱེད་ཀ་འོ་དངུལ་ཕྱེད་ཀ་དེ་ས་མི་ལ་སྤྲད་ཀྱི་འདུག་བ། འོ་དེ་ཚོ་ངས་ཧང་སང་ཡ་དངོས་གནས་སྐུ་མདུན་གྱིས་འདི་ལ་དཔེ་མི་སྲིད་པའི་ཁ་སོ་བསྔགས་བརྗོད་ཞུ་གནང་གི་འདུག་བ། འོ་དེ་འདྲ་བྱས་ཙང་། འོ་དེ་ཚོ་ཡང་དངོས་གནས་ང་ཚོ་རྗེས་སུ་ཡོད་ན་རེད་འདུག་བ། ད་མི་30གིས་དེ་འདྲ་བྱས་ན་ད་ཞེ་དྲག་རེད་བ་དངོས་གནས། འོ་དེ་འདྲ་བྱས། དེ་བྱས། ད་དེ་ནས་ག་རེ་འདུག་འོ་རེད། ད་ཁ་ཡོད་ལག་ཡོད་ཀྱི་ད་རེད་བ། ད་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་ག་འདྲ་བྱེད་པ་རེད་བ། ད་འོ་དེ་ཚོ་ཕན་ཡོན་ད་དུ་བསམ་གྱི་ད་ང་ཚོ་སྐྱོ་པོ་ཞེ་པོ་ཆགས། ཚེ་འདི་ལ་སྐྱོ་པོ་ཞེ་པོ་ཆགས་དབུལ་པོ་ཆགས། ད་དེ་སྐྱེ་བ་སྔ་མ་ང་ཚོ་སྦྱིན་པ་མ་བཏང་ཚུལ་ཁྲིམས་མ་སྲུང་། འོ་དེ་འདྲས་ཀྱི་དཔེ་ད། དགོངས་དག་འོ་དེ་འདྲས་ཀྱི་རྣམ་སྨིན་གྱི། འོ་རྣམ་སྨིན་ཟེར་བ་ད་དེ་གི་ཨ་ནི་འབྲས་བུ་ལ་བརྟེན་ནས་ང་ཚོ་ད་སྐྱོ་པོ་ཆགས་རེད། དེ་ཡིན་ཙང་ད་ངས་གང་ཡོང་ཡོང་བྱེད་ཀྱི་ཡིན་ཟེར་དཔེ་ང་ཚོ་གང་ག་ད་ཡོང་མ་རེད། ང་རང་ཚོ་ཡོད་མ་རེད་བ། ཡིན་ནའི་ད་སོ་སོའི་གི་དཔེར་ན་དེ་འདྲས་ར་ཞིག་འདུག་བ། ང་ཚོ་མཚམས་མཚམས་ང་ཡི་སྤྲད་ཐུབ་ཀྱི་མི་འདུག་མཚམས་མཚམས་འདུག་བྱས་རེད་བ། རེད་བ། ཡིན་ནའི་ཡང་ད་སོ་སོའི་གི་རྒྱ་གར་སྡེ་བ་དེ་སླེབས་དུས་སྒང་ལ་ད་གང་ག་ལ་ད་སྤྲད་ཚོད་ཁོ་ར་མི་འདུག་བ། ཡོང་ཡག་ཁོ་ར་མི་འདུག་བ། ཡིན་ཡང་དངོས་གནས་ཀྱི་ཉམ་ཐག་དངོས་གནས་དེ་མཐོང་ད་དངོས་གནས་དྲང་གནས་ཉམ་ཐག་རེད་ཅེས་ཟེར་ན། དེ་འདྲའི་མང་པོ་ཡོད་ན། སྤྲད་བཞག་ན་དཔེ་ཆ་སིལ་མ་དེ་འདྲ་སྤྲད་བཞག་ན་གནད་འགག་ཚོ་ཞེ་དྲག་ད་མི་འདུག་བ། རེད་བ། དཔེར་ན་ང་ཚོ་དཔེ་ཆ་སིལ་མ་དེ་ཧ་གོ་གི་མི་འདུག་བ། དཔེ་ཆ་སིལ་མ་དེ་སྤྲད་ནས་ང་ཚོ་ཉུང་བས་དེ་དབུལ་རུ་འགྲོ་ཡ་ཅིག་དང་དེ་ཉར་ནས་ང་ཚོ་ཕྱུག་འགྲོ་ཡ་ཅིག་ཡོད་མ་རེད་བ། ཁོ་སིལ་མ་དེ་དེ་སྤྲད་བཞག་ན་འགྲིག་འདུག་བ། ཡིན་ནའི་གང་ག་ལ་ད་སྤྲད་ཐུབ་ཀྱི་མི་འདུག་བ། དངོས་གནས་སྤྲད་ཐུབ་ཀྱི་མ་རེད། ང་དེ་བ་སྤྲད་བཅའ་ཡ་ཟིན་གྱི་འདུག་བ། མི་དེ་ཉབ་ལ་དེ་རྒྱ་གར་དེ་བ་ད་དུང་སྡུག་ཅག་ཞིག་རྐང་པ་འཐམ་ནས་ཁྱོན་ནས་རང་མ་ལོས། དཔེ་ཀུ་ཤི་ན་ག་དེ་བ་བཅའ་ཞུ་ཟིན་གྱི་ཡོད་དེ་རྐང་པ་འཐམ་ནས་ངོ་ཚ་ཡ་ནི་མ་སྤྲད་རང་སྤྲད་ཐུབ་ཡ་དེ་ནི་ཡོད་བ། ཨ་ཅག་ཅིག་ང་ཚོ་ངེད་པ་སྦེལ་ཀོབ་ལ་ང་ཚོ་དེ་དུས་ལོ་ཆུང་ཆུང་ར་ཨ་ཅག་སྦག་སྦག་ཟེར་མཁན་ཅིག་ཡོད་རེད། ཨ་ཅག་དེ་དུས་སུ་ཧམ་པ་ཚ་པོ་ཡོད་རེད། སློང་མཁན་རེད། ཡང་སློང་ག་ཡོང་བྱས་ཨ་ནི་སྤུ་གུ་ཞིག་འདུག་བ། དེ་དུས་སྤུ་གུ་ཆུང་ཆུང་ཞིག་དེ་བྱས་ཨ་ནི་ཁྲིད་བྱས་ཨ་ནི་དེ་བྱེད་ཀྱི་འདུག་བ། ཤོག་སྐུ་ཞབས་ཚ་མཉམ་དེ་བག་ལེབ་དང་ད་དེ་ལོ་ང་ཚོ་ལ་གང་ཡོད་མ་རེད། བག་ལེབ་མ་གཏོགས་ཡོད་མ་རེད་བ། དེ་བྱས་ཨ་ནི་སྤུ་གུ་དེ་འདུག་མཉམ་ཁྲིད་ཨ་ནི་སྤུ་གུ་དེ་སྤུ་གུ་ཆུང་ཆུང་དེ་དུས་ཆུང་ཆུང་རེད་རྡོག་རྡོག་ཞིག་འདུག་བ། དེ་བྱས་ཏེ་ཁོ་མཉམ་དུ་ཁྲིད་ཨ་ནི་ཁོ་ལ་ཤབ་ཅིག་བརྒྱབ་ཅིག་ཨ་མ་དེ། ཤབ་ཅིག་བརྒྱབ་དུས་ཨ་ཚ་ཁོ་སྐད་ཆེ་བོ་ར། མ་ངུ་མ་ངུ་སྐུ་ཞབས་ལགས་གནང་གི་རེད་གནང་གི་རེད། སྐུ་ཞབས་གནང་གི་རེད། ངུ་མ་རེད་ངུ་མ་རེད་ཟེར་ཡིན་ཨ་མས་ཤབ་ཅིག་བརྒྱབ། བྱས་ཙང་། འོ་དེ་ཟ་ར་ཅིག་དེ་གནང་གི་རེད་གནང་གི་རེད། སྐུ་ཞབས་གནང་གི་རེད་བྱས་རེད། འོ་ད་དེ་དེ་འདྲ་བོ་ཞིག་རེད། ད་ང་ཚོའི་སྐད་གྲགས་ཡོད་དེ་དེ་ཆུང་ཆུང་སྒང་། ཨ་ཡ། ད་དེ་འདྲའི་བྱས་རེད་བ། དེ་ད་ད་དུང་མང་པོ་ཞུ་རྒྱུ་ཡོད། ང་ད་དེ་ཨ་ལས་གང་ག་བཤད་ན་བཤད་ཚོད་ཡོད་ས་མ་རེད། ཨོ་དེ་བྱས། ཨོ་དེ་རེད། ད་དེ་འདྲ་ཞིག་འདུག་དེ་ཟེར་ཨ། ད་དེ་དཔལ་ལྡན་ཟླ་བ་གྲགས་པ་གིས་དེ་འདྲ་གསུངས་བཞག་དེ། དེ་དངོས་གནས་ཕན་ཐོགས་སེམས་ལ་ཕན་པོ་འདུག་དེ། དེ་ག་རེ་ཟེར་འདི་འདྲ་གསུངས་ཡོད་དེ། ག་རེ་ཟ། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། ཨོ་འཕགས་པའི་སྐྱེ་བོ་ཐམས་ཅད་མྱུར་དུ་ཐོབ། ཨ་ནི་ག་ས། ད་ངས་ཚིག་འགྲོ་གི་མི་འདུག་ཨ། དེ་ནི་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཉེ་བར་ཞི་བར་འགྱུར་ཟེར་བརྗོད་ད་ཚིག་བརྗོད། འདི་ག་རེ་ཟེར་བ་རེད་ཟེར་ན། ད་དཔེར་ན་ང་ཚོ་གི་མི་ལ་རེད་བ། དཔེར་ན། འདི་བ་ལ་ཁོ་ཊར་ཟེར་གི་འདུག་བ། རྒྱ་གར་ཡིན་ན་པེ་ཤ་ད་25། ད་དེང་སང་ད་པེ་ཤ་25་དེ་འདི་འདྲ་ད་ཧ་ལམ་མཐོང་ཡ་མི་འདུག་དྲན་སོང་། ད་རྒྱ་གར་ལ་སྒོར་མོ་1་ཟེར་དེ་འདྲ་མ་གཏོགས། སྒོར་མོ་1་དེ་ཡ་ཞེ་དྲག་མཐོང་ཡ་མི་འདུག་བ། ལྕགས་གོ་གོ་དེ། འོ་ད་ག་ཅེ་འདི་འདྲའི་གི་ད་ང་ཚོ་ཕྱི་རྒྱལ་ལ་ནི་ཁོ་ཊར་འདུག་བ། ཁོ་ཊར་དང་། ད། འོ་ད་དེ་འདྲ་བྱེད་དུས། ད་འདུག་སེ་མི་ལ་སྤྲད་པ་ཡིན་ན་རེད་བ། འདུག་སེ་བྱས་ནས་སྤྲད་བསྡད་པ་ཡིན་ན། པེ་ཤ་10་ཡིན་ན་འདྲ། 25་ཡིན་ན་འདྲ། དེ་འདྲའི་བྱས་ནས་ད་ཆ་ཚང་ད་སྤྲད་ཐུབ་མ་ད་ཡིན་ན་སོ་སོ་སེམས་པ་སྐྱིད་པའི་སྒང་ལ། རེད་བ། གནང་ད་འདུག་གནང་བསྡད་ཀྱི་ཡིན་ན་ཟེར་ཟེར་དཔེ་ཆ་ནང་། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འོ་དེ་འདྲའི་གནང་བསྡད་དུས་ཉི་མ་གཅིག་སྟབས་ཡག་ནས་རེད་བ། སྟབས་ཡག་ནས། ཨ་ནི་སྐྱེས་བུ་དམ་པ་ཅིག་ཐུག་སྲིད་ཀྱི་རེད་ཅེས་ད། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ་ཟེར་གྱི་ད་དེ། འོ་དེ་འདྲ་བྱས་གང་བྱས་ད་འཕགས་པའི་སྐྱེ་བོ་དང་འཕགས་པ། འོ་བྱང་ཆུབ་སེམས་དཔའ་འོ་དེ་འདྲའི་གི་འཕགས་པའི་སྐྱེ་བོ། འོ་དེ་འདྲའི་ཅིག་ད་འཕྲད་སྲིད་འཕྲད་ཀྱི་རེད་བྱས་ད། འཕྲད་ཀྱི་རེད་བྱས་ཏེ་དེ་ཟེར། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ། དེ་ནི་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཉེ་བར་ཞི་བར་འགྱུར། འོ་དེ་འདྲས་ཀྱི་སྦྱིན་པ་བཏང་། སྦྱིན་པ་ཆུང་ཆུང་ཡིན་གཅིག་མིན་གཅིག་ཆེན་པོ་དགོས་མ་རེད་ད་སྦྱིན་པ་ལ་ཡང་། འོ་སྦྱིན་པ་སེམས་དང་བའི་སྒོ་ནས་ནི་སྙིང་རྗེ་དང་དེ་འདྲའི་ཀུན་ནས་ནི་སྦྱིན་པ་བཏང་ཡོང་དུས། ཨེ་ནི་ཉི་མ་གཅིག་ལ་འཕགས་པའི་སྐྱེ་བོ་དེ་འཕྲད་ཀྱི་རེད། འཕགས་པ་སྐྱེས་བུ་དམ་པ་དེ་འདྲ་ཞིག་ལ་འཕྲད་ནས། འོ་ད་འདི་གི་དེ་ནི་ཚོགས་རླབས་པོ་ཆེ་རྫོགས་ནས་ནི་སོ་སོ་པའི་འཁོར་བ་ལས་ཐར་ཡག་དེ་འདྲ་ཡོང་གི་རེད་བྱས་ད། འོ་དེ་ནི་སྲིད་རྒྱུན་ཡང་དག་བཅད་བྱས་ཏེ། སྲིད་པའི་རྒྱུན་དེ་ཕར་བཅད་ནས་ང་ཚོ་འཁོར་བ་ལ་འཁོར་མི་དགོས་འཁོར་མི་དགོས་ཡ། འོ་དེ་འདྲའི་བག་ཆགས་ཤུགས་ཆེན་པོ་ཞིག་བཞག་གི་རེད་ཟེར། དེ་ནི་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཟེར། རྒྱུ་ཅན་ཟེར་ན་འོ་དེ་ཡི་འབྲས་བུ་ལ་ཟེར་ད། འོ་དེ་ཡི་རྒྱུ་ཅན་ཉེ་བར་ཞི་བར་འགྱུར་ཟེར། ཉེ་བར་ཞི་བ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རེད་ད། འོ་སངས་རྒྱས་ཀྱི་གོ་འཕང་སླེབས་ཐུབ་ཀྱི་རེད་ཟེར་ད། འོ་ད་དེ་འདྲ་ཞིག་བྱས་ཙང་ད། ང་ཚོ་དེ་ཡག་པོ་འདུག་བ། དངོས་གནས་བྱས་ཙང་ང་ཚོ་བླ་མ་དང་དེ་འདྲའི་དགེ་བའི་བཤེས་གཉེན་ལ་ཡ། ཁ་སོ་རེད། བླ་མ་སྐྱེས་བུ་དམ་པ་དེ་འདྲ་ལ་ཕུལ་དུས་སྒང་ལ། བླ་མ་སྐྱེས་བུ་དམ་པ་ལ་དགོས་ཡ་ཡོད་མ་རེད་བ། དངོས་གནས་བྱས་ན་རེད་བ། འོ་དགོས་ཡ་མ་དེ་ནི་ང་ཚོ་ཚོགས་བསགས་པ་རེད་བ། ང་ཚོ་ཚོགས་བསགས་པ་རེད། སྔོན་མ་ང་ཆུང་ཆུང་སྒང་ལ་ངས་དྲན་གྱི་འདུག་འོ་ངའི་རྒན་རིན་པོ་ཆེ་རྒན་བཀྲ་ཤིས་འབུམ་གྱིས་ཨ་ནི་ཉི་མ་ཅིག་གསུངས་བྱུང་། དེ་དུས་ཁོང་ཕྱི་རྒྱལ་ཐེངས་མ་གཅིག་ཕེབས་པ་རེད། ཕེབས་ནས་དེ་འབུལ་བ་དེ་འདྲ་ཕུལ་དུས་ཆ་ཚང་མང་ཇ་དེ་འདྲ་བཏང་གནང་། ཨ་ནི་དེ་ནས་ཨ་ནི་དངུལ་གྱི་ཕུད་དེ་རྒྱལ་བ་རིན་པོ་ཆེ་ཕུལ་འདུག་བ། རྒྱལ་བ་རིན་པོ་ཆེ་ཕུལ་བྱས་སྒོར་མོ་དེ་དུས་སྒོར་མོ་ཁྲི་1་ཕུལ་བཞག་ཁྲི་1་ཡིན་ན་གཉིས་ནས་ཕུལ་བཞག་དེ་དུས་སྒོར་མོ་ཁྲི་1་གཉིས་ཟེར་ན་ཞེ་པོ་ཅིག་རེད་བ། འོ་རྒྱལ་སྤྱིའི་ནང་དུ་བ་རེད་བ། འོ་དེ་ཕུལ་དུས་ཨ་ནི་ཁོང་གིས་གསུང་གི་འདུག་འོ་ད་རྒྱལ་བ་རིན་པོ་ཆེ་ཕུལ་བ་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ་ཕུལ་བ་ཡིན་ན་མི་དཔེ་མི་སྟོང་ཕྲག་ཁྲི་ཕྲག་ཕུལ་བ་དང་དཔེ་མི་ས་ཡ་མང་པོ་ཕུལ་བ་དང་གཅིག་པ་རེད། ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཕུལ་བཞག་ན་རྒྱལ་བ་རིན་པོ་ཆེ་རང་གིས་མཆོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་མི་གཞན་དག་ལ་ཕན་ཐོགས་གནང་ཡ་ཆེད་དུ་ཕུལ་གནང་གི་རེད། བྱས་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ཕུལ་ཡ་དེ་མི་སེམས་ཅན་ཐམས་ཅད་ལ་ཕུལ་བ་དང་གཅིག་པ་རེད། ད་དོན་དག་རྡོག་རྡོག་བྱས་ན། འོ་ད་ནི་སོ་སོ་བསོད་ནམས་བསགས་ཡ་འོ་ད་འདི་འདྲས་རེད་བ། ཞེས་སྐུ་མདུན་ལ་འདི་འདྲས། ཁོང་ལ་འདི་འདྲས་དངོས་གནས་མོ། ད་དེང་སང་འབུལ་བ་དེ་ཚོ་ཁྱོན་བཞེས་གནང་གི་མི་འདུག་ཆོས་གསུང་དུས་སྒང་འབུལ་བ་ཁྱོན་བཞེས་གི་མ་རེད། འོ་དེ་རེད། མི་མང་ལ་ཕར་གནང་བཞག་འདུག་འོ་དེ་འདྲས་རེད། འོ་དེ་བྱས། བྱས་ཙང་འོ་ད་འདི་ཐུགས་ལ་བཞག་པ་རེད། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། དབུ་མ་འཇུག་པ་ནང་ལ་རེད། དབུ་མ་འཇུག་པ་ནང་། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ། དེ་ནི་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཉེ་བར་ཞི་བར་འགྱུར། དེ་འདི་ཐུགས་ལ་བཞག་པ་རེད། འོ་སྟབས་ཡག་ནི་ཉི་མ་གཅིག་སྐྱེས་བུ་དམ་པ་ཅིག་དང་འཕྲད་སོང་ན་ཨ་ནི་དེ་གི་ལས་ཀྱི་དཔེ་ལས་བཟང་པོ་ཞེ་པོ་ཅིག་བསགས་བྱས་དེ་ནི་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འོ་ད་དེ་འདྲའི་གི་དཔེ་རྒྱུ་ཆེན་པོ་རྒྱུ་ཚོགས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད་གསུངས་འདུག་བ། འོ་ད་འདི་འོ་འདི་ཚོ་ཐུགས་ལ་བཞག་པ་ད། དེ་བྱས། འོ་དེ་འདྲའི་འདྲ་པོ་ཅིག་ཟེར་ད་དེ། ད་ངས་མང་པོ་ད་དེ་ནས་ནི་ད། དེ་ནས་ད་འདི་ཞུ་ལ་འདི་རེད་དེ། གོ་བ་འགྲོ་སོང་། འོ་ད་དེ། ད་ངས་བཟོད་པའི་སྐོར་ལ། སྦྱིན་པ་ཚུལ་ཁྲིམས། འོ་ཚུལ་ཁྲིམས་དེ་ད་ཏག་ཏག་རེད། ད་ཚུལ་ཁྲིམས་ཟེར་གྱི་འདུག་བ། ཚུལ་ཁྲིམས་ཟེར་དེ་ང་ཚོ་ཁྲིམས་ཟེར་གྱི་འདུག་བ། གཅིག་པ་རེད། ཚུལ་ཁྲིམས་ཟེར་དེ་ཚུལ་ཟེར་དེ། འདི་རེད་བ། ཚུལ་ཟེར་སྤྱོད་ཚུལ་ཟེར་གྱི་འདུག་སྤྱོད་པ་ཅིག་འདུག་སྤྱོད་པ། སོ་སོའི་གི་སྤྱོད་པ་ཅིག་ལུས་ངག་ཡིད་ད་ལུས་ངག་གི་སྤྱོད་པ་སྦྱོར་བ། འོ་སྤྱོད་པ་དེ་ཚུར་སྡོམ་ཡག་དེ་ད། སྤྱོད་པ་དེ་ཡག་པོ་སྲུང་ཡག་དེ་ད། དེ་ལ་ཚུལ་ཁྲིམས་ཟེར། ཚུལ་ཟེར་སྤྱོད་ཚུལ་ཟེར་གི་ཚུལ་ཟེར། འོ་ད་དེ་རེད། འོ་དེ་བྱས། ད་དེ། འདི་ག་འདྲ་རེད་ཟེར་ན་རེད་བ། ད་འདི་ལ་མང་པོ་ཞེ་ཅིག་རེད་བ། ཚུལ་ཁྲིམས་འདི་ལ་དེ་ནི་སོ་ཐར་གྱི་ཚུལ་ཁྲིམས། བྱང་སེམས་ཀྱི་ཚུལ་ཁྲིམས། སྔགས་ཀྱི་ཚུལ་ཁྲིམས་དེ་ནི་མང་པོ་ཞེ་ཅིག་རེད་བ། ད་དེ་ནི་ང་རང་ཚོ་ཁ་ཡོད་ལག་ཡོད་དེ། དེ་རྗེ་རིན་པོ་ཆེ་རང་གིས་གསུངས་ཡོད་རེད། ལམ་རིམ་ནང་ལ་གསུངས་ཡོད་རེད། ད་ང་ཚོ་ལ་ག་རེ་ཟེར་འདི་རེད་ཟེར། ཚུལ་ཁྲིམས་འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་རེད་ཟེར། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་ད་ངས་ད་གིན་ཞུས་སོང་བ། མི་དགེ་བཅུ་སྤོང་ལས་སླ་པོ་འདུག་བ། འོ་ད། ལུས་ཀྱི་ལས་ནི། རྣམ་པ་གསུམ་རེད་བ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་སྟེ་ཟེར་གྱི། འོ་དེ་མི་དགེ་བཅུ་ཚུར་སོ་སོ་བཤགས་དེ་རེད་བ། ད་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་དེ་ག་རེ། སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད། འོ་ལོག་པར་གཡེམ་པ་སོགས། ཨ་ནི་ངག་གི་བཞི་དེ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བཞི་བྱས་རེད་བ། ད་ཡིད་ཀྱི་གསུམ་དེ། བརྣབ་སེམས། གནོད་སེམས། ལོག་ལྟ་བཞི་གསུམ་བྱས། ད་གང་ག་བསྡོམས་ནས་10་རེད་བ། འོ་ད་དེ་10་དེ་ཡག་པོ་སྲུང་ཡག་དེ་རེད་ད། འདི་10་དེ་ཡག་པོ་སྲུང་ན་ག་རེ་ཡོད་རེད་ཟེར་ན། འོ་ད་སྐྱེ་བ་ཕྱི་མ། ག་སོ་བདེ་འགྲོ་ཐོབ་ཡག་གི་རེ་ཛར་ཝེ་ཤན་གཏོར་ད། རེད་བ། དངོས་གནས་ད། ང་ཚོ་དེའི་འདུག་བ། ཨིན་ཇི་སྐད་ལ་རེ་ཛར་ཝེ་ཤན་ཟེར་གྱི་འདུག་བ། འོ་འདི་ལག་ཁྱེར་ཞིག་འདུག་བ། ལག་ཁྱེར། འོ་ད་འདི་གཏོར་ད། འདི་མེད་ན། ལག་ཁྱེར་དེ་མེད་ན་སྐྱེ་བ་ཕྱི་མ་མི་དང་དེ་ཚོ་ད་ག་སོ་སྨོན་ལམ་རྒྱག་པ་ཙམ་གྱིས་ཁག་པོ་བྱེད་ཀྱི་རེད་ད། འོ་དེ་ག་ས། དཔེ་ཆ་ནང་འདུག་བ། ད་ཚིག་དེ་འགྲོ་གི་མི་འདུག་དབུ་མ་འཇུག་པ་ནང་ལ་ཡོད་རེད་ད། འོ་དེ་འདྲ་བྱས་ཙང་ད་འདི་ག་འདྲ་བྱེད་དགོས་རེད། ད་ཁ་ཡོད་ལག་ཡོད་ཞུ་རྒྱུ་ཡོད་ད། ང་རང་ཚོ་སེམས་མ་སྐྱིད་པ་དང་དཀའ་ངལ་མང་པོ་ཡོང་ཡ་དེ་མི་དགེ་བཅུ་དེ་ཡག་པོ་མ་སྲུང་བ་བྱས། ཨེ་ནི་ང་ཚོ་དཀའ་ངལ་ཡོང་གི་འདུག་སེམས་ལ་དཀའ་ངལ་ཡོང་གི་འདུག་བ། ད་མི་དགེ་བཅུ་ནང་ནས་རྣམ་པ་ཚོ་གཟིགས་དང་། ག་རེ་ཤུགས་ཆེ་ཤོས་དེ་ག་རེ་འདུག་ད། རྫུན། དཔེར་ན། སྲོག་གཅོད། མ་བྱིན་ལེན། ལོག་གཡེམ་གསུམ་འདུག་བ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བཞི་འདུག་བ། བརྣབ་སེམས། གནོད་སེམས། ལོག་ལྟ་གསུམ་འདུག་བ། འདི་10་ནང་ནས་དཀའ་ལས་ཁག་ཤོས་དེ་ག་རེ་འདུག་ཡ་གཅིག་གསུངས་དང་། མི་གཅིག་གིས་གཅིག་གསུངས་དང་། ངག་འཁྱལ། ངག་འཁྱལ་ཟེར་གྱི་འདུག་བ། ད་ངག་འཁྱལ་ཟེར་དེ་ཨིན་ཇིའི་སྐད་ནང་སེན་སི་ལེ་སི་སི་པིཆ་ཟེར་གྱི་འདུག་བ། སྐད་ཆ་དོན་དག་མེད། ཆོས་དང་མ་མཐུན་པའི་སྐད་ཆ། ཆོས་མ་ཡིན་པའི་ད་སྐད་ཆ་གང་བྱུང་མང་བྱུང་བཤད་ཡ་སྦྱོར་བ་དེ་ལ་ངག་འཁྱལ་ཟེར་བ། ངག་འཁྱལ། ངག་འཁྱལ་འདུག་སོང་ཡ། ད་ང་བྱས་ན་འདི་འདུག་ང་ལ་ཡ་དཀའ་ངལ་ག་རེ་འདུག་ཟེར་ན་ལ། ཚིག་རྩུབ་དེ་འདུག་ང་ལ། རེད་བ། ད་རྣམ་པ་ཚོ་གཞན་དག་ལ་ག་རེ་འདུག་ཁ་སང་ངས་མི་གཅིག་ལ་དྲིས་ཡ་ག་རེ་འདུག་ཟེར། ཁོ་ལོག་གཡེམ་དེ་འདུག་ཟེར། རེད་རེད། མ་བྱིན་པ་ལེན་པ་དེ། མ་བྱིན་པ་ལེན་ཏོག་ཙམ་དྲག་གི་རེད། ད་ངག་འཁྱལ་དེ་ད་ང་ཚོ་ད་ནམ་རྒྱུན་རང་ང་ཚོའི་ཉམས་ལེན་གྱི་མཐིལ་རབ་ཏུ་མ་རེད་པས། མི་གསུམ་བཞི་ཙམ་ལམ་སང་ངག་འཁྱལ་འགོ་བཙུགས་ར། ལ། བརྣབ་སེམས་དེ་དྲག་ཡ། ད་བརྣབ་སེམས་ཟེར་དེ་ཡང་ད་ང་ཕ་གི་བྱུང་ན་བསམ་པ་དེ་མ་རེད་ད། ད་བྱུང་ན་བསམ། ཁོའི་ཡོད་པ་དེ་ང་རང་རང་ལ་སྒུག་ཡོད་ཟེར་དེ་རེད། ངས་ཁོ་བསད་པ་བྱུང་ན་བསད་ཀྱི་ཡིན་བསམ་བསམ་ཞིག་འདུག་བ། ཨོ་དེ་ནི་ཁོ་ཤི་རོགས་བྱས་ནས་ཁོ་ཤི་སོང་ན་ངས་ཁོའི་ཅ་ལག་དེ་ངས་ཉོ་དགོས་བསམ་དེ་འདྲ་ཡོང་སྲིད་ཀྱི་རེད་ད། དངོས་གནས་ད། ཨོ་དེ་འདྲའི་གི་ཀུན་སློང་ཞིག་འདུག་བ། དེ་དཔེ་སྡུག་ཅག་རེད་ད། བརྣབ་སེམས་ཟེར་དེ། ད་ཨ་ཙི་ཁོ་ལ་འདུག་བ། ང་ལ་ཡང་དེ་འདྲ་བྱུང་། འདི་ད་བརྣབ་སེམས་དེ་དྲག་གི་རེད་ད། ཡིན་ནའི་ཆགས་པ་ད་རེད། བརྣབ་སེམས་ཟེར་དེ་ཁོའི་དེ་ང་ལ་བྱུང་ན་ཟེར་ཡ། ཁོའི་སྐྱེ་དམན་དེ་ང་ལ་བྱུང་ན་བསམ། ཁོའི་ཁྱོ་ག་དེ། མོའི་ཁྱོ་ག་དེ་ང་ལ་བྱུང་ན་བསམ་ཡ། འོ་ད་དེ་བསམ། ཁོའི་ཅ་ལག་དེ་ང་ལ་བྱུང་ན། ཁོའི་མོ་ཊ་དེ་ངས་ཉོ་དགོས་བསམ། འོ་ད་དེ་འདྲའི་ཟེར། དེ་དཔེ་སྡུག་ཅག་རེད་ད། འདི་རེད། ཡང་སྤྱིར་བཏང་ཁོ་ལ་དེ་འདྲ་ཞིག་འདུག་ང་ལ་དེ་འདྲ་བྱུང་ན་དེ་འདྲ་ཁྱད་གནད་འགག་མི་འདུག་བ། དེ་དྲག་འདུག་བ། སྤྱིར་བཏང་ཆགས་པ་ད་རེད་བ། བརྣབ་སེམས་དེ་སྡུག་ཅག་ཡ་རང་། བརྣབ་སེམས་དེ་སྡུག་ཅག་ཡ། དེ་ནས་ང་ཚོ་དེ་འདྲ་རང་ཡོང་གི་མ་རེད་ད། ད་ངག་འཁྱལ་དེ་དང་ཚིག་རྩུབ་གཉིས་དེ་ཤུགས་ཆེན་པོ་ཡོང་གི་འདུག་བ། འོ་འདི་བྱས། འགའ་ཤས་ལ། ག་རེ་ད་གཞན་དག་ག་ཡོང་འདུག་ཡ། རྣམ་པ་ཚོ་གཞན་དག་ག་ཡོང་འདུག་ལ། ད་གས་གསུང་ཡོད་གསུང་ད་གལ་ཆེ་གི་མ་རེད། ཨ་ས་ཡ་རྩེ་བ་ལ་ཡ། འོ་ད་ག་བྱས། ལ། འོ་རྫུན་དེ་ཏོག་ཙམ་ཡོང་གི་འདུག་བ། རྫུན་དེ་ཏོག་ཙམ་ཡོང་གི་རེད། ཡིན་ན་ང་ཚོ་རྫུན་དཀར་པོ་དེ་མ་གཏོགས་རྫུན་དཔེ་སྡུག་པ་དེ་ད་ཞེ་དྲག་ཡོང་མི་ཕར་ཚུར། འོ་ད་ཕར་ཚུར་ང་ལ་མགོ་སྐོར་བཏང་བྱས། ད་ངས་ཁོ་ལ་རྫུན་འདི་བཤད་ནས་ང་ཁེ་ཕན་འདི་རག་གི་རེད་ཟེར་འདི་འདྲ་ད་ཡོང་དངོས་གནས་ཁག་པོ་རེད། མི་མང་ཆེ་ཆོས་བྱེད་ཀྱི་ཡོད་རེད་བ། ད་ཏོག་ཙམ་རྫུན་འདི་འདྲ་ག་བ་འགྲོ་ཤར་འགྲོ་གི་ནུབ་འགྲོ་གི་ཟེར་གི་འདི་འདྲའི་འདྲ་པོ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། འོ་འདི་ད་གང་ཅི་སོ་སོ་ལ་རེད་བ། བརྟག་དཔྱད་བྱས་ནས་ང་ལ་ག་རེ་མང་ང་ཡོང་གི་འདུག་ག་རེ་ཤུགས་ཆེ་ཤོས་རེད་བརྟག་བྱས། ད་ང་འདྲ་པོ་བྱས་ན་ཚིག་རྩུབ་རེད་འདུག་རེད་བ། ད་ཚིག་རྩུབ་འདི་ཡར་ལེན་བྱས་ཁོ་མི་10་གིས་སོ་སོ་ལ་ཡར་དཔེ་གཏོང་ག་ཡོང་གི་འདུག་ན་རེད་བ། དེའི་ནང་ནས་མི་གཏེ་བོ་དེ་ཚུར་སྒྲུག་དགོས་བ། ཁོ་མཉམ་དུ་འཛིང་དགོས་བ་ད། དངོས་གནས་རེད་ད། དེ་ནང་བཞིན། ཨོ། མི་དགེ་བཅུ་ནང་ནས་ད་སོ་སོ་ལ་ཚིག་རྩུབ་ཡིན་ན། ངས་དང་པོ་ཁ་གཏད་བཅག་སའི་ཚིག་རྩུབ་དེ་བཅག་རེད་བ། ཚིག་རྩུབ་དེ་བཅག་ཅིག་ད་ཚིག་རྩུབ་དེ་ག་འདྲ་བཅག་དེ་ནི་ཚིག་རྩུབ་བྱས་ན་ནི་ད་ཉེས་དམིགས་དེ་བསམ་བཏང་རེད་བ། ཚིག་རྩུབ་བྱས་པས་ན་ནི་སོ་སོ་ལ་སེམས་མ་སྐྱིད་པ་ག་འདྲ་ཡོང་གི་འདུག་དངོས་གནས་རེད་འདུག་བ། ཚིག་རྩུབ་དེ་མཚོན་ཆ་དང་གཅིག་པ་རེད་འདུག་བ། ཕར་ཅིག་ལབ་པ་དང་ལམ་སང་སྐད་ཅིག་གཉིས་པ་ད་ག་རང་ལ་སོ་སོ་པའི་ནག་ཐིང་བྱེད་ཀྱི་འདུག་བ། རེད་བ། དངོས་གནས་འདུག་ད། མི་ལ་ལབ་དུས་གང་ལ་ཕར་ཕྱོགས་ལ་གནོད་ཀྱི་རེད་བ། ཞེ་པོ་ཅིག་གནོད་ཀྱི་རེད་བ། སོ་སོ་ལ་ཞེ་པོ་ཅིག་དང་པོ་ཁོ་ན་སོ་སོ་གནོད་ཀྱི་འདུག་བ། དཔེ་ཆ་ནང་ལ་འདི་ཚིག་རྩུབ་མ་དང་། ཁོང་ཁྲོ་ཞིག་འདུག་བ། ད་ཁོང་ཁྲོའི་ཀུན་ནང་ནས་མི་ལ་ཤེས་དགོས་རེད་བ། ཁོང་ཁྲོ་དེ་དང་། ད་ཁོང་ཁྲོ་དེ་བཟོད་པའི་གི་འདི་རེད་བ། ཁ་ས། ལྡོག་ཕྱོགས་མི་མཐུན་ཕྱོགས་རེད་བ། ཙང་ད་ཁོང་ཁྲོ་དེ་དང་། ད་ལྟ་སྦྲང་མ་འདུག་བ། སྦྲང་མ། སྦྲང་རྩི་གསོག་མཁན་གྱི་སྦྲང་མ་འདུག་བ། འོ་དེ་སྦྲང་མ་གཉིས་དཔེ་བཞག་འདུག་བ། འོ་སྦྲང་མ་གཉིས་དཔེ་བཞག་ག་འདྲས་རེད་ཟེར་ན་ད་མང་ཆེ་མཁྱེན་གྱི། ཁ་ཤས་མཁྱེན་གྱི་མ་རེད། ང་ཚོ་སྔོན་མ་སྦྲང་མ་དེ་སོ་རྒྱག་མྱོང་ཡིན་ཙང་། ད་ནམ་རྒྱུན་སྦྲང་མ་དེ་མ་རེད་ད། ནམ་རྒྱུན་སྦྲང་མ་དེ་མ་རེད། ང་ཚོ་ནམ་རྒྱུན་སྦྲང་རྩི་གསོག་མཁན་སྦྲང་མ་དེ། འོ་བྷྲ་མ་ར་ཟེར་གྱི་འདུག་བ། ཨིན་ཇི་ནང་ཁ་ས་སཾ་སྐྲྀ་ཏ་ནང་བྷྲ་མ་ར། འོ་འདི་རེད། བྱས་ཙང་ང་ཚོ་སྦྲང་མ་ཟེར་ཡས་ཀྱི་ཚིག་ཁོ་རང་བྷྲ་མ་ར་ཟེར་ཡས་དེ་ཚིག་དེ་ཚིག་ཉམས་བྱས་སྦྲང་མ་ཆགས་རེད། དེ་ང་ལ་བོད་སྐད་ཅིག་འདུག་བ། ཡིན་གཅིག་སཾ་སྐྲྀ་ཏ་ཚིག་དེ་ཉམས་བྱས། བྷྲ་མ་ར་ཟེར་ཡས་དེ་ཚིག་དེ་ཉམས་བྱས་སྦྲང་མ་ཆགས་རེད་བ། འོ་འདི་རེད། དེ་ཡིན་ཙང་། དེ་འདྲ་ཡིན་ཙང་ཁ་སང་ད་ཞུ་ཡ་དེ་ཡང་། ད་སྦྲང་མ་དེ་ག་འདྲ་བྱས་ཟེར་ན། སྙིང་རྗེ། ཁོང་ཁྲོ་ད། མི་གི་དུ་བ་དང་འདྲ་མི་འདྲ་ཅིག་སྦྲང་རྩི་དེ་ཟ་ཡག་ཆེད་དུ་འདྲ་མི་ཁོ་ཁོང་ཁྲོ་ཟ་བྱས། མདུང་ཅིག་འདུག་བ། མདུང་དེ་ང་ཚོའི་བསམ་པ་ཁ་དེ་བ་ཅིག་ཡོད་ཡོད་མ་རེད། རྐུབ་དེ་ལ་ཡོད་རེད་མདུང་དེ། ད་མདུང་དེ་ཡར་ཡར་བྱས་ནས་རྒྱུ་མ་དང་འདྲེས་དེར་ནང་ལོགས་ཁོག་པའི་རྒྱུ་མ་དང་འདྲེས་དེར། མདུང་དེ་གཅིག་བཙུགས་རེད་བ། ཁོ་ཤི་ཡ་རེད། ཤི་ཡ་མ་གཏོགས་ཡོད་མ་རེད། ཤི་འགྲོ་གི་རེད། ག་ཟེར་ན་མདུང་དེ་བཙུགས་འཐེན་ན་རྒྱུ་མ་གང་ལོག་ཡོང་གི་རེད། བྱས་ཙང་སྙིང་རྗེ་ད་ཁོ་ཁོང་ཁྲོ་ཟ་ཐག་ཆོད་བྱས་ཁོ་རང་སྲོག་བློས་བཏང་བྱས། མི་ལ་མདུང་དེ་བཙུགས་བྱས། ཕ་རོལ་པོ་ལ་རྦད་དེ་ད་མི་དེ་ནད་པ་བཟོས། སྡུག་བསྔལ་སྤྲད་པ་ཙམ་མ་ཟད་སོ་སོས་ཤི་འགྲོ་བ་རེད། བྱས་ཙང་ཁོང་ཁྲོ་དེ་དང་སྦྲང་མ་གཉིས་དཔེ་བྱས་དཔེ་སྙིང་རྗེ་བོ་ཡ། སྦྲང་མ་དེ་གིས་བྱས་ཙང་རང་དང་གཞན་གཉིས་ཀ་ཕུང་གི་འདུག་བ། ཁོང་ཁྲོ་དེ་གིས་མི་ཕར་ཕྱོགས་ང་ལ་སེམས་ལ་ཁོང་ཁྲོ་གི་ཟ་ཅིག་སྡུག་ཅག་ཅིག་ལབ་ཡོང་དུས་ཕར་ཕྱོགས་ང་སེམས་དཔེ་ནག་ཐོམ་འགྲོ་གི་འདུག་བ། སོ་སོ་ལ་དཔེ་ལམ་སང་དེ་ག་སླེབས་ཡོང་གི་འདུག་བ། སོ་སོ་སྐྱིད་པོ་མེད་པ་ཆགས་ནི་ཁ་ལག་ཟ་ན་བྲོ་བ་མེད་དང་ད་མང་པོ་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། དེ་རེད། བྱས་ཙང་སྦྲང་མ་དང་དཔེ་བྱས་སྦྲང་མ་དང་འོ་བྱས་ཙང་། དེ་སྔོན་མ་ང་ཚོ་སྦྲང་མའི་སོ་བརྒྱབ་མྱོང་ང་ཚོ་དེ་བྱས་ཙང་དེ་ངས་ལོ་རྒྱུས་སྙན་པོ་དེ་འདྲའི་མང་པོ་ཡོད། ད་དེ་རིང་མོ་ག་བྱས་རེད་བ། འོ་དེ་བྱས། འོ་དེ་བྱས། ད་དེ་སྙན་པོ་བྱས་དེ་བྱས་ཡ། འོ་དེ། ད་དཔེར་ན་འདི་འདྲས་ཞིག་འདུག་བ། ག་ས། འོ་དེ་ཇི་ལྟར་ནི་ངས་ཅིག་ཞུ་དགོས་དྲན་ཙང་ཁ་ཚ། བཟོད་པའི་སྐོར་དེ་ཨ། འོ་དེ་འདྲས་ར་བ་ཅི་རེད་ད་དེ་བྱས། དཔེར་ན་ང་ཚོ་དེ་རྒན་བྱས་པ་རེད་ཡ། རྒན་རྟག་པར་ཆོབ་ཚ་པོ་ཞུ་བྱ་རྒན། ཆོས་མཚན་རྒན་ཆོས་མཚན་མི་སྐྱོ་ཟེར་མཁན་བྱས་པ་ང་ཚོ། དེ་གས་སེ་ར་ལ། ད་གྲྭ་པ་རྒན་པ་རྒན་པ་རེད་ད། རེད་བ། འོ་ད་རྒན་པ་རྒན་པ་རེད། ད་ཡིན་ནའི་རྦད་དེ་འདི་ཡོད་ད། ཕྲུ་གུ་པཱ་ལགས་དེ་ཚོ་མཉམ་དུ་འགྲོ་རེད། ཕྲུ་གུ་པཱ་ལགས་དེ་ཚོ་མཉམ་དུ་འགྲོ་བྱས་ཚེ་ནི་ཁྱོན་ནས་བསྟན་བཤིག་འཁྲབ་བསྡད་ཀྱི་རེད། བསྟན་བཤིག་འཁྲབ། ད་ཡག་པོ་ལྟ་ན་དེ་ཚོ་གྲྭ་པ་དེ་ཚོ་དངོས་གནས་ཉམས་ལེན་དངོས་གནས་པ་ཉམས་ལེན་ཞེ་པོ་ཞིག་རེད་འདུག་ད་ངས་འདུག་ལྟ་དེར་བ། ཉམས་ལེན་པ་དངོས་གནས་རེད་འདུག་བ་དེ་ཚོ་དྲང་ནས། མི་ཆགས་སྡང་མེད་པ། མི་གི་སྡུག་ཅག་ལབ་ན་གནོད་ཡ་མེད་མཁན། ཨེ་ནས་རྦད་དེ་འདུལ་བ་ནས་བཤད་པའི་གི་ཉམས་ལེན་ནང་བཞིན་དུག་ལོག་དེ་ཚོ་དཔེ། ད་མི་གི་གད་སྙིགས་ནང་འགྲོ་ཅིག་གོན་བསྡད་མཁན་དེ་འདྲ་རེད་ད། སེམས་པ་ཡག་པོ། ཡིན་ནའི་ཕར་ལྟ་དུས་ད་དཔེ་པཱ་ལགས་པཱ་ལགས་རེད་ད། ཐེངས་མ་གཅིག་ང་ཚོ་གྲྭ་པ་ཚོ་དེ་སྤོ་ལོ་རྒྱག་ག་འགྲོ་ཆོག་མ་རེད། སྤོ་ལོ་རྒྱག་ག་འགྲོ་ཆོག་མ་རེད། སྤོ་ལོ་རྒྱག་ག་འགྲོ་ཆོག་མ་རེད། རྒན་སྤོ་ལོ་རྒྱག་ག་དེ་ལྟད་མོ་ལྟ་ས་འགྲོ་འདུག་བ། སྤོ་ལོ་རྒྱག་ག་མ་རེད། ལྟད་མོ་ལྟ་ག་འགྲོ་ཆོག་མ་རེད་གྲྭ་པ་ཚོ། བྱས་ཙང་དེ་ནས་མི་ཚང་མ་ཞིག་འགན་ཁུར་དང་དེ་ཚོ་ལས་བྱེད་བྱས་ནས་སྤུ་གུ་དེ་ཚོ་ཕ་གིའི་སྐེམ་གཉིས་པའི་གི་མདུན་དུ་པགས་ན་འདི་ཅོ་ཐང་ཅོ་རེད། དེ་ཁོ་ཚོ་འགྲོ་འདུག་བ། སྤུ་གུ་དེ་ཚོ་ཡིན་དུ་འགྲོ་འདུག་བ། སྤུ་འགྲོ་བྱས་ནས་དེ་དུས་ཞིང་ཁ་རིང་པོ་སྐྱེས་བསྡད་ཡོད་རེད་བ། མ་རྒན་དེ་ཚོ་རིང་པོ་སྐྱེས་བསྡད་ནས་ཐལ་ལྕགས་རི་འདུག་རྒྱབ་འདུག་བ། ལྕགས་རི་འདུག་རྒྱབ་དུས་ད་དགེ་བསྐོས་དང་དེ་ནས་ཆབ་རིལ་དང་དེ་ཚོ་སླེབས་ཡོང་དུས་སྤུ་གུ་དེ་ཚོ་དཔེ་གཟུགས་པོ་བདེ་པོ་འདུག་རྐྱང་རྐྱང་མཆོང་ཅིག་ལྕགས་རི་སྒང་ནས་ཕར། ཁོང་ཚོས་ད་ང་བྲོས་ཕྱིན་འདུག་བ། ད་ལ་ངན་ཅིག་འགྲོ་བ་ཞིག་ཏུ་ཁྱོད་ཀྱིས་འགྲོ་མ་འདུག་བྱས་དེ་ག་བསྡད་འདུག་དེ་ནས་རྗེས་ཀྱི་ཞུ་ལ་ཕྱག་ཚོགས་ལ་ཕྱག་འཚལ་བྱུང་རེད། ད་ཕྱག་འཚལ་བྱེད་དུས་ག་ལ་དེ་ནས་མི་གི་ལྕགས་རྒྱག་ཞིག་འདུག་བ། ཕྱག་འཚལ་བྱེད་དུས་དེ་ནས་ད་ན་མ་འགྲོ་བྱས་དེ་ནས་ཡིན་ན། འདི་བྱས་ཀྱི་ཆགས་འདུག་ཚེ་དེ་ནི་དེ་འདྲའི་བྱས་ལུས་རྩལ་རྩེ་བ་ནས་བྱས། འདུག་ག་ལེ་བྱས་ལུས་རྩལ་རྩེ་ད་མི་གང་གྲྭ་གང་གི་མི་ཤོར་བཅུག་འོ་ད་ངས་འདི་བཤད་དགོས་རྒྱུ་མཚན་ག་ཟེར་ན་ཁོང་ཡང་ཁྱད་མཚར་པོ་ཅིག་ཡོད་རེད། ད་ནམ་རྒྱུན་དཔེ་མི་ལ་བརྙས་བཀོ་ཡ་དེ་འདྲ་དགའ་པོ་ཡོད་རེད། བྱས་ཙང་རྒན་དང་ཡང་རྒན་རོགས་པ་ཞིག་འདུག་བ། རྒན་ཐར་པ་ཞུ་མཁན་ཅིག་ད་ད་ལྟ་ཆོས་མཚན་མི་སྐྱོ་རྒན་ཁྱོན་ནས་རང་ཁ་འདོན་དེ་འདྲ་ཁྱོན་ནས་བྱེད་ཀྱི་མི་འདུག་ཁ་འདོན་ཁྱོན་ནས་མ་བྱེད། པཱ་ལགས་གང་ཡང་ན་གཅིག་པོ་བྱེད་མི་ལ་ཐ་ར་འུར་བཤད། ད་མི་རྒན་མི་ཞོགས་ཀས་སྔ་པོ་ནས་ཡར་བཞེངས་བྱས་དེ་ནས་ལམ་སང་ཕྱག་དཔེ་དེ་ཚོ་ཞལ་ཕྱེ་བྱས་ཨ་ནི་ཞལ་འདོན་གནང་གི་ཡོད་ས་རེད་བ། ཞལ་འདོན་འདུག་ན། ཨ་ནི་རྒན་དེ་ཡར་ལངས་ད་ཉལ་སའི་ནང་འདུག་ད་ནི་རྒན་དེ་ཡར་ལངས་ཅིག་མི་ད་ལམ་སང་སྨོན་ལམ་རྒྱབ་ཨ་ནི་དེ་བྱས་ཕྱག་འདྲ་བོ་དེ་འཚལ་ཨ་ནི་ལམ་སང་ཞལ་འདོན་དབུ་བཙུགས་ཡོད་ས་རེད་བ། ད་དུ་རྙེད་དགོས་ད་རྒན་དེ། ད་ཁོ་འཇིག་རྟེན་ཆོས་བརྒྱད་འགོ་བཙུགས་ཟེར། ཨེ་ནི་མི་ལ་རྙེད་དགོས་ནི། རྙེད་དགོས་རྙེད་དགོས་གང་ཚ་ཅི་ནི་མི་ཁོང་ཁྲོ་ཟ་གི་རེད་བ། ཏེག་ཡར་ལངས་ཀྱི་ཐད་ཀར་དེ་དེ་ནི་བྲོས་བྱས། ཕ་གི་དེ་ཚོ་ཐང་ཅོ་ས་ཐང་དེ་ནི་མར་བྲོས་བྱས། རྒན་དེ་གི་ཟེར་བ་ད་ཡིན་དེ་ནི་ལྟོས་ད་ངོ་ཚ་མེད་ད་གིན་ཞིབ་ཆ་ཅིག་མིག་བཙུམ་བཙུམ། ད་དེ་ད་ང་དེ་གི་འདུག་མི་རྒན་ངོ་ཚ་ཅིག་ཕར་ལོག་འགྲོ་ས། འོ་རེད་ད་སྤྱོད་པ་ཆ་ཚང་ལོག་བསྡད་ཀྱི་ཅོ་རེད། འོ་ད་ཁོང་དངོས་གནས་བྱས་ན་ཉམས་ལེན་པ་ཞེ་པོ་ཅིག་ཡིན་ས་རེད་དེ། རྟོགས་པ་མཐོ་པོ་ཡིན་ས་རེད། ངས་འདུག་ལྟ་བསྡད་རེད་བ། དངོས་གནས་ཡིན་ས་རེད། སྒྲ་སྙན་ཅོ་རེད། ང་ཚོ་འདུག་སྐོར་ར་འགྲོ་དུས་རྒན་ཤག་ལ་སྒྲ་སྙན་ཅོ་རེད། དེར་བོད་ཀྱི་སྒྲ་སྙན་ཞིག་འདུག་བ། དེ་རེད་སྒྲ་སྙན་ཞིག་ཤག་སྒྲ་སྙན་བཏང་གི་འདུག་ཏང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 ་། སྒྲ་སྙན་བཏང་ཆོག་མ་རེད་མེད་གང་ཅི། གྲྭ་པ་དེ་ཚོས་ཁྱོད་དཔེ་མི་སྲིད་གཟབ་ཆེན་རེད་ད་ཁྱོད། ཁྱོད་སྒྲ་སྙན་བཏང་ནས་དཔེ་མི་སྲིད་གཟབ་ཆེན་རེད་ཟེར། ཁྱོད་ཚོ་རྔ་སྐོག་རྡུང་གི་འདུག་ཨ་ཟེར་ལ། ཁྱོད་ཚོ་རྔ་རྡུང་ཆོག་ས་ངས་སྒྲ་སྙན་བཏང་མི་ཆོག་ག་རེ། ངས་འདི་དཀོན་མཆོག་ལ་མཆོད་པ་ཕུལ་གི་ཡོད་ཟེར། སྒྲ་ཡི་མཆོད་པ་ཕུལ་གི་ཡོད་ཟེར་རེད། དེ་ལབ་ཡ་མི་འདུག་ཨ། འོ་དེ་ན་ཤེས་པ་ད་གང་ཅི་ཁོང་གིས་འོ་དེ་ཚོ་རྙེད་དགོས་ཀྱི་འདུག་ཨ། རྙེད་དགོས་དེ་ནི། བཟོད་པ་སྒོམ་མ་ཐུབ་པ་བྱས་འོ་དེ་འདྲས་དལ་བ་འོ་དེ་འདྲས་ཀྱི། ད་དེ་ཨ་ན་ནི་ངའི་ལོ་རྒྱུས་འདི་འདྲ་ཡོད། འོ་དེ་ཅི། འོ་རེད། ད་ད་གིན་དེ་གཅིག་ཆད་བཞག་ངས་ད་གིན་སྦྱིན་པ་བསྐོར་ཏེ། ད་སྦྱིན་པའི་ཉམས་ལེན་བྱེད་དུས་སྒང་ལ་རེད་བ། འདི་འདྲ་བྱེད་དགོས་ད། ད་སོ་སོ་གི་དངོས་སུ་བཏང་མ་ལམ་སང་དངོས་སུ་བཏང་ཡག་གི་ནུས་པ་མེད་པ་དང་དངོས་སུ་བཏང་མ་ཐུབ་ན་ཡང་རེད་བ། སེར་སྣའི་གི་དབང་གིས་བློ་སྦྱང་དགོས། བློ་སྦྱང་ཡག་དེ་གང་རེད་ཟེར་ན་དཔེར་ན་ད། དངུལ་སིལ་མ་དེ་འདྲ་ཡོད་ན་རེད་བ། འོ་འདུག་དམིགས་པ་བྱས་ནས། ཨ་ནི་སིལ་མ་གཅིག་སྤྲད། ཨ་ནི་གཉིས་སྤྲད། བློས་བཏང་ཐུབ་ཐུབ་མེད་ལྟ་ཡ་རེད་ད། འདུག་སེ་སྤྲད་ནས། བསམ་བློའི་ནང་སྤྲད་ནས་རེད་བ། ཨོ་དེ་སྦྱང་དགོས་ད། བསམ་བློའི་ནང་སྤྲད་ཡ་སྦྱང་། དེ་ནས་ཀོ་ཊར་འདི་འདྲ་གཅིག་སྤྲད། གཉིས་སྤྲད། གསུམ་སྤྲད། ད་སྒོར་མོ་1 སྤྲད། གཉིས་སྤྲད། སྒོར་མོ་100 སྤྲད་དེ་ནི་སྒོར་མོ་10 སྤྲད་དེ་དེ་ཅིག་བྱེད་ཀྱི་རེད་ད། ཟ་རི་བི་རི་ར་བྱེད་ཀྱི་རེད། ཨ་ནི་སྒོར་མོ་20 30་འདུག་སེ་ག་ཅི་འདུག་བྱེད་ད་དེ་སྦྱང་དགོས་ཀྱི་འདུག་བློ་དེ། བསམ་བློའི་ནང་སྦྱང་བྱེད་རེད་བ། འོ་ད་འདི་བྱས་ན་དཔེ་ཕན་ཐོགས་ཡོད་རེད། དངོས་ཡོད་ད། ཕན་ཡོན་ཞེ་པོ་ཅིག་ཡོད་རེད། འདི་དེ་ག་ས་མ་རེད། འདི་གཏོང་ལེན་དང་འདྲ་པོ་འདྲ་པོ་ཆགས་ཡོད་རེད། ང་རང་ཚོ་གཏོང་ལེན་འདུག་བ། གཏོང་ལེན་དང་འདྲ་པོ་ཆགས་ཡོད་རེད། དངོས་གནས་རེད། འོ་འདི་བཏང་ཡ་བཏང་ཡ་འདུག་བཏང་བྱེད། ཨ་ནི་གང་ཚ་དེ་འདྲ་བཏང་ཡ་དེ་སྦྱང་སྦྱང་། ད་འདི་ལ་དེ་འདྲའི་སྦྱངས་པ་ཡིན་ན་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་དེ་རེད་བ། ཨ་ནི་སོ་སོ་སངས་རྒྱས་ཀྱི་བག་ཆགས་ཆེན་པོ་བཞག་གི་ཡོད་རེད། དངོས་གནས་རེད། འོ་འདི་བྱེད་འདི་ངས་ལྷག་ཅིག་ད་གིན། ད་བཟོད་པ་རེད་བ། ད་བཟོད་པ་དེ་དེ་བྱེད་དུས་དེ་ཅིག་ཞུ། ཡང་མི་ཁ་ཤས་ཁྱད་མཚར་ཡོད་ད། མི་ཁ་ཤས་བཟོད་པ་དེ་ག་རེ་ཟེར་ན་འདི་རེད། ཁོང་ཁྲོ་གི་གཉེན་པོ་རེད་བ། ད་ངས་དེ་རིང་ངས་ཞེ་དྲག་བཟོད་པའི་སྐོར་ལ་ཞེ་དྲག་བཤད་ཐུབ་ས་མ་རེད། ག་ཟེར་ད་ང་དུས་ཚོད་རྫོགས་ཚར་འདུག་བ། ད་ངས་དེ་སྒྲུང་དེ་ལོ་རྒྱུས་དེ་ནས་བཤད་པ་ངས། ད་དེ་རིང་ང་ཚོ་བཟོད་པའི་ཉམས་ལེན་སྐད་བཤད་པ་རེད་བ། དེ་ཡིན་ཙང་ངས་བཟོད་པའི་གི་ནི་དྲང་སྲོང་བཟོད་པ་སྨྲ་བ་ཞུས་ཟིན། ངས་མ་ངས་ཅིག་ཞུས་ཡིན་ཐོག་མ་ཅིག་ད་མང་ཆེ་ཕལ་ཆེར་གསན་ཡོད་ཀྱི་མ་རེད། དྲང་སྲོང་བཟོད་པ་སྨྲ་བ་ཞུ་གི་འདུག་བ། ད་དེའི་ལོ་རྒྱུས་དེ་ག་འདྲ་རེད་ཟེར་ན། ཕལ་ཆེར་རྒྱལ་པོ་དེ་ད་མཚན་དེ་དྲན་གྱི་མི་འདུག་ངས། ག་གི་རྒྱལ་པོ་ཡིན། ད་རྒྱ་གར་རྒྱལ་པོ་ཅིག་རེད། འོ་དེ་འདྲས་ཅིག་ད་བདག་ཅག་སྟོན་པའི་སྐུ་སྐྱེ་ག་སོགས་རེད། ད་སྔོན་མ་ཅིག་ལ་རེད། ད་སྐུ་གོང་མ་ཅིག་ལ། འོ་དེ་འདྲས་ཅིག་ག་ལ་ནི་རྒྱལ་པོ་བྱུང་འདུག་རྒྱལ་པོ་དཔེ་ག་སོགས་རེད། སྟོབས་འབྱོར་ཆེན་པོ་ཅིག་བྱུང་རྗེས་ཨ་ནི་ཁོང་ཚོ་ད་རྒྱལ་པོ་དེ་ཚོ་ཨ་ནི་ཤིང་ནགས་ནང་ལ་ཡར་འདི་བྱེད་ཀྱི་འདུག་བ། ང་ཚོ་ཁྱི་ར་རྒྱག་ག་འགྲོ་ཡ་ཅིག་ཡོད་པ། ཁྱི་ར་རྒྱག་ག་ཕྱིན་རྗེས་ཨ་ནི་དུ་འགྲོ་དུས་ཨ་ནི་རེད་བ། ཁྱི་ར་རྒྱག་ག་ཕྱིན་དེ་འདྲ་བྱེད་དུས། ཨ་ནི་ཁོང་ཚོ་ད་ཐག་རིང་པོ་ཞེ་པོ་ཅིག་ལ་ཕྱིན་རྗེས། དེ་འདྲ་ཕྱིན་དུས་ག་ནི་དཔེ་ཤིང་ནགས་ནང་ལ་ཕྱིན་དེ་འདྲ་བྱས་ནི་གང་ཚ་ཐང་ཆད་འདུག་ཁོང་ཚོ་གང་ག་ཐང་ཆད་དེ་དུས་ཨ་ནི་བཙུན་མོ་དང་གང་ག་འགྲོ་གི་འདུག་ད་ཁོང་ཚོ་བཙུན་མོ་དང་འཁོར་གཡོག་དེ་གང་ག་ཁྲིད་བྱས་གླིང་ག་སོ་ར་ཞིག་འགྲོ་གི་ཡོད་ད། རེད་བ། ཨ་ནི་ཁྱི་ར་རྒྱག་ག་ཕྱིན་བྱས་དེ་རུ་འགྲོ་དུས་ཨ་ནི། བཙུན་མོ་དང་འཁོར་གཡོག་དེ་ཚོ་བསྡད་བཞག་གང་ཚོ་ཁོང་ཚོ་ཐང་ཆད་གཉིད་ཤོར་འདུག་བ། སྤང་ཅིག་སྒང་ལ་གཉིད་ཤོར་འདུག་ཤིང་ནགས་ནང་ལ་སྤང་འདྲ་བོ་ཅིག་སྒང་ལ་གཉིད་ཤོར་ཅིག་བསྡད་དུས་ཨ་ནི་རྒྱལ་པོ་དེ། ཨ་ནི་དེ་བ་འཆམ་འཆམ་ཕྱིན་འདུག་བ། འཆམ་འཆམ་ཕྱིན་ད་ཁྱི་ར་རྒྱག་ག་ཕྱིན་འདུག་བ། དེ་ཁྱི་ར་རྒྱག་ག་ཕྱིན་ཅིག་དེ་འདྲ་འགྲོ་དུས་ཨ་ནི། ཨ་ནི་གང་ཚང་རྒྱུན་རིང་པོ་ཕྱིན་ནས་ཨ་ནི་རྒྱལ་པོ་དེ་ཚུར་སླེབས་འདུག་བ། ད་གིན་ས་ཆ་དེ་སྒང་ལ། ས་ཆ་དེ་སྒང་སླེབས་ཡོང་དུས། བཙུན་མོ་དེ་ཚོ་ཅི་ཡང་མཐོང་ཡ་ཡོད་མ་རེད། ག་བ་ཕྱིན་ནས་ད། བཙུན་མོ་དེ་ཚོ་ག་བ་ར་ཕྱིན་ན་ཟེར་ཏེ་ཡར་ལྟ་མར་ལྟ་ཞེ་པོ་བྱས་ཅི། དེ་འདྲ་བྱེད་དུས་བཙུན་མོ་དེ་ཚོ་ཁྱོན་ནས་ཡོད་མ་རེད། དེ་ནས་བཙུན་མོ་འཚོལ་ག་འགྲོ་འདུག་བ། ད་རྒྱལ་པོ་དང་དེའི་གཡོག་བློན་པོ་ཁ་ཤས་ཤིག་བྱས་ཅི་ཁོང་ཚོ་བཙུན་མོ་དེ་ཚོ་འཚོལ་ག་འགྲོ་ཅིག་འགྲོ་འགྲོ་འགྲོ་ཅིག་གང་འཚམ་བྱས་ནས། ཅིག་འགྲོ་ཡོང་དུས་གང་ཚང་ཅིག་བཙུན་མོ་དེ་ཚོ་དཔེ་དྲང་སྲོང་ཅིག་གིས། དྲང་སྲོང་ཅིག་གིས་དེ་ནི་དཔེ་ཆོས་གསུངས་བྱས་ནས་བཙུན་མོ་དེ་ཚོ་དེའི་ཁོག་ལ་བསྡད་བྱས་ནས་ཆོས་ཉན་བསྡད་འདུག་བ། ཆོས་ཉན་དུས་ད་རྒྱལ་པོ་དེ་རྩིག་པ་ཞེ་པོ་ཟ་བྱས། ད་དཔེ་ཁྱོད་རང་དཔེ་མི་སྲིད་ཚབས་ཆེན་རེད་ད། དེ་འདྲའི་ཤིང་ནགས་ནང་ལ་ངའི་བཙུན་མོ་དེ་ཚོ་ལ་ཁྱོད་ཆོས་བཤད་ག་བྱས། ཁྱོད་དཔེ་དེ་ད་ཀུན་སློང་སྡུག་ཅག་ཡོད་རེད་ད་ཁྱོད་རང་། དཔེ་ཁྱོད་རང་དེ་མ་འགྲིག་པ་མ་འོས་པ་ཞེ་པོ་ཅིག་ཡིན། ཁྱོད་རང་ངས་དཔེ་བསད་ཀྱི་ཡིན། མ་གཞི་ཁྱོད་རང་སུ་ཡིན་པ་ལབ་འདུག་བ། ཁྱོད་ཨ་ནི་མངོན་ཤེས་དང་དེ་འདྲས་ཡོད་པས། བསམ་གཏན་དང་གཟུགས་མེད་དང་དེ་འདྲས་ཀྱི་མངོན་ཤེས་ཡོད་པས་ཟེར་དེ་མེད། ཡང་ག་རེ་རེ་ཅི་ཅི་ཅི་ཡོད་པས་ཟེར་དེ་ཡང་མེད། ཨེ་ཁྱོད་སུ་ཡིན་པ་ཟེར། ང་བཟོད་པ་སྨྲ་བ་ཡིན་ལབ་འདུག་བ། དྲང་སྲོང་བཟོད་པ་སྨྲ་བ་ཡིན། ད་ཁོང་ཁྲོ་ཞེ་པོ་ཟ། ད་དེ་མི་ཚབས་ཆེན་ཞེ་པོ་ཅིག་རེད་ཤག་ཁོ་བཟོད་པ་སྨྲ་བ་ཡིན། ད་བཟོད་པ་སྒོམ་གྱི་ཡོད་ཟེར་གྱི་འདུག་ད་ཁོ་དཔེ་མི་དེ་དངོས་གནས་ལས་སླ་པོ་ཅིག་རེད་མི་འདུག་ཁོང་ཁྲོ་ཞེ་པོ་ཅིག་ཟ་གི་འདུག་ད་ཁྱོད་ཏན་ཏན་ཡིན་པས་ཟེར་དུས། ང་བཟོད་པ་སྨྲ་བ་ཡིན་ཟེར་ད་ག་ཨུ་ཚུགས་རྒྱབ་བསྡད་འདུག་ད་ནི་ངས་བཟོད་པ་སྨྲ་བ་ཡིན་ན་ངས་བལྟ་དགོས་ཟེར། བཟོད་པ་སྨྲ་བ་རེད་དམ་མི་འདུག་བལྟ་དགོས་ཟེར་ཅིག་ལམ་སང་ལག་པ་དེ་གཅིག་ཁ་སོག་རེད། རལ་གྲི་དེ་གཅིག་བཤམ་དེ་ཁ་ས་མ་ཆུང་བྱས། ལག་པ་གཡས་པ་དེ་གཅིག་བཅད་བཞག་འདུག་བ། ལག་མགོ་དེ་ནས་ཕར་བཅད་བྱས། ཁོ་ལག་པ་ཕར་སྤྲད་ཡོད། ད་ཁྱོད་སུ་ཡིན་པ་ཟེར་དུས། ད་དུང་ཡོད་པས་ང་བཟོད་པ་སྨྲ་བ་ཡིན་གསུང་གི་འདུག་བ། ཧོ་ད་དེ་ནི་ཁོང་ཁྲོ་ཟ་གི་འདུག་བ། ཡང་བསྐྱར་གཅིག་བཅད་བཅུག་བྱས། ད་བློན་པོ་གཅིག་ལ་ཡ། གཅིག་བཅད། ད་བློན་པོ་རེད། ཁོ་རང་རྒྱལ་པོ་ཁོ་རང་མ་རེད། བློན་པོ་དེ་ལ་བཅད་བཅུག་བྱས། ཡང་བློན་པོ་གཞན་དག་ཅིག་གིས་ཡང་གཅིག་བཅད་ཀྱི་འདུག་བ། ལག་པ་གཅིག་བཅད་ཀྱི་རེད། ད་ཁྱོད་སུ་ཡིན་པ་ཟེར་དུས། ཨ་ནི་རྦད་དེ། ང་དེ་དྲང་སྲོང་བཟོད་པ་སྨྲ་བ་ཡིན། བཟོད་པ་སྨྲ། ད་ཁོང་ཁྲོ་ཟ་ནས་ཡ་ཁོ་ཚབས་ཆེན་ཞིག་རེད་ཟེར། རྐང་པ་ཡ་གཅིག་དེ་བཅད་ཟེར། རྐང་པ་ཡ་གཅིག་བཅད་ཀྱི་འདུག་བ། ད་སུ་ཡིན་པ་ཟེར་དུས། ཨ་ནི་རྦད་ད་དུང་རྦད་དེ་དེ་ནི་འདི་ཡིན་ཟེར་ག་ས། བཟོད་པ་སྨྲ་བ། ད་ཡང་ཁྱོད་རྐང་པ་གཞན་དག་དེ་བཅད། ད་རྐང་ལག་བཞི་ཀ་བཅད་ཚར། ད་ཁྱོད་སུ་ཡིན་པ་ཟེར་དུས་ད་དུང་ང་བཟོད་པ་སྨྲ་བ་ཡིན་ཟེར་དུས་ད་རྒྱལ་པོ་ཁོང་ཁྲོ་ཟ་ཐག་ཆོད་བྱས། ད་འདི་ད་དངོས་གནས་མི་འདི་ཡུར་ཁུག་གི་ཚབས་ཆེན་ཞིག་རེད་ཤག་ངའི་རྐང་ལག་གང་ག་བཅད་ནས་ད་དུང་ཁོ་བཟོད་པ་སྨྲ་བ་ཡིན་ཟེར། ཁོ་སྐྱག་རྫུན་ཞེ་པོ་བཤད་བྱས། རྒྱལ་པོ་གི་ལམ་སང་ཁ་ཚོ་གྲི་དེ་ཚུར་བཏོན་བྱས། མཇིང་པ་ཁོ་རང་ཕར་བཞག་འདུག་མཇིང་པ་ཕར་ཅིག་ས་ལ་ཟག་འགྲོ། ད་དུང་ས་ལ་ཟག་དེ་དུས་ད་དུང་རྦད་དེ་ཁ་ཚོ་དེ་ད་དུང་སྐད་ཆ་བཤད་ཡ། ད་ཁོ་མི་ད་ག་དྲང་སྲོང་ཅི་ད་མ་དྲང་སྲོང་རྟོགས་པ་མཐོ་པོ་ཡིན་ས་རེད་བ། ད་ཁྱོད་སུ་ཡིན་པ་ཟེར། ད་དུང་བཟོད་པ་སྨྲ་བ་ཡིན། ད་ཁྱེད་རང་ཡིད་མ་ཆེས་ན་ཟེར། ང་དངོས་གནས་ངས་བཟོད་པ་སྒོམ་གྱི་ཡོད་པ་དེ་ཡིད་མ་ཆེས་ན་ཟེར་བ། ངས་སྨོན་ལམ་རྒྱག་གི་ཡིན་ཟེར་བ། འོ་སྨོན་ལམ་རྒྱབ་བྱས། ཨེ་ནི་རྦད་དེ་ཁ་སོག་རེད། རྦད་དེ་ངས་སྐད་ཆ་བཤད་པ་དེ་བདེན་པ་ཡིན་ན། འོ་ད་དེ་ནི་ངེད་ཀྱི་ཡན་ལག་དང་ཉིང་ལག་དེ་ཚོ་གང་ག་ཚུར་རང་འཇགས་ལ་ཕར་ཆགས་པ་ཤོག་འོ་དེ་འདྲ་ཐུགས་སྨོན་གནང་དུས་དེ་ནི་རང་འཇགས་ཕར་འཇགས་འགྲོ་གི་འདུག་བ། འཇགས་འགྲོ་དུས་ད་དཔེ་ཞེ་ཐག་ཆོད་བྱས། ད་རྒྱལ་པོ་དངོས་གནས་ད་དཔེ་བསགས་ཤག་ད་འདི་ད་དངོས་གནས་རྟོགས་པ་མཐོན་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ན་ངས་དངོས་གནས་ཉེས་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་སོང་ཟེར། ད་ཨ་ནི་ཁོང་ལ་ཡང་དགོངས་དག་ཐུགས་བདེན་ཟེར་དེ་ཞུ་འདུག་བ། ད་ཞུ་དུས་ཨ་ནི་གལ་ཆེ་གི་མ་རེད་ཟེར། ཨ་ནི་ཁྱེད་རང་ངས་ད་ལྟ་ཁ་སང་ཁྱེད་རང་ང་ལ་གནོད་པ་བྱས་པ་རེད་དེ། ཡིན་ན་ཡང་ཨ་ནི་ཁྱེད་རང་ངའི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་དེ་ནི་དཔེ་མཐར་ཕྱིན་པ་ད་ཁྱེད་རང་གིས་འོ་བྱས་པ་རེད། བྱས་པའི་མཐར་ཕྱིན་ཡ་ལ་དེ་ནི་ཁྱེད་རང་གིས་རྐྱེན་ཆ་རྐྱེན་ཆེན་པོ་བྱས་པ་རེད། དེ་འདྲ་ཡིན་ཙང་ཨ་ནི་ང་གཞུག་མ་མངོན་པར་རྫོགས་པར་སངས་རྒྱས་དུས་སྒང་ལ་ཨ་ནི་ངས་ཁ་སང་ཁྱེད་རང་ཚོ་ངའི་འཁོར་གྱི་ཐོག་མར་སྐྱེ་བར་ཤོག་འོ་དེ་འདྲ་ཐུགས་སྨོན་གནང་འདུག་ཐུགས་སྨོན་གནང་ཡོང་དུས་བྱས་ན་ད་འཁོར་ལྔ་སྡེ་བཟང་པོ་ཟེར་ཞིག་འདུག་བ་ང་ཚོ་ནམ་རྒྱུན། འོ་འཁོར་ལྔ་སྡེ་བཟང་པོ་ཟེར་ཡ་དེ་འོ་ད་དེ་རེད་ད། འོ་དང་པོ་དེ། དེ་སྐྱེས་བཅད་མཁན་རྒྱལ་པོ་དེ། ཀུན་ཤེས་ཀཽཎྜི་ནྱ་ཟེར་ཞིག་འདུག་བ། འོ། ད་ང་ཚོ་ནི་ཀཽཎྜི་ནྱ་ཟེར་ཡིན་རྒྱུ་ད་ཀཽཎྜི་ནྱ་རེད་ཤག་ཡིན་རྒྱུ་རེད་ཤག་བྱས་ཙང་ང་ཚོ་ནམ་རྒྱུན་ཀུན་ཤེས་ཀཽཎྜི་ནྱ་ཟེར་གི་བ་ང་ཚོ་ནམ་རྒྱུན། འོ་ད་དེ་ཀཽཎྜི་ནྱ་ཡིན་རྒྱུ་ཀཽཎྜི་ནྱ་རེད་ཤག་བྱས་ཙང་ཀུན་ཤེས་ཀཽཎྜི་ནྱ་ཟེར་ཡ་དེ་དང་། ཨ་ནི། ཀཽཎྜི་ནྱ་ཟེར་ཡ་དེ་དང་ཨ་ནི་ག་རེ། ཨོ། དེ་ནས་ད་ང་ཚོ་གཞན་དག་རྟ་ཐུལ་དང་རླངས་པ་དང་མིང་ཆེན་དང་བཟང་ལྡན་ཟེར་བ་དེ་འདྲས་ཀྱི་ལྔ་ཡོད་བ། ཨོ་དེ་གས་དེ་བྱས་ད་ལག་པ་དབུ་བཅད་མཁན་དེ། ད་དེ་རེད། ཀཽཎྜི་ནྱ་རེད། ཀུན་ཤེས་ཀཽཎྜི་ནྱ་ཟེར་དེ། ད་གཞན་པ་ཕྱག་བཅད་མཁན་དང་དེ་ཚོ་གང་ག་འཁོར་ལྔ་སྡེ་བཟང་བྱས་ཙང་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཟེར་བརྗོད་བ། འོ་ད་དེ་རེད་ད་དངོས་གནས་རེད་ད། ང་ཚོ་ཡིན་ན་མི་ལ་ཅིག་གནོད་པ་བྱས་ན་ཨ་ནི་དཔེ་ད་དཔེ་མི་དེ་ཐབས་སྡུག་ཞེ་པོ་ཆགས་འགྲོ་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱེད་མཁན་གནོད་པ་ཅིག་བྱས་པ་ཡིན་ན་འོ་ཁོང་གིས་ཨ་ནི་དཔེ་དེའི་ཚབ་ལ་དེ་བདེ་བ་བདེ་བ་དང་འབྲེལ་བ་བདེ་བ་སྦྱིན་གྱི་རེད་ཞེས་བྱས་ཙང་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ། འོ་དེ་འདྲ་བྱས་ཙང་གནོད་པ་བྱས་ན་ཡང་གནོད་པ་བྱེད་མཁན་དེ་ལ་དཔེ་ཕན་ཐོགས་གནང་གི་ཡོད་ད་སངས་རྒྱས་ཀྱིས། འོ་དེ་འདྲ་རེད། བྱས་ཙང་འཁོར་ལྔ་སྡེ་བཟང་པོ་ཟེར་ཡ་དེ་ལོ་རྒྱུས་འདུག་ཟེར་རེད། ནམ་རྒྱུན་ཡང་མཁྱེན་དགོས་རེད། འཁོར་ལྔ་སྡེ་བཟང་པོ་ཟེར་ཞིག་མཁྱེན་གྱི་རེད་བ་གང་གས། འོ་སྔོན་མ་ང་ཚོ་ཡི་གེ་ ག་བ་རེད། ཨོ་ཝཱ་ར་ཎ་སི་ལ་དེ་སྐུ་འདྲ་དེ་བཟོས་གནང་སོང་ཨ། ག་ཚོད་རེད། 90་ག་ཚོད་ཅིག་ལ་ནང་ལ་རེད། ཨོ་དེ་འདྲའི་འདྲ་བོ་ཅིག་རེད་ཡ་ཡ། ད་དེ་འདྲའི་ར་ཅིག་ཡིན་ས་རེད། དེ་རིང་དེ་འདྲའི་ར་བྱས། ད་རྣམ་པ་ཚོ་དྲི་བ་བཏང་གནང་ཡོད་ན་བཏང་དང་། དེ་རིང་ངས་དུས་ཚོད་ཏོག་ཙམ་འདུག་ནམ་རྒྱུན་ཡང་། ད་ལྟ་འདི་ཁ་ཐུག་ད་ག་རང་མ་ཡིན་པ་ཡང་སྔོན་མའི་གི་དོགས་གཅོད་དེ་འདྲ་ཡོད་ན་འགྲིག་གི་རེད། རེད་བ། ཨོ་དེ་བྱས། ཨེ་ནི་མ་ཟེར་དང་། ད་ལྟ་ངས་ཅིག་འདུག་བ། ངས་ནམ་རྒྱུན་བཤད་བཞག་ཞུ་འདུག་བ། ཨོ་དེ་ཁ་སང་ངས་ཞུས་སོང་ཨ། རྣམ་པ་ཚོ་ཡང་འདི། མེ་མོ་རི་ཁཱཌ་ཟེར་ཞིག་འདུག་བ། སི་ཊིག་ཟེར་ཞིག་འདུག་བ། ཨོ་དེ་ཡོད་ན་ངས་ང་གཅིག་གི་དེ་ང་ལ་གནང་སོང་། ནི་ངས་གཞུག་མ་ཡང་བདུན་ཕྲག་རྗེས་མ་ལ་ངས་འདི་ནང་བཅུག་ཅིང་རྣམ་པ་ཚོ་ཕུལ་གོ། ཕུལ་བྱས་ནི་འདི་མ་གསན་དང་ཕན་པོ་ཡོད་རེད། ད་ལྟ་ངས་ཁ་སང་བལྟས་པ་ཡིན། གཏོང་ལེན་འདི་ལ་ངས་ཀྱི་ཐེངས་མ་འདི་ཁ་སོག་རེད། སྡེ་ཚན་འདྲ་བོ་བཞི་འདུག་ཆོས་ཚན་བཞི། ཆོས་ཐུན་བཞི། ཆོས་ཐུན་བཞི་བཤད་ཤག་བྱས་ཙང་གཏོང་ལེན་དེ་དཔེ་ཡག་ཁ་སོ་རྒྱས་ཐག་ཆོད་བཤད་ཤག་བྱས་ཙང་རྣམ་པ་ཚོ་ཡིས་གསན་ཡོད་རེད་བ། ཨོ་དེ་ཚོ་ཡང་ཡང་གསན་འདུག་ཅེས་ཉམས་ལེན་ཡང་ད་དེ་ཚོ་དངོས་གནས་ཉམས་ལེན་དངོས་གནས་འདི་རེད་བ། འགོ་ནས་མར་བྱས་ནས་བྱང་ཆུབ་སེམས་བསྐྱེད་སྟངས་ནས་བྱས། གཏོང་ལེན་བྱས། དེ་ནས་མར་ཨ་ནི་ཁ་སོ་སྡོམ་པ་ལེན་ཡག་ཁ་སོ་སེམས་བསྐྱེད་ཡག་དང་སྡོམ་པ་ལེན་ཆོག་ཡོད་བ། སྡོམ་པ་ལེན་པའི་ཆོ་ག་ཨོ་དེ་ཚོ་ལ་ཐུགས་བསམ་བཞེས། ཨོ་དེ་འདྲའི་གནང་དང་། ཨ་ནི་ད་རྒྱལ་སྲས་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ད་འདི་བདུན་ཕྲག་རྗེས་མ་དེ་ལ་ཡ་ཕལ་ཆེར་ད་ངས་ཞི་གནས་སྒྲུབ་སྟངས་དེ། ད་བསམ་གཏན་ཡོད་བ། སྦྱིན་པ། ཚུལ་ཁྲིམས། ཨ་ནི་བཟོད་པ། བརྩོན་འགྲུས། ཨོ་བརྩོན་འགྲུས་བར་དུ་ཚར་ཚར། ད་བསམ་གཏན་དང་ཤེས་རབ་གཉིས་འདུག་བ། བསམ་གཏན་དང་ཤེས་རབ་གཉིས་དེ། ད་ཞི་གནས་དང་ལྷག་མཐོང་གཉིས་ལ་ད་རྡོག་རྡོག་ལབ་ན་ཞི་གནས་དང་ལྷག་མཐོང་རེད། བསམ་གཏན་དེ་ཞི་གནས་རེད། ཨ་ནི་ཤེས་རབ་དེ་ལྷག་མཐོང་རེད། བྱས་ཙང་ད་ཞི་གནས་བཤད་ཡོང་དུས་ད་ཞི་གནས་ཟེར་ག་འདྲ་སྒྲུབ་དགོས། ད་དཔེ་ཡག་པོ་ད་གཞུག་མ་མཁྱེན་གྱི་རེད། ད་ཞི་གནས་སྒྲུབ་སྟངས་ག་འདྲ་སྒྲུབ་དགོས་རེད། རེད་བ། ཞི་གནས་སྒྲུབ་པ་ལ་རྐྱེན་ག་རེ་ག་རེ་ཚང་དགོས་རེད། ད་ཚོ་དངོས་གནས་རྣམ་པ་ཚོས་རྟག་པར་རེ་ཞིག་དེ་ཉམས་ལེན་གནང་མ་ཐུབ་ན་ཡང་ག་སོག་རེད། དེ་འདྲས་ལད་ཟློས་འདྲ་བོ་ཞིག་གནང་ཡིན་ན་བག་ཆགས་ཆེན་པོ་བཞག་གི་རེད་ད། ཨ་ནི་ཞི་གནས་ག་འདྲ་སེམས་བརྟན་པོ་ག་འདྲ་བཟོ་དགོས། ད་དེང་སང་ཤེས་ཀྱི་འདུག་བ། དེང་སང་ཚན་རིག་པ་དེ་ཚོ་གིས་ང་ཚོ་ལ་ཡ་དེ་ཞུ་གི་ཡོད་རེད་ད། རྣམ་པ་ཚོས་ད་མང་པོ་ཅིག་མཁྱེན་གྱི་མི་འདུག་ཐུག་པ་ནི་མེད། ད་སློབ་སྦྱོང་གནང་ཡོད་མ་རེད་བ། ལོ་ཆུང་བ་དེ་ཚོ། ཨ་ནི་དད་པ་དེ་ཡང་མེད། ཨ་ནི་ད་ཐུགས་བསམ་གཏད་བཞེས་བར་ད་ག་རེ་ཟེར་ན། ཚན་རིག་པ་དེ་ཚོ་གིས་ང་ཚོ་ལ་ཡ། ང་ཚོ་བོད་པ་ཚོས་སོ་སོ་སོའི་རིག་གཞུང་དེ་ལ་སོ་སོ་མཐོང་ཆུང་ཞེ་པོ་བྱེད་ཀྱི་འདུག་བ། སོ་སོའི་སྐད་ཡིག་ལ་མཐོང་ཆུང་བྱེད། སྐད་ཡིག་དེ་ང་ཚོ་ཕྱུག་ཤོས་རེད་ད། དངོས་གནས་ང་ཚོ་ལས་སླ་པོ་ཡོད་མ་རེད། རྒྱ་ཡིག་རྒྱ་མིའི་སྐད་ཡིག་ལས་ང་ཚོ་ཕྱུག་པ་ཡོད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ། དངོས་གནས་རེད་ད། ཨོ་དེ་འདྲས་བྱས། བྱས་ཙང་ང་ཚོ་སྔོན་མ་སུ་རེད་ཅིག་གི་རྩོམ་རྙིང་ཞིག་ནང་འདུག་སྔོན་མ་ངས་དེ་ཞིབ་འཇུག་བྱས་ཡིན། ང་ཚོའི་གི་འཛམ་གླིང་ནང་ལ་དཔེ་སྐད་ཕྱུག་ཤོས་14་ཡིན་ནི་ཟེར་འདུག་བ། དེ་ནང་ང་ཚོ་གཅིག་རེད་ད། དངོས་གནས་རེད་ད། ད་འཛམ་གླིང་ནང་ཟེར་དུས་ཞེ་དྲག་རེད་བ། ཨང་ཀི་ད་14་ཡོད་པའི་ནང་ནས་གཅིག་ང་ཚོ་རེད་ད། ང་ཚོ་ཨང་ཀི་14་པ་ནས་གཅིག་རེད། གང་ཚེ་ཐོག་ནང་སླེབས་ཡོད་རེད་ད། བྱས་ཙང་ང་ཚོ་ལས་སླ་པོ་ཡོད་མ་རེད། ཨེ་ནི་ཆོས་ཀྱི་ཆ་ནས་ང་ཚོ་ཁྱོན་ནས་བརླག་མཁན་ཧ་ལམ་ཁག་པོ་རེད། དངོས་གནས་རེད། དེ་ད་དེ་ང་ཚོ་བཤད་དགོས་མ་རེད། ཚན་རིག་བཤད་ཀྱི་འདུག་བ། ད་དེང་སང་ཚན་རིག་ཚོ་གི་སློབ་གྲྭ་ནང་ལ་དེ་ག་ས་སློབ་ཕྲུག་ཚོ་ལ་ཡ་ཞི་གནས་སྐོར་ད་སེམས་བརྟན་པོ་ཆགས་ཡ་དེ་འདྲའི་ག་ཚོད་བཙུགས་འདུག་བ། ངས་ལ་ཞུས་སོང་བ། ག་ཚོད་སློབ་གྲྭ་མང་པོ་ཞིག་བཙུགས་འདུག་བ། ཨོ་སློབ་གྲྭ་ནང་ལ་འདི་ག་ཚོད་ད་ངས་དྲན་གྱི་མི་འདུག་ཚགས་པར་ནང་བྱས་འདུག་ད་ཁོང་ཚོ་གི་ད་ལྟ་ག་རེ་རེད། རི་ཅར་ཌེ་ཝི་སན་གྱིས་བཙུགས་འདུག་བ། ཨོ་སྐུ་མདུན་དང་འདུག་གནང་བྱས། བྱས་ཙང་ང་ཚོ་ཚན་རིག་པ་གིས་ང་ཚོ་ལ་ཞེ་པོ་དོ་སྣང་བྱེད་ཀྱི་ཡོད་རེད་ད། ང་ཚོའི་རིག་གཞུང་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་རྣམ་པ་ཚོ་འདི་ལ་ཡ། ཨོ་ད་སོ་སོའི་རིག་གཞུང་ལ་ཡ་སོ་སོའི་གི་འདི་གནང་དགོས་རེད་ད། ཁ་སོ་མཐོང་བཞག་ང་ཚོ་ཁ་ཅིག་ཟེར་ན་ང་རྩིག་པ་ཟ་ཡོང་གི་འདུག་སོ་སོའི་སྤུ་གུ་ལ་ཡ། བོད་སྐད་མ་རྒྱག་ཨིན་ཇི་སྐད་རྒྱག་ང་དཔེ་རྩིག་པ་ཟ་ཡོང་། སེམས་ནང་ན་ཐེང་ར་བྱེད་ཡོང་གི་འདུག་དཀོན་མཆོག་ཕོག་པོ་ཞུ་ཞིག་འདུག་ག་རེ་ཟེར་ན་སོ་སོ་ལ། ག་རེ་ཟེར་ན་སྤུ་གུ་དེ་ཨིན་ཇི་རྒྱག་གི་མ་རེད། ག་བོད་སྐད་ག་ས་ཨིན་ཇི་ཤེས་ཡོད་མ་རེད། ང་ཚོ་ཨིན་ཇི་ཆ་འཇོག་བྱེད་མ་ཤེས་མེད་པ་ང་རང་ཚོ། ཁོ་བཞག་ཆོག་ཨིན་ཇི་དེ་མ་ཤེས་ན་མ་ཤེས་པ་ཤོག་སྨོན་ལམ་རྒྱག་ན་ཤེས་ཡོང་གི་རེད་ཁོ། ཁྱོན་ནས་ཁོ་ཊི་ཝི་ཡོད་རེད། སྐད་ཕྱི་ལོགས་འགྲོ་ན་ཨིན་ཇི་ཡོད་རེད། ཡར་འགྲོ་ན་སློབ་གྲྭ་གང་ག་ཨིན་ཇི་ཡོད་རེད། བོད་སྐད་རྒྱག་མཁན་ཅི་ཡོད་མ། གཞུག་མ་བོད་སྐད་སྤུ་གུ་དེ་བོད་སྐད་མ་ཤེས་ན། སྤུ་གུ་དེ་གཤོག་པ་ཡ་གཅིག་བཀོག་པ་རེད་ད། རྣམ་པ་ཚོས་མཁྱེན་དགོས་རེད་ད། མཁྱེན་སོང་ཨ། ད་ལྟ་ལོ་ཆུང་བ་ཚོ་ལྷག་པར་དུ་སེམས་ཤུགས་སྐྱེ་དགོས་རེད་ད། ཁོ་ཚོའི་ཐོབ་ཐང་འཕྲོག་པ་རེད་ད་ང་ཚོས། ཁོ་ཚོ་བོད་མི་རིགས་ཡིན་པའི་ཆ་ཤས་ཅིག་བཀོག་བཞག་རེད་ད། དངོས་གནས་རེད་ད། ག་ཟེར་ན་ང་ཚོས་ང་རང་ཚོ་དཔེ་ངས་ཞེ་པོ་སྤྲད་ཀྱི་ཡིན་ཟེར། ཁྱོད་ཚོ་ག་རེ་སྤྲད་ཡ་ཡོད། རེད་པ། ཁེ་སྤྲད་ཡ་མེད་པ། ཨིན་ཇི་དེ་ཨིན་ཇི་སྦྱངས་ཏེ་སྐྱག་པ་ཆགས་མཁན་དེ་ཚོ་ཨིན་ཇི་ཤེས་ཀྱི་ཡོད་རེད། དངོས་གནས་རེད་ད། དེ་ཧ་ལས་དེ་ཙམ་མི་འདུག་བ། བྱས་ཙང་སོ་སོའི་མི་རིགས་ཀྱི་སྐད་དེ་དངོས་གནས་དྲང་གནས་ དཔེ་ཨང་དང་པོ་ལེན་བྱས། ང་ནི་སྐད་ཆ་བཤད་མི་དེ་ཚོ་ལ་སྐད་ཆ་བཤད་གི་མེད། མཐོང་ཡོང་དུས་སྒང་ལ་དཔེ་སྐྱོ་མེད་ན་ལངས་ཡོང་གི་འདུག་སྤུ་གུ་སོ་སོ་སྤུ་གུ་ལ་དབྱིན་ཇི་སྐད་རེད། བོད་སྐད་མཐོང་ཆུང་བྱེད། བོད་སྐད་མཐོང་ཆུང་བྱེད་དུས་ག་རེ་བྱེད་དགོས་ཟེར་ན་སོ་སོའི་མི་རིགས་ལ་མཐོང་ཆུང་བྱེད་དགོས་རེད། སོ་སོའི་མི་རིགས་ལ་མཐོང་ཆུང་བྱེད། སོ་སོ་ལ་མཐོང་ཆུང་བྱེད་དགོས་རེད། དོན་དག་ཨ་ནི་སོ་སོའི་གདོང་ལ་སོ་སོ་བཙོག་པ་ཤོད་དགོས་རེད། དངོས་གནས་རེད་ད། ང་ཚོ་མཐོང་ཆུང་བྱེད་ཡ་མི་རིགས་ཁྱོན་ནས་རེད་ཡ་མ་རེད། དཔེ་མི་སྲིད་པའི་མི་རིགས་ཧང་སང་ཡ་མི་རིགས་དཔའ་བོ། དངོས་གནས་རིག་གཞུང་ཕྱུག་པོ། མི་དཔེ་བློ་སྟོབས་ཆེན་པོ། མི་དཔེ་སྙིང་རུས་ཆེན་པོ། མི་གཞན་དང་མ་འདྲ་བའི་རྣམ་དཔྱོད་ཅན་དེ་འདྲ་རེད་འདུག་བ། ང་ཚོའི་མི་རིགས་འདི་དངོས་གནས་དྲང་གནས་རེད་འདུག་ད། འོ་དེ་དེ་ཡིན་ཙང་རྣམ་པ་ཚོས་གཟིགས་དང་རེད་བ། འོ་དེ་འདྲ་ཡིན་ཙང་སྐུ་མཁྱེན། བོད་སྤུ་གུ་ལ་བོད་སྐད་ཡག་པོ་སྐྱོན། བོད་སྐད་སྐྱོན་དང་ཨ་ནི་སྤུ་གུ་དེ་གཤོག་པ་གཉིས་ལྡན་ཆགས་ཀྱི་རེད། གཞུག་མ་མི་དཀྱིལ་ལ་སླེབས་ཡིན་ན་གཞན་གཞུག་མ་བོད་སྐད་མ་ཤེས་ན་སྤུ་གུ་དེ། བོད། ང་ཚོ་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་གྱི་རེད་ད། དུས་དུས་ང་ལ་སྤུ་གུ་དེ་ད་བོད་པ་ཕྱེད་ཀ་ཅིག་ཆགས་སོང་བ། ད་ངོ་ཚ་པོ་ག་ཚོད་ཆགས་སོང་། སོ་སོ་སྤོ་བོ་ལ་སྐད་བཤད་སྟངས་ཤེས་ཀྱི་མ་རེད། རྨོ་མོ་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། འོ། དུས་དུས་ཨེ་ནི་མགོ་དེ། ཨེ་ནི་གྱང་ལ་བཏགས་དགོས་ཅིག་རེད་ད། དེ་ཡིན་ཙང་ད་ལྟ་ནི་ཐུགས་བསམ་བཞེས། དངོས་གནས་རེད་ད། ད་ལྟ་དེ་ཕ་མ་ཚོ་དཔེ་ཡག་པོ་གནང་གི་འདུག་དེར་ཕལ་ཆེར་སྤུ་གུ་དེ་ཚོ་ཧུར་ཐག་པ་ད། གཞུག་མ་སྤུ་གུ་དེ་ཚོ་གིས་དངོས་གནས་དྲང་གནས་སོ་སོ་ལ། ངའི་པ་ཕ་ཨ་མ་དེ་ཚོ་དངོས་གནས་ང་ལ་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཟེར་འབྱུང་གི་རེད། གཞན་གཞུག་མ་སྤུ་གུ་ལ་དབྱིན་ཇི་སྐད་རྒྱག་མཁན་ཞིག་འདུག་བ། གཞུག་མ་སྤུ་གུ་དེ་ཚོ་ཡ་ཆེན་པོ་ཆགས་ཡོང་དུས་ཕ་མ་ལ་ཐུག་ལེ་རྒྱག་གི་རེད་ད། ངས་ལབ་ཡོད་ད། དངོས་གནས་རེད། དེ་ཚོས་ཞབས་འདྲེན་ཞུས་ཤག་ངའི་ཕ་མ་དེ་ཚོ་གིས། ངའི་ཕ་མ་དེ་ཚོས་ག་སོ། ག་སོ་ང་ཚོ་མ་དབྱིན་ཇི་སྐད་སོ་ག་སོ་སེལ་ཕིཤ་བྱས་ཤག་ང་བོད་སྐད་མ་ལབ་ཅིག་ང་བོད་པ་ཡིན། ང་བོད་པ་ཡིན་པ་ཅིག་ལ་ངས་བོད་སྐད་དེ་ང་ལ་བོད་སྐད་མ་ལབ་ག་རེ་བྱས་ནས་མ་ལབ་རེད། ཁོ་ཚོའི་ལས་འགན་རེད་ཁོ་ཚོའི། རེད་བ། བྱས་ཙང་གཞུག་མ་ང་ལ་པ་ཨ་མ་སྡུག་ཅག་ཞེ་པོ་བྱུང་ཤག་བསམ། ག་སོ་སྨོན་ལམ་ལོག་པ་རྒྱག་མཁན་ཆགས་ཀྱི་རེད་ད་སྤུ་གུ་དེ་གི། དངོས་གནས་རེད་ད། ངས་ཞུས་ཡོད་ད། བྱས་ཙང་གཞུག་མ་ངའི་པ་ཨ་མ་སྡུག་ཉེས་བྱུང་ཤག་ཟེར་བྱུང་ན་ནི་ངོ་ཚ་པོ་རེད་བ། སོ་སོས་ཞེ་པོ་བྱས་ཡིན་བསམ། འོ་སྤུ་གུ་དེ་ལ་ཡ། སྐད་དེ་ཡིན་གཅིག་མིན་སྐྱོན་དགོས་རེད། སྐད་སྐྱོན་བྱས། སྤུ་གུ་ལ་དཔེ་སོ་སོའི་གི་ད་སྙིང་གི་ནོར་བུ་འདྲ་བོ་དེ་སོ་སོའི་གི་ཆོས་དང་རིག་གཞུང་དེ་རེད་དོ། སྐད་ཡིག་དེ་རེད་དོ། དེ་ཕར་སྤྲད་ད་གཞུག་མ་སྤུ་གུ་དེ་གི་འོ་ད་དངོས་གནས་ངའི་ཨ་མ་དེ་སྙིང་རྗེ་ཞེ་དྲག་ཤེས་ཡས་མེད་དེ་ཡིན་ནའི་ང་ལ་དཔེ་ཡག་པོ་བྱས་ཤག་ངའི་པ་ཕ་དང་ཨ་མ་ནང་བཞིན་རེད། ཁོ་རང་ཤེས་ཡས་གང་ཡང་མ་རེད། ང་ལ་ཤེས་ཡས་མཆོག་ཏུ་གྲུབ་པ་སྤྲད་ཤག་ད་ལྟ་ང་དཔེ་རྗེས་སུ་ཡི་རང་ཡོད། འོ་དེ་ནང་བཞིན་ཅིག་གནང་དེ་རེད་བ། འོ་དེ་ངས་ཡང་དེ་ཞོར་དེ་ར་འཕྲོས་སོ་དེ་ཡིན་ནའི་དེ་ཚོ་ཤེས་དགོས་མཁྱེན་དགོས་འདུག་ཨ། འོ་བྱས་ཙང་རྣམ་པ་ཚོ་སྐུ་མཁྱེན། བོད་སྐད་ད་ལྟ་དེ་ཡག་པོ་ཞེ་དྲག་གནང་གི་འདུག་ཕ་མ་ཚོས་ཐག་རིང་པོ་ནས་ཕེབས། དཔེ་ཆུ་ཚོད་གཅིག་གཉིས་གསུམ་དེ་འདྲའི་ས་ཆ་ཕེབས་དེ་སྤུ་གུ་ལ་ཡག་པོ་གནང་། འོ་ད་དངོས་གནས་སྤུ་གུ་དེ་གཞུག་མ་ཁྱེད་རང་ཚོ་ལ་རྗེས་སུ་ཡི་རང་སྨོན་ལམ་ཅིག་མ་གཏོགས་རྒྱབ་མ་ཐུབ་ན་རྒྱབ་ཀྱི་རེད། འོ་དེ་འདྲ་བྱས། ད་ག་བ་འཕྲོས་སོ། ད་ཞུ་འཕྲོས་སོ་རེད། མཚམས་མཚམས་ང་ཏིས་ང་ཚོ་གང་ག་ཡོད་རེད་བ། སོ་སོའི་མི་རིགས་ལ་ཞེན་ཁོག་ཡོད་རེད་བ། སོ་སོའི་སྐད་ལ་ཞེན་ཁོག་ཡོད་རེད། སོ་སོའི་ཆོས་ལ་ཞེན་ཁོག་ཡོད་རེད་བ། མཚམས་མཚམས་འདིར་ཤོར་འགྲོ་གི་འདུག་བ། འོ་ད་གང་ཅི། འོ་དེ་འདྲ་བྱས། ད་གང་ཅི་རྣམ་པ་ཚོས་འོ་ད་ག་རེ་གསུང་ཡ་ཡིན་ན་གསུང་རོགས་གནང་། དྲི་བ། ང་དྲི་བ་བྱེད་ཀྱི། ལགས་སོ་ལགས་སོ་ལགས་སོ། ང་ཚོས་ཀྱི་ལ་བྱང་ཆུབ་དགེ་བ་ཟེར་ཞིག་ཡོད་རེད་བ། དགེ་བ་གང་ཡིན་ནའི་བྱང་ཆུབ་ལ་བསྔོས་ན། ཨ་ནི་རྒྱ་མཚོ་ཆེན་པོ་གཅིག་ནང་ལ་ཆུ་ཐིགས་པ་བརྒྱབ་པ་གཅིག་པ་རེད། རེད་རེད་རེད། ཨ་ནི་རྒྱ་མཚོ་མ་སྐམ་ཟེར་བས་ཨ་ནི་ཁྱེད་རང་དགེ་རྩ་དེ་སྐམ་གི་མ་རེད་ཟེར་བ་རེད། རེད་རེད་རེད། ད་ང་ཚོ་གི་ཡང་ཁོང་དེ་དགེ་རྩ་གི་དགྲ་ཁོང་ཁྲོ་རེད་བ། རེད་རེད་རེད། ཁོང་ཁྲོ་ལངས་ན་དགེ་རྩ་འཇོམས་གི་རེད་སྐད་ཆ་བཤད་རེད་བ། ཨོ་རེད་རེད་རེད། ད་དེ་ཁོ་ཡིན་ག་འདྲས་དེ་ནི་བྱང་ཆུབ་ཀྱི་དགེ་བ་དེ་ཁོང་ཁྲོ་གཅིག་གིས་འཇོམས་ཐུབ་རེད་མ་རེད་བཀའ་འདྲི་ཞུ་ཡིན། འདི་ཡག་པོ་ཞེ་དྲག་འདུག་དྲི་བ། ད་འདི་ལ་ཡང་བཤད་ཚུལ་མང་པོ་འདུག་བ། འགའ་ཤས་ཀྱིས་ཟེར་ན། ཁོང་ཁྲོ་འཇོམས་ཚུལ་དེ་ཡང་བཤད་སྟངས་མང་པོ་ཡོད་རེད། ཁོང་ཁྲོ་འཇོམས་ཟེར་ཡ་དེ་ཡང་ཚད་དེ་ལ་ཡང་ལོགས་ཀ་ཡོད་རེད། ད་གང་ཅི་སྤྱི་བཏང་བྱས་པ་ཡིན་ན་རེད་བ། ད་སྤྱི་བཏང་འདྲ་པོ་བྱས་པ་ཡིན་ན། ད་བྱང་ཆུབ་ལ་བསྔོ་ཡག་གི་དགེ་རྩ་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། གང་ཅི་ཁོང་ཁྲོ་དེ། དེ་ཤུགས་ཆེ་ཡ་ཆགས་ཡོད་རེད། རེད་བ། ག་རེ་ཟེར་ན་ཁོ། སེམས་ཅན་ཐམས་ཅད་ལ་སྤྲད་པའི་བཟོ་འདྲ་བྱས་ཡོད་རེད་བ། ད་དངོས་སུ་དུ་རྫོགས་བྱང་ལ་དངོས་སུ་དུ་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ཀྱི་ད་ང་ཚོ་མ་སོང་ན་ཕ་གི། གངས་ལྗོངས་ཆོས་ལྡན་གླིང་ཆ་བཞག་ན་རེད་བ། གངས་ལྗོངས་ཆོས་ལྡན་གླིང་དངུལ་དེ་ནང་ལ་ང་ཚོའི་དངུལ་སྒོར་མོ་100ཞིག་ཞལ་འདེབས་རྒྱག་པའི་བཟོ་འདྲ་བྱས། ཁོ་ཚོའི་དངུལ་དེ་མ་རྫོགས་བར་དུ་ང་ཚོ་སྒོར་མོ་100དེ་ཕ་གི་བསྡད་བསྡད་ཡོད་རེད་བ། དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་དང་མཉམ་དུ་ག་སོགས་ད་སྐྱིད་སྡུག་གཅིག་པ་བཟོ་འདྲ་ཆགས་པ་ད། དེ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་དགེ་རྩ་དེ་མ་རྫོགས་བར་དུ་ང་ཚོ་དགེ་རྩ་དེ་རྫོགས་དགོས་མ་རེད་བ། དེ་ཡིན་དུས་བྱང་ཆུབ་ལ་བསྔོ་བ་དེ་དཔེ་སྟོབས་ཆེན་པོ་ཞིག་རེད། ཡིན་ནའི་དེ་ཏོག་ཙམ་ཉམས་པ་དེ་ཡོང་གི་རེད། ད་ཁོང་ཁྲོ་ཟ་དུས་ཏོག་ཙམ་མར་ག་སོགས་རེད། འབྲས་བུ་ཆུང་རུ་བཏང་ཡག་དང་ཡང་མིན་ན་འབྲས་བུ་དཔེ་ཉེ་བོ་ཡོད་ན་ཡང་ཐག་རིང་པོ་བཏང་ཡག་བྱས་ཙང་ཁོང་ཁྲོ་ཟ་ཡོང་དུས་སྒང་ལ་འདི་འདུག་བ། ཁོང་ཁྲོ་ཟ་ཡོང་དུས་སང་ཉིན་རང་ལམ་རྟོགས་པ་ཐོབ་ཡག་རེད་བ། དཔེ་སང་ཉིན་རང་རྟོགས་པ་ཐོབ་ཡག་ཡིན་ན་ཁོང་ཁྲོ་ཅིག་ཟ་ཡོང་དུས་དཔེ་བསྐལ་པའི་བར་དུ་ཕར་ཕྱི་འགྱངས་བྱས་བཞག་འདུག་བ། རྒྱང་རིང་དུ་བཏང་བྱས། འོ་བྱས་ཙང་འདི་གི་གཞི་ནས་ཨ་ནི་དཔེ་སློབ་སྦྱོང་ག་ཚོད་ལམ་ལ་གཞི་ནས་སློབ་དགོས་པ་འདྲ་བོ་དེ་འདྲ་ཅིག་བཟོ་གི་རེད་དཔེ་ཆ་ནང་ཡོད་རེད། འོ་དེ་ཡིན་ཙང་ད་ལྟ་ངས་གསལ་པོ་དྲན་གྱི་མི་འདུག་མ་གཏོགས་དེ་ཚོ་ཁོང་ཁྲོ་འཇོམས་པ་ཁོང་ཁྲོའི་དགེ་རྩ་བཅོམ་ཚུལ་དེ་ལ་ ཡང་བཤད་ཚུལ་མི་འདྲ་མང་པོ་ཡོད་རེད། ཡིན་ནའི་དྲི་བ་དེ་ཡག་པོ་འདུག་ངས་གཞུག་མ་ཡང་བསྐྱར་ཅིག་བལྟས་ནས་ངས་ཞུ་བ། འོ་ལགས་སོ་ལགས་སོ། ཨ་ནི་ཡོད་པས། ད་གཞན་དག་ཡོད་པས། ངས་ཅིག་བཀའ་འདྲི་ཞུ་ཡ་ཡོད། ལགས་སོ་ལགས་སོ། གསུང་རོགས། གཏོང་ལེན་བྱེད་པའི་སྐབས་ཡ་ད་ལྟ་སོ་སོའི་བླ་མ་དང་ཨ་ནི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་ཁོ་ཚོས་བྱེད་སོང་བ། རེད་རེད་རེད། དེ་འདྲའི་མན་ངག་བདུན་གྱི་སྐབས་ལ་ཡ་ཨ་ནི་སོ་སོའི་བླ་མ་དང་དགེ་རྒན་དེ་ཚོ་ཡིན་ན་ཚུར་བཀོག་དགོས་ཡོད་ན་ཁོ་ཚོས་བྱེད་དགོས། ག་འདྲས་རྒྱུ་འབྲས་མན་ངག་བདུན་ནང་ལ་ཡ་ད། ག་འདྲ་རེད། སོ་སོའི་ད་ཅིག་ཕ་མ་ཡིན་ནའི་ཕ་མ་ནས་བྱས་ནས་འགྲོ་གི་ཡོད་རེད་པ་ད། ཨོ་རེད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 ། དེ་ནས་ཨ་ནི་བདག་ལྡན་སེམས་ཅན་བྱས། དེ་ནས་སོ་སོའི་དགྲ་བོ་ཡིན་ནའི། རེད་རེད་རེད། ད་དེ་གས་དེ་ཨ་ནི་དྲིན་བསམ་པ་དང་། ཨོ་རེད་རེད། ཨ་ནི་དེ་ནས་ད་བྱམས་པ་དང་སྙིང་རྗེ་དང་། ཨོ་རེད་རེད་རེད། ཨ་ནི་ལྷག་བསམ་དེ་ཚོ་སྒོམ་དགོས་རེད་པ། རེད་རེད་རེད་རེད། དེ་གས་ནང་ལ་སོ་སོའི་བླ་མ་དང་དགེ་རྒན་དེ་ཚོ་དེ་ནང་ཚུད་བཞག་འགྲིག་གི་ཡོད་ན་མ་ཚུད་འགྲོ་དགོས། རེད་རེད། དེ་ནས་དེ་བྱེད་པ་ད། དཔེར་ན་ང་ཚོ་མ་ཤེས་ཟེར་གྱི་འདུག་བ། དེ་ལ་འགྲིག་གི་རེད། དྲིན་དྲན་ཟེར་གྱི་འདུག་བ། དེ་ལ་འགྲིག་གི་རེད། ད་བླ་མའི་གི་སོ་སོའི་གི་མ་བྱས་མྱོང་ཡོད་རེད། རེད་བ། ཨ་ནི་དྲིན་དྲན་དྲིན་ཡང་མང་པོ་བསྐྱངས་ཡོད་རེད་བ། དེ་འགྲིག་གི་རེད། མ་ཤེས་དྲིན་དྲིན་གཟོ་བ་དེ་འགྲིག་གི་རེད། མ་ཤེས་དྲིན་དྲན་དྲིན་གཟོ། ད་ཡིད་འོང་བྱམས་པ། ད་འདི་ཡོང་གི་མ་རེད་ད། སྙིང་རྗེ་ཆེན་པོ་དེ་ཅང་ཡོང་གི་མ་རེད། ད་སྙིང་རྗེ་སྐྱེ་ཡ་ཡོད་མ་རེད། རེད་བ། དེ་བྱས་ན་ཨ་ནི་བླ་མ་དེ་ལ་ཡ་ཐ་མལ་པའི་འདུ་ཤེས་བཞག་འགྲོ་བ་རེད་བ། བླ་མ་དེ་སེམས་ཅན་ཅིག་རེད་ཟེར་ཏེ་དེ་ནི་བླ་མ་ལ་ཡ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་བྱས་རེད་བ། ད་དེ་ཚོ་བླ་མ་དེ་སེམས་ཅན་གྱི་འདུ་ཤེས་བཞག་ན་ནི་ཏོག་ཙམ་འགྲིག་གི་ཡོད་མ་རེད། ད་མ་ཤེས་དྲིན་དྲན་དྲིན་གཟོ་བར་དུ་འགྲིག་གི་འདུག་ད་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་ཟེར་དེ་ཏོག་ཙམ་རེད་ས་མ་རེད། ལའོ། དེ་ཡག་པོ་འདུག་དྲི་བ་ཡག་པོ་དྲིས་གནང་ཤག་རེད་རེད་རེད། གཏོང་ལེན་བྱེད་པའི་སྒང་ལ་དཔེ་བཞག་དགོས། རེད་རེད་རེད། འདི་ནང་ལྷོ་རྒྱུད་བྱས། རེད་རེད། འདི་མན་ངག་བདུན་གྱི་དོན་དག་ག་འདྲ་ཡིན་འགྲོ་བསམ། རེད་རེད་རེད། དེ་ད་ག་རང་རེད། དེ་བྱེད་དུས་ག་སོགས་རེད། ད་ལྟ་འདི་ཡིད་འོང་བྱམས་པ་དང་བྱམས་པ་དང་སྙིང་རྗེ་སྒོམ་ནམ་དུས་རེད་བ། དེ་མ་སྒོམ་ན་འགྲིག་རེད། དང་པོ་ནས་འགོ་བཙུགས་དུས་ཙམ་པ་ང་ཚོ་སེམས་ཅན་ཐམས་ཅད་ཟེར་བ། རེད་རེད་རེད་རེད། ནམ་མཁའ་དང་མཉམ་པའི་ སེམས་ཅན་ཐམས་ཅད་ཟེར་བ་ལ་རེད། རེད་རེད། དེ་སྤྱིར་བཏང་དུ་ཐུགས་བསམ་མ་བཞེས་ན་འགྲིག་གི་རེད། བཞེས་ན་དེ་མ་ཤེས་དྲིན་དྲན་དྲིན་གཟོ་དེ་ཙམ་མ་གཏོགས་ཨ་ནི་སྙིང་རྗེ་ནི་མ་དགོས་པ་བྱས། བྱམས་པ་སྙིང་རྗེ་ནི་མ་གནང་འགྲིག་རེད། རེད་རེད། དེ་རེད། དེ་ནས་ད་ལྟ་གཞན་དག་གཅིག་ཞུ་ཡ་དེ། ལགས་སོ་ལགས་སོ། ཁ་སང་ད་ལྟ་འདི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདི་ད་ལྟ་སྤྱོད་འཇུག་གི་ལེའུ་དང་པོ་དེ་ནང་འདུག་ག་ཨོ་རེད་རེད། འདི་ངས་ཅིག་མ་སྦྱང་བ་ཞུ་ཡིན་པ། འདི་ནང་ལ་དེ་འདུག་ག་བྱང་ཆུབ་སེམས་འདི་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ ཉིད་ཡིན་ནོ། རེད་རེད་རེད། སྨོན་འཇུག་གཉིས་གསུངས་པ། རེད་རེད་རེད། སྨོན་པ། བྱས་ཙང་ད་འཇུག་པ་དེ་སྡོམ་པ་ལེན་ཡ་དེ་རེད་པ། ཨོ་འཇུག་པ་དེ་སྡོམ་པ་ལེན་ནས་ནི་ད་ལེན་ཚར་དུས་ནི་བྱང་ཆུབ་སེམས་བྱེད་པ་རེད་པ། དེ་འཇུག་སེམས་རེད། ད་ང་ཚོ་དཔེར་ན་ཉིན་ལན་གསུམ་དང་མཚན་ལན་གསུམ་སྡོམ་པ་ལེན་དགོས་རེད་ད། རེད་རེད། ད་ང་ཚོ་དཔེར་ན་ཐུན་དྲུག་ ལེན་དགོས་རེད་པ། རེད་རེད། དེ་ལ་འདིའི་སྡོམ་པ་འདི་ད་ག་འགྲིག་གི་ཡོད་རེད་པ། ད་ག་རེད། སྡོམ་པ་ད་ག་རེད། སྡོམ་པ་ད་ག་རེད། འདི་བླ་མའི་རྩ་ནས་ཞུ་བྱས་པ་གལ་མ་རེད་པ། ད་དེ་བླ་མ་མེད་ན་བླ་མ་མེད་པའི་ཆོ་ག་དང་བླ་མ་ཡོད་པའི་ཆོ་ག་ཡོད་པ། ད་ང་ཚོ་ནམ་རྒྱུན་བླ་མ་ཡོད་རེད་པ། ང་ཚོ་སྡོམ་པ་ལེན་ཚར་རེད་པ། དེ་སྡོམ་པ་ད་ག་རང་འགྲིག་ཡོད་རེད། ག་རེ་རེད། བྱས་ཙང་དང་པོ་སྡོམ་པ་དང་པོ་སེམས་བསྐྱེད་རེད་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྡོམ་པ་མ་བླངས་བར་དུ་དེ་ལ་སྨོན་སེམས་ཟེར། སྨོན་པ་ཟེར། ཁོ་བྱེད་ཀྱི་ཡིན་བསམ་པ་མ་གཏོགས་འཇུག་ཡོད་མ་རེད། འཇུག་པ་ཟེར་དུས་ག་ལ་ཁོ་ལས་ཀ་དེ་ལ་ཞུགས་པ་རེད་པ། བྱས་ཙང་རྒྱལ་སྲས་ཀྱི་སྤྱོད་པ་ལ་ཞུགས་པ་དེ་ལ་ཨ་ནི་འཇུག་སེམས་ཟེར་གི་རེད། འཇུག་དང་ཞུགས་གཉིས་གཅིག་པ་རེད། ཁས་ལེན་པ་རེད། ཁས་ལེན་དམ་བཅའ་བྱས་པ་རེད། རེད་རེད། ཡ་ཡ། ད་ནི་བཞག་བཞག་ན་ཡོད་པས་ད། ལགས་སོ་ལགས་སོ། ང་ཚོ་དེ་ད་ལྟ་བྱིན་རླབས་ཞུ་བ་རེད་པ། ང་ཚོ་དུས་འཁོར་གྱི་སྐབས་ལ་སོ་སོ་གི་སྙིང་ག་ནས་ཨ་ནི་ལྷ་མོ་ཅིག་འཕྲོས་བྱས། ཨ་ནི་རྟེན་གྱི་རྟེན་དེ་ལ་ང་ཚོས་ད་ཅིག་ཨརྒྷཾ་པཱདྱཾ་པྲོཀྵ་ཎཾ་ཨཱཉྩ་མ་ནཾ་ཟེར་འདུག་པ་རྒན་ལགས། ཨོ་རེད་རེད། ཨ་ནི་དེ་ནས་མང་པོ་ཅིག་གིས་ང་འགྲེལ་བཤད་དེ་དོན་དག་རག་སོང་རོགས་རྒན་ལགས། གནྡྷཾ་ཟེར་ན་ང་ག་རེ་ཟེར། ལ། སཾ་སྐྲྀཏ་སྐད་ནང་གནྡྷཾ། ཨ་ལས་དེ་དེ་རེད་པ། བྱུག་པ་དེ་རེད་པ། བྱུག་པ་དེ། དྲི་ཆབ། དྲི་ཆབ། མཆོད་ཡོན། ཞབས་བསིལ། མེ་ཏོག་བདུག་སྤོས། མ་རེད། ག་ས། ཨརྒྷཾ་པཱདྱཾ་ཨུཏྤལ་དྷཱུ་པ་ཨ་ལོ་ཀེ། གནྡྷེ། ཨ་དེ་རེད། དྲི་ཆབ་རེད། དྲི་ཆབ། གནྡྷེ། གནྡྷེ། ཡང་གནྡྷཾ། གནྡྷཾ། གནྡྷཾ་གཅིག་པ་རེད་པ། ད་དེ་གཅིག་པ་རེད། གཅིག་པ་ཡིན་གྱི་རེད། བྱུག་པ་རེད་པ། བྱུག་པ་རེད། དྲི་ཆབ། དྲི་ཆབ། དྲི་ཆབ་ཟེར་ནོ། དྲི་ཆབ་ཟེར་ནོ། ཐུགས་ལ་དྲི་ཆབ་ཟེར་བྱེད་པ་འདུག་ང་ཚོ་ཧ་གོ་གི་འདུག་འདུག་བྱེད་ཡ་གོ་རང་འདུག་ལྟ་དུས་ཧ་གོ་གི་འདུག་པ། སུ་དེ་ལ་ཡ་དྲི་ཞིམ་པོ་དེ་ཚོ་བྱུག་བྱས་འདུག་ཐུགས་ཀ་ལ་བྱུག་འདུག་ཐུགས་ཀ་ལ་ཙན་དན་གྱི་དྲི་ལ་སོགས་པ་འདུག་བྱུག་པ་བྱུག་པའི་རྟ་རྔ་རེད་བ་དེ། ཡང་། རྒན་ལགས་འདི་དེ། ཁོང་ཁྲོ་ཟ་ན་ནི། སྐྱེ་བ་ནས་བསགས་པའི་དགེ་རྩ་འདི་དག་སྐད་ཅིག་ཏུ་འཇོམས་དགོས་རེད། རེད་རེད། འཇོམས་དགོས་ལ་རེད་རེད། ད་དེ་བྱང་ཆུབ་སེམས་དཔའ་དང་ད་སོ་སོ་རྩ་བའི་བླ་མ་ལ་དེ་འདྲ་ལ་དགོངས་ན་ད་དེ་འཇོམས་དགོས་ཤིག་རྩ་བའི་ཡང་དེ་རེད་ག་འདྲ་རེད་ཤིག་ཡང་སོ་སོ་སྤུ་གུ་ལ་སོགས་པ་འདི་འདྲའི་ཁོང་ཁྲོ་ཟ་ན་གཅིག་པ་རུ་བྱ་བ་ན་ག་འདྲ། ཨོ་འདི་ཁྱད་པར་ཡོད་ཀྱི་རེད། ཁྱད་པར་ཡོད་རེད། ད་བྱང་ཆུབ་སེམས་དཔའ་མ་ཡིན་མཁན་ཅིག་ང་ཚོ་འདྲ་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལྟ་བུ་དང་ད་ག་ནང་བཞིན་ཅིག་མི་བླ་མ་རྩ་ཆེན་དེ་འདྲ་ལ་ཡ། བྱང་ཆུབ་སེམས་དཔའ་དེ་འདྲ་ལ་ཡ་བས་ཁོང་ཁྲོ་ཟ་ཡོད་ན་དེ་ནི་བསྐལ་པ་སྟོང་དུ་བསགས་པའི་སྡིག་པ་ཇེ་ཆེ་རུ། བྱང་ཆུབ་སེམས་དཔའ་ཁོ་རང་ཚོ་ནང་ཕན་ཚུན་ཡིན་ན་བསྐལ་པ་བརྒྱ། ད་ང་རང་ཚོའི་སྤུ་གུ་ལ་ཁོང་ཁྲོ་ཟ་བ་དང་ཕ་མ་ལ་ཁོང་ཁྲོ་ཟ་བ་དེ་འདྲ་ཡོང་གི་རེད་བ། དེ་ཚོ་ཡིན་ད་ག་ས་ཡོང་གི་མ་རེད། ཡིན་ན་ཡང་དགའ་རབ་འཇོམས་ཀྱི་ཡོད་རེད་ད། དགའ་རབ་འཇོམས་ཀྱི་ཡོད་རེད། རྩ་མེད་མ་བཟོས་ན་ག་དེ་འབྲས་བུ་དེ་དཔེར་ན་ཀི་ལོ་སྟོན་ཐོག་དང་མ་སོང་ན་དོ་པོ་100ཡོང་ཡག་གི་དེ་ཡོད་ན་རེད་བ། ཁོ་ནུས་པ་ཡོད་ན། ཨོ་དོ་པོ་ལྔ་དྲུག་མ་གཏོགས་མ་ཡོང་ང་དེ་འདྲ་བཟོས་བཞག་གི་རེད། ཨོ་དེ་རེད། ངོ་ཉེན་ཁ་ཆེ་པོ་རེད་ད། དངོས་གནས་རེད། ད་དུང་ང་ཚོ་མང་པོ་ཞུ་ཡ་ཡོད་ད། ཞུ་མ་ཞུ་དགོས་རེད་བ། ཡ་ཡ་ད་དེ་རིང་བཞག་ཞིག་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། གཉེན་གྲོགས་ཐམས་ཅད་རྟག་ཏུ་དགའ་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར།